འགྲོ་མགོན་འཕགས་པ་ལྷས་གསུངས་ཏེ། ཉེས་པ་པོ་དང་བརྙས་བྱ་དང་། དམར་པོ་འབྱུང་བ་བཞིན་དུ་ཀུན། དེ་ཕྱིར་མདོར་ན་འཁོར་བ་འདི། ཐར་ཡུལ་མ་ཡིན་ཐར་མེད་ཡིན་གསུངས། སྣོད་དང་ལྡན་པའི་ཆོས་ཉན་པ་པོའི་གང་ཟག་དང་། དེ་ལ་ཡང་མཚན་ཉིད་ལྡན་པའི་དགེ་བའི་བཤེས་གཉེན་ཆོས་སྟོན་པ་པོ། ད་ག་ནང་བཞིན་མཉན་པར་བྱ་བའི་དམ་པའི་ཆོས། དེ་ཐམས་ཅད་ནི་ཡང་ཡང་དག་པའི་སྟོན་པ་པོ་དམར་པོ་འབྱུང་བ་བཞིན་དུ་དཀོན་པ་རེད་གསུངས་པས། ཉེས་པ་པོ་དང་བརྙས་བྱ་དང་དམར་པོ་འབྱུང་བ་བཞིན་དུ་དཀོན། དེ་ཕྱིར་མདོར་ན་འཁོར་བ་འདི། ཐར་ཡུལ་མ་ཡིན་ཐར་མེད་ཡིན། དེ་འདྲའི་སོང་ཡིན་ཙང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི། མཐའ་རྫོགས་པར་བྱེད་པ་ལ་ཡང་། ཡང་དག་པའི་དམ་པའི་ཆོས་ནས་འབྱུང་བའི་བསླབ་པ་གསུམ་གྱི་རིམ་པ་ནི་ཉམས་སུ་ལེན་པ་ལ་བརྟེན་ནས་རྫོགས་དགོས་ཡ་མ་གཏོགས་དེ་ལས་གཞན་དུ་རྫོགས་པའི་ཐབས་ཅི་ཞིག་མེད་པ་རེད། བསླབ་པ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་ལེན་པ་ལ་ཡང་། དེ་སྟོན་པའི་གང་ཟག་ཁྱད་པར་ཅན་གཅིག་འཕྲད་དགོས་ཡ་དང་། རང་ལ་ཡང་དེ་ཉན་པའི་སྣོད་ཅིག་སྐྱོན་དང་བྲལ་བ་བྱས་ནས་སྣོད་དུ་རུང་བ་ཅིག་དགོས་ཀྱི་ཡོད་དེ། ཧ་ཅང་འབྱུང་དཀོན་པོ་ཡིན་པ་རེད། ད་གང་ལྟར་ད་ལྟའི་གནས་སྐབས་འདི་ལ་ཡང་རང་གི་ངོས་ནས་ཀྱང་ཆོས་ལ་དོན་གཉེར་བྱེད་པའི་འདུན་པ་ཕྲན་བུ་ཡོད་བྱས། སངས་རྒྱས་ཀྱི་བསྟན་པར་གནས་བཞིན་པ་ཡིན་ཙང་། ཉན་བྱའི་ཆོས་ཡང་ཡོད་པ་བྱས། དེ་སྟོན་པའི་དགེ་བའི་བཤེས་གཉེན་ཡང་ཡོད་པའི་སྐབས་འདི་ལ་ཡང་། ཨ་ནི་ངེས་པར་དུ་ང་ཚོས་སྙིང་ལ་རིག་པ་བཅུག་ནས་དམ་པའི་ཆོས་རྣམ་པར་དག་པ་ཞིག་སྒྲུབ་ནུས་པ་ཡིན་ན། འཁོར་བ་འདི་ཐར་མེད་མིན་གསུངས་ནས་ད། ཉེས་པ་པོ་དང་བརྙས་བྱ་དང་དམར་པོ་གསུམ་པོ་དེ་འཛོམས་པ་ཡིན་ན་འཁོར་བ་མཐའ་ཅན་དུ་བྱེད་པ་ལ་ཡང་། ཨ་ནི་གང་ཡང་གེགས་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་ཙང་། ད་རེས་དལ་འབྱོར་གྱི་རྟེན་བཟང་པོ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་འབྱེད་པའི་རྣམ་དཔྱོད་ཕྲན་བུ་ཡོད་པ་ཙམ་གྱིས་མ་ཟད་པའི་ཆོས་བྱ་བའི་འདུན་པ་རབ་ཕྲན་བུ་ཡོད་པའི་སྐབས་འདི་ལ་ངེས་པར་དུ་ཆོས་རྣམ་པར་དག་པ་ཞིག་བསྒྲུབས་ནས། ལྷ་རབ་བྱུང་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་དང་། དེ་ལྟར་མ་བྱུང་ན་ཡང་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཐུབ་ཡག་གི་གདེང་ཚོད་རྙེད་པ་ཞིག་ཡོང་བར་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། ད་དེ་འདྲ་བ་བྱེད་པ་ལ་ཡང་ཐོག་མར་ཆོས་ཐོས་ནས་ཉམས་སུ་ལེན་པ་ལ་ཐུག་དགོས་པ་ཡིན་ཙང་། བླ་མའི་དྲུང་ནས་ཐོས་པ་བསགས་ཡ་དེ། ཆོས་ལ་ཞུགས་པའི་རིམ་པའི་དབང་དུ་བྱས་པ་ཡིན་ན། ཐོས་པ་ནས་འགོ་བཙུགས་བྱས། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། བསྟན་པར་འགྱུར་བའི་གོ་རིམ་ངེས་ཀྱང་མི་མཛད་པ་ནང་བཞིན་ཡང་ཐོས་པ་ཡག་པོ་ཞིག་བྱེད་དགོས། ཐོས་པ་བྱེད་པ་ལ་ཡང་དོན་གཉེར་གྱི་བློ་དང་། གཞན་ཕན་གྱི་བློ་དང་། ད་ག་ནང་བཞིན་ཐོས་པའི་དོན་བློ་ལ་འཛིན་ནུས་པའི་དྲན་དང་ཤེས་བཞིན་ལ་སོགས་པ་དེ་ཚོ་ལྡན་པར་བྱས་ནས། སྣོད་ཁ་སྦུབ་པ་ལྟ་བུ་དང་། སྣོད་ཞབས་རྡོལ་བ་ལྟ་བུ་དང་། སྣོད་དྲི་མ་ཅན་ལྟ་བུའི་སྐྱོན་དང་བྲལ་བའི་ཆོས་ཉན་པའི་བསམ་པ། ཐེག་པ་ཆེན་པོའི་ཆོས་ཡིན་ཙང་མ་མཐའ་ལ་ཡང་བྱང་ཆུབ་སེམས་དཀྱུས་མ་ཙམ་ཞིག་ཟིན་པར་བྱས་ནས་གསན་དགོས་པ་བྱེད་འདུག་ཟིན། གང་ལྟར་ད་གང་གི་ད་བྱང་ཆུབ་ལམ་གྱི་རིམ་པའི་གཞུང་ལ་ཡང་གསན་བསམ་བྱེད་མྱོང་མང་བ་ཡིན་གྱི་རེད། དེ་ཡིན་ཙང་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་རིམ་པ་རྣམས་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་བྱེད། ཐོག་མ་ནས་ཀུན་སློང་ཚད་ལྡན་པ་ཅིག་ཡོད་ཡིན་ན་སྨོས་མེད་བྱེད། ཐོག་མ་ཡོང་བའི་སྐབས་ལ་ཡང་ཀུན་སློང་བཏང་སྙོམས་སམ་དྲི་མ་ཅན་ལྟ་བུ་ཅིག་ཡོད་ཡིན་ན་ཡང་། ཆོས་གྲྭའི་ནང་སླེབས་པའི་སྐབས་ལ་རང་གི་ལམ་ལ་བརྟག་དཔྱད་བྱས་ནས་ཀུན་སློང་བཅོས་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན། ཆུ་ཚོད་གཉིས་གསུམ་དཀའ་ལས་བརྒྱབ་ནས་ཆོས་ཉན་པ་དེ་དོན་མེད་དུ་མ་འགྲོ་བ་ཙམ་དུ་མ་ཟད་པའི་ཀུན་སློང་ངན་པ་ཆགས་པ་ཡིན་དོན་ལོག་ཏུ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཆོས་ཉན་པར་ཕྱིན་ནས་སྡིག་པ་བསགས་ནས་ཡོང་པ་ཡིན་ན་དེ་ཞེ་དྲག་ཕངས་པོ་རེད་བ། བྱས་ཙང་རང་དོན་ཡིད་བྱེད་ཀྱི་བློ་དང་ཁེ་འདོད་གྲགས་འདོད་ལ་སོགས་པ་ཚེ་འདིའི་བདེ་སྐྱིད་ཐམས་ཅད་དོན་དུ་གཉེར་བའི་བློ་གཅིག་གིས་ཆོས་ཉན་པ་ཡིན་ན་འདི་དོན་ལོག་ཕྱིན་པ་རེད། དེ་འདྲ་ཡིན་ཙང་ཆོས་ཉན་པའི་ཀུན་སློང་གི་རིམ་པ་དེ་རང་གིས་རང་ལ་བརྟག་དཔྱད་བྱས་པའི་ཐོག་ནས་ཐོག་མ་ནས་ཀུན་སློང་བཟང་པོ་ཅིག་ཡོད་པ་ཡིན་ན་རྗེས་སུ་ཡི་རང་བྱ་ཡག་དང་། ཐོག་མ་ནས་ཀུན་སློང་བཟང་པོ་མེད་པ་ཡིན་ན་ཆོས་ལ་སླེབས་པའི་རྗེས་སུ་ཀུན་སློང་བཅོས་དགོས་ཡག་དེ་གལ་ཆེན་པོ་ཡིན་པ་རེད། འོ་འདུག་ཚེ་རང་རང་སོ་སོས་ དགོངས་པ་བཞེས་ནས། གནས་ཚུལ་དང་གསར་འགྱུར་ཉན་པའི་བཟོ་འདྲ་མ་ཡིན་པ་བྱས། ཆོས་ཉན་པའི་གནས་སྐབས་ལ་ཡང་གང་ལྟར་ཆོས་ཉན་པའི་གནས་སྐབས་དང་མཐར་ཐུག་གི་དགོས་པ་གང་ཡིན་པ་དེ་ངོ་ཤེས་པ་བྱས་ནས་སྐྱེས་བུ་གསུམ་གྱི་བསམ་པ་གང་འདྲ་ཅིག་གིས་ཟིན་པར་བྱས་པ་ཡིན་ན་བསམ་པ་ཅིག་གིས་གསན་དགོས་པ་དེ་གལ་ཆེན་པོ་རེད། ད་གང་གསན་པར་བྱ་བའི་དོན་དུ་ཆོས་ནི་ད་ཁ་སང་ནས་ཡང་ཡང་ཞུས་ཟིན་པ་ལྟར་ཡིན་ནམ། ཉིན་ཞག་ཕྲུགས་གཅིག་ལ་ཆོས་བྱེད་པ་པོས་ཉམས་སུ་ལེན་པའི་རིམ་པ་ག་འདྲ་ཞིག་ཡོད་རེད་ཟེར་ན། ད་ཚོད་ག་འདྲ་ཞིག་ཡོད་དེའི་སྐོར་ལ་ང་ཚོས་ད་འཆད་ཉན་བྱེད་ཀྱི་ཡོད་རེད། དེ་ཡང་ད་རྩ་བའི་གཞི་ཟིན་ས་རོགས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་བྱ་ཚུལ་ནོར་བུ་རྣམ་པར་བཀྲ་བའི་མཛེས་རྒྱན་གསུང་ཡ་དེ། དེ་ལ་ཁུངས་བཅོལ་ནས་ད་དེ་ནང་ནས་མ་ཚད་པ་བྱས་ཏེ། རྒྱུན་ལྡན་གྱི་གཞུང་ལུགས་གཞན་དག་དང་ཨ་ནི་མང་ནས་ཁ་བསྐང་ཅིག་ཁ་བསྐང་ཅིག་ད་ཞུ་འདུག་ཟེར། ད་དེ་བྱེད་དུས་ཆོས་བྱེད་པའི་གང་ཟག་ཅིག་གིས་ཉིན་ཞག་ཕྲུགས་གཅིག་ལ་ཉམས་སུ་ལེན་པའི་རིམ་པ་དེ་དུས་ཚོད་རེའུ་མིག་རང་གཅིག་གི་ནང་ནས་མར་བསྒྲིལ་ནས་འཆར་གཞི་ལྡན་པ་བྱས་ནས། ག་འདྲ་ཞིག་བྱེད་དགོས་རེད་གསུང་ཡ་དེ་རེད། ད་དེ་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། སྦྱོར་བའི་རིམ་པ། དངོས་གཞིའི་རིམ་པ། མཇུག་གི་རིམ་པ་ཞེས་སྦྱོར་དངོས་མཇུག་གསུམ། སྦྱོར་བ་དང་དངོས་གཞི་དང་མཇུག་གི་རིམ་པ་གསུམ་གསུངས་ནས་བསྡུས་རྗེས་ད་ཞུ་ཡ་འདུག་སེ་རེད། ད་སྦྱོར་བའི་རིམ་པ་དེ་ལ་ཡ། བླ་མ་གསེར་གླིང་པའི་མན་ངག་ལྟར། ཇོ་བོ་ཡབ་སྲས་ཀྱི་གཞུང་ནས་འབྱུང་བ་ནང་བཞིན་གྱི་སྦྱོར་བའི་ཆོས་དྲུག་ཟེར་ནས་ཨ་འདིར་ཞུ་བ་རེད། སྦྱོར་བའི་ཆོས་དྲུག་གི་དང་པོ། གནས་ཁང་བྱི་དོར་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། གཉིས་པ། མཆོད་པ་གཡོ་མེད་ལ་བསྐུལ་བའི་མཛད་པ་བསམ་པ། གསུམ་པ། སྟན་བདེ་བ་ལ་ཡང་ཡུལ་སྣང་རྣམས་ལ་ཆོས་བདུན་ལྡན་དུ་བཀོད་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་ལ་སོགས་བསྒོམ་པ། བཞི་པ། ཚོགས་ཞིང་གསལ་འདེབས་པ། ལྔ་པ། བསགས་སྦྱང་ནན་ཏན་སྒྲུབ་པ་ཡན་ལག་བདུན་ལ་ནན་ཏན་བྱེད་པར་འབད་པ། དྲུག་པ། གསོལ་བ་འདེབས་པ་བརྒྱུད་ནས་འདོན་བྱ་བ་ཟེར་ནས་སྦྱོར་བའི་རིམ་པ་དྲུག་ད་ཁ་སང་རགས་པ་ཙམ་ཞུས་ཟིན་པ་འདུག་སེ་རེད། དགེ་བའི་ཆོས་ག་འདྲ་ཞིག་བྱས་པ་ཡིན་ན་ཡང་། འདི་ཚོ་མ་ཚང་བ་མེད་པ་ཅིག་བྱུང་བ་ཡིན་ན་ནུས་པ་ཆེ་བ་ཡོད་པ་དང་། གང་ཡང་རུང་བ་གཅིག་མ་ཚང་བ་ཡིན་ན་ཡང་དགེ་བའི་ནུས་པ་ཆུང་དུ་འགྲོ་ཡ་དང་། ཆོས་ཉམས་ལེན་ལམ་དུ་མི་འགྲོ་བ་ཡོང་བའི་ཉེན་ཁ་ཡོད་པ་ཅིག་རེད། དེ་ཡིས་སྟབས་བདེ་པོ་བྱས་ནས་བྲིས་གནང་ཡོད་པ་རེད། ད་གང་ཟག་བྱེ་བྲག་པ་སོ་སོའི་རང་རང་གི་མི་ཚེའི་བྱེད་སྟངས་ཀྱི་གནས་བབ་ལ་བརྟེན་ནས་ཁ་ཤས་བྱེད་ཐུབ་པ་དང་བྱེད་མི་ཐུབ་པ་ཅི་འདྲ་ཅིག་ཡོང་སྲིད་པ་རེད། ད་ཡིན་ན་ཡང་མཆོད་པ་བཤམས་ཡ་དང་། སྟན་བདེ་བ་ལ་ལུས་སྤྱོད་ལམ་བྱེ་བྲག་པ་ཅིག་གི་ཐོག་ནས་བཀོད་ཡ་དང་། སྐྱབས་འགྲོ་དང་སེམས་བསྐྱེད་ལ་སྦྱང་ཡ། དེ་ནས་ཚོགས་ཞིང་གསལ་འདེབས་ཡ། དེ་ནས་བསགས་སྦྱང་ནན་ཏན་སྒྲུབ་པ་ཡན་ལག་བདུན་པ་ལ་བཀོད་ཡ་ལ་སོགས་པ། དེ་བྱས་ཏེ་དགེ་བ་ག་རེ་ཞིག་ཡིན་པ་ཡིན་ནའི་སྔོན་ལ་མ་སོང་བ་ཡིན་ན་དགེ་བའི་བྱ་བ་དེ་རྩལ་ལྡན་པ་ཅིག་ཡོང་ཡ་ཁག་པོ་ཅིག་ཡོད་རེད། ད་དེའི་རིམ་པ་རེ་བ་ཅིག་ཁ་སང་ཞུས་ཟིན་པ་བྱས། དགེ་སློང་འདུལ་བ་འཛིན་པ། དགོན་པའི་ནང་ལ་ཡོད་མཁན་ཡང་ན་རང་རང་གི་ཤག་བྱེ་བྲག་ནང་ལ་ཡོད་མཁན་ཡིན་ན། ད་སྦྱོར་བའི་ཆོས་དྲུག་པོ་འདི་ནང་ནས་ལག་ལེན་ལ་བཀལ་མི་ཐུབ་པ་ཅིག་ཡོད་མ་རེད། ད་ཁྱིམ་པ་ཆོས་པ་ཅིག་ལ་སོགས་པ་དང་ཁྱིམ་ནང་མེད་པ་དང་། དེ་ནས་ཡང་ཅིག་དགེ་སློང་ཡིན་ན་ཡང་། རང་གི་གནས་ཁང་ཟུར་དུ་མེད་པ། སྤྱི་ཡོངས་ཀྱི་གནས་ཁང་གནས་དགོས་པ་དེ་འདྲ་ཡིན་ན་ཁ་ཤས་ཁ་ཤས་སྟབས་མི་བདེ་བ་དེ་འདྲ་ཡོད་སྲིད་པ་རེད། ནང་བཞིན་བླ་མའི་རྣལ་འབྱོར་གྱི་སྒོ་ནས་སྦྱོར་བའི་རྒྱུ་བཞི་གྲོགས་པོ་དེ་འགྲོ་ཡག་གི་རིམ་པ་དེ་ཁ་སང་ཁ་ཉིན་ཞུས་པ་ནང་བཞིན་རེད། དེ་བྱས་པའི་ཐོག་ལ་བླ་མའི་རྣལ་འབྱོར་ཁ་ཤས་ཀྱི་ནང་ལ་ཡང་དག་བདེན་པ་མ་ཚང་བ་དེ་འདྲ་ཡོད་རེད། དཔེར་ན་སྐྱབས་འགྲོའི་རྣལ་འབྱོར་ལྟ་བུ་ནས་བྱས་པ་ཡིན་ན། ཕྱག་འཚལ་བ་དང་གསོལ་བ་འདེབས་པའི་ཡན་ལག་ཙམ་མ་གཏོགས་པའི་མཆོད་པ་དང་བཤགས་པ་དང་། མཆོད་པ་དེ་ཡོད་རེད། བཤགས་པ་དང་། རྗེས་སུ་ཡི་རང་དང་བསྐུལ་ཞིང་གསོལ་བ་འདེབས་པ། འོ་དེ་བྱས་ཏེ། རང་གི་བློ་ཡི་ངོས་ནས་སྦྱར་བྱས་གང་ལྟར་བླ་མའི་རྣལ་འབྱོར་བྱེད་དུས་ག་འདྲ་བྱས་པ་ཡིན་ན་ཡང་། ཡན་ལག་བདུན་གྱི་ཡན་ལག་ཅི་བྱས་མ་ལུས་པ་ཚང་བ་བྱུང་བ་དེ་གལ་ཆེན་པོ་རེད། དེ་མེད་པ་ཡིན་ན། བསགས་པ་དང་སྦྱངས་པ་གཉིས་ཆར་ནུས་པ་ཐོན་པོ་ཅིག་ཡང་ཁག་པོ་ཡིན་པ་རེད། ད་དེ་འདྲ་ཡིན་ཙང་ཡིན་ན་སྔ་དྲོ་ཐོ་རངས་ལ་སྐྱ་རེངས་ཤར་བ་དང་། དངོས་གནས་ཆོས་པ་རྣམ་དག་ཅིག་ཡིན་པ་ཡིན་ན་ཐོ་རངས་སྐྱ་རེངས་ཤར་བ་དང་ལངས་ཐུབ་ཡ་དེ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ཐོ་རངས་སྐྱ་རེངས་མཚམས་སུ་ལངས་ཐུབ་པ་རེད་བྱུང་བ་ཡིན་ན། དེ་ནས་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་དེ་འདྲའི་ནང་ལ། སྦྱོར་བའི་ཆོས་གྲོགས་པོ་དེ་ཆ་ཚང་འགྲོ་མི་ཐུབ་ཡ་གལ་ཡོད་མ་རེད། ཐོག་མར་མ་གོམས་པའི་ཐོག་ནས་ཏོག་ཙམ་དཀའ་ངལ་ཡོད་སྲིད་པ་རེད་དེ། གོམས་པ་ཡིན་ན་གནས་པ་གལ་ཡོད་མ་རེད། ད་དེ་ནས་སྦྱོར་བའི་ཆོས་གྲོགས་ཀྱི་རྗེས་ལ་ཡང་དངོས་གཞི་ཉི་མ་གཅིག་གི་རིང་ལ་ད་ཆོས་ཀྱི་ཉམས་ལེན་བྱེད་སྟངས་ག་འདྲ་ཡིན་པ་དེ་ད་དེ་ནས་བཤད་དགོས་རེད་པ། དེ་འདྲ་ཡིན་ཙང་ད་རེས་སང་ཉིན་ཆོས་ལྡན་གྱི་ཞིང་དུ་སྐྱེས་པའི་གང་ཟག་ཅིག་འདྲ་ཡིན་ན་ཡང་། མི་བརྒྱ་ཆ་90་བརྒལ་བ་ཅིག་ཡང་མིན་ན་ཁྱིམ་པ་རེད། རབ་བྱུང་ཡིན་པ་ཡིན་ན་ཡང་། འདི་ནང་གི་བརྒྱ་ཆ་མང་པོ་ཅིག་ལ་ཐོན་ནས། ཉི་མ་ཉིན་མཚན་སྔ་དྲོ་ནས་ཕྱི་དྲོ་བར་དུ་ཐུན་དང་ཐུན་མཚམས་མང་པོ་བཅད་ནས། ཆོས་ཀྱི་ཉམས་ལེན་མི་འགྲོ་ཐུབ་ན་དཀོན་པོ་ཆགས་རེད་པ། དེ་འདྲ་ཡིན་དུས་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་དེ་དེང་སང་གི་ཁྱིམ་པ་ཙམ་དུ་མ་ཟད་པའི་རྒྱུན་ལྡན་གྱི་རབ་བྱུང་བ་དེ་ཚོ་ལ་ཡང་ལག་ལེན་འཁེལ་བ་ཅིག་མི་འདུག་བསམ་པ་དྲན་སྲིད་པ་ཅིག་རེད། ཞོགས་པའི་ཆུ་ཚོད་12་ཀྱི་རིང་ལ་ཡང་སྦྱོར་བའི་ཆོས་དྲུག་གི་ཆ་ཚང་བཏང་པ་ཡིན་པ་ཡིན་ན་ཡང་། ད་དངོས་གཞི་ལ་སླེབས་དུས་སྐབས་ལ་དེ་ནས་བྱས་མེད་པའམ་བྱེད་མི་ཐུབ་ཡག་གི་གནས་སྟངས་ཅིག་ཨ་མ་ལགས་ཉམས་མྱོང་ལ་ཡོང་མདོག་ཁ་པོ་རེད་བསམ་འདུག་དངོས་དོན་ཉམས་མྱོང་ལ་བཀལ་བའི་སྐབས་ལ་ཆོས་བྱེད་འདོད་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། རང་གི་ཚེ་འདིའི་མདུན་ལམ་དང་མི་ཚེ་སྐྱེལ་སྟངས་ཀྱི་ངོ་བོའི་ཐོག་ནས་དུས་ཚོད་མང་པོ་ཞིག་ཆོས་ཀྱི་ཐོག་ལ་སྤྱད་ཐུབ་ཡག་ཁག་པོ་དང་། དུས་ཚོད་ནང་ནས་སྣང་མེད་ལ་བཞག་ཆོག་ཡག་དང་། མ་བྱུང་ན་འགྲིག་པ་དེ་ཁ་འདོན་བྱེད་ཡག་དང་ཆོས་བྱེད་ཡག་ལ་སླེབས་ཡོད་རེད་པ། དེ་ནི་ང་ཚོ་རྒྱུན་ལྡན་ཉམས་མྱོང་ལ་ཡོང་བསྡད་པ་ཅིག་རེད་པ། ད་དངོས་གནས་ཆོས་པ་རང་དེ་ཡང་དགེ་སློང་དུ་གཞི་འཛིན་པ། རང་དབང་ཡོད་མཁན། དགོན་པའི་སྒྲིག་ལམ་ལ་སོགས་པ་ལ་བརྟེན་མ་དགོས་ནས། བསྙེན་མཚམས་བཅད་ནས་ཐུན་བཞི་རྣལ་འབྱོར་དུ་བྱུང་བའི་སྦྱིན་པ་ཡིན་ན། ད་སྦྱོར་ཆོས་སྔོན་དུ་སོང་ཟིན་པའི་རྗེས་ལ་ཡང་། ཐུན་གཞན་པ་གསུམ་པོ་དེ་རང་རང་གི་ལྷ་ཡི་རྣལ་འབྱོར་ག་རེ་བྱེད་ཀྱི་ཡིན་ནའི་རེད། ད་ག་ནང་བཞིན་སྐྱེས་བུ་གསུམ་གྱི་ལམ་རིམ་པ་ག་རེ་སྒོམ་གྱི་ཡིན་ནའི་རེད། དེ་བྱས་ཏེ་སྒོམ་བྱས་ཐུན་དང་ཐུན་མཚམས་ཀྱི་ད་ཉམས་སུ་ལེན་ཚུལ་དངོས་གཞི་ཐུན་དང་ཐུན་མཚམས་ཉམས་སུ་ལེན་ཚུལ་དེ་སྤྱི་ཡོངས་ཆ་ནས་འགྲོ་ཡ་ཡོད་པ་ཞིག་རེད། ད་དེ་འདྲ་མ་ཡིན་པ་བྱས་ནས། དཔེར་ན། ཁྱིམ་པ་ལྟ་བུ་གང་ཟག་ཕལ་པ་ཅིག་ཡིན་ན། ཉི་མའི་གུང་ལ་རང་རང་སོ་སོའི་སུ་ལྟ་བུ་ལས་ཀ་ཡིན་ནའི་དེ་ལ་འགྲོ་དགོས་པ་ཡིན་དུས་སྐབས་ལ། ཨ་ནི། ཉིན་ཞག་ཕྲུགས་གཅིག་གིས་ཆོས་ཉམས་ལེན་བྱེད་ཐུབ་ཡ་དེ། ཉིན་ཞག་ཕྲུགས་གཅིག་ཆ་ཚང་ཆོས་ཉམས་ལེན་བྱེད་ཐུབ་ཡ་དེ་ཁག་པོ་རེད་བསམ་དྲན་སྲིད་པ་རེད། ཡིན་ན་ཡང་སྔ་དྲོ་རང་གི་ལས་དོན་ལ་མ་ཞུགས་གོང་ནས་ཡ། ཞོགས་ཇ་མ་འཐུང་བའི་གོང་ནས་ཡ། སྦྱོར་བའི་ཆོས་དྲུག་པོ་དེ་ཆ་ཚང་ཅིག་ཕྱིན་པ་ཡིན་ན། ཨ་ནི་གསོལ་བ་འདེབས་པ་སྐྱོ་ཞིང་འབྲིང་ངེས་སུ་བྱ་བ་དེའི་སྐབས་ཡ། ག་རེ་གསོལ་བ་བཏབ་པ་ཟེར་ན། དེ་རིང་ཉི་མ་གཅིག་གི་རིང་ལ། ཚེ་འདི་སྣང་གི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། དེ་ཡིས། སྡིག་པ་མི་དགེ་བའི་དབང་དུ་མ་སོང་བར། དགེ་བའི་བྱ་བ་ཅིག་གི་ངོ་བོ་ལ་འགྲོ་ཡ་དང་། གཞན་ལ་འཚེ་བ་བྱེད་མ་དགོས་པར། འཚེ་བ་མེད་པའི་ལམ་ནས་ རང་གི་གཙུག་ལག་གི་བྱ་བ་ཡིན་ནའི་རེད། ལས་ཁུངས་འགྲོ་མཁན་ཡིན་ནའི་རེད། ཚོང་རྒྱག་མཁན་ཡིན་ནའི་རེད། ག་ཡིན་ནའི་འདི་ནང་ལ་ཡ། མི་དགེ་བ་གང་ཉུང་ཉུང་མྱོང་ཡ་ཅིག་དང་དགེ་བ་གང་མང་མང་མྱོང་ཡ་ཅིག་གལ་སྲིད་དགེ་བ་ཐམས་ཅད་དགེ་བ་ལ་བསྒྱུར་མ་ཐུབ་པ་ཡིན་ནའི་མི་དགེ་བ་ལ་མ་འགྲོ་བ་ཅིག་ནི་ལུང་མ་བསྟན་གྱི་ལམ་ལ་འགྲོ་ཡ། ད་དེ་ཚོ་གཙོ་བོ་རང་རང་གི་ཀུན་སློང་ཆགས་ཡིན། རང་ལས་པ་བྱས་རེད་དེ་དེ་ཀུན་སློང་ཡག་པོ་ཡོང་ཡ་དང་དེ། མི་དགེ་བའི་ཕྱོགས་ལ་མི་འགྲོ་ཡག་གི་གསོལ་བ་ཤུགས་རབ་ཏུ་བཏབ་ཐུབ་པ་ཡིན་ན། ཏན་ཏན་ད་ཉི་མ་གཅིག་ལ་ཡ་ཞིང་ཁ་བཏབ་མཁན་ཡིན་ནའི་འདྲ་འདུག་ཚོང་རྒྱག་མཁན་ཡིན་ནའི་འདྲ་འདུག་ལས་ཁུངས་འགྲོ་མཁན་ཡིན་ནའི་འདྲ་འདུག་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་མི་དགེ་བའི་ཕྱོགས་ལ་མ་ཤོར་བ་བྱས་ནས་དགེ་བའི་ཕྱོགས་ལ་ཡ་བཏང་ཐུབ་ཡག་གི་འབད་རྩོལ་ཏན་ཏན་བྱས་ཡོད་རེད། དེ་ནས་ཕྱི་དྲོ་ཚུར་ལོག་པའི་སྐབས་ལ་མཇུག་གི་བྱ་བ་ལ་ཡ་ད་ལྟ་ཞིག་དང་མཇུག་གི་བྱ་བ་མོ་ཞུ་རྒྱུ་བསྡད་ཡོད་རེད། མཇུག་གི་བྱ་བ་ལ་ཡ་སྐར་མ་ཁ་ཤས་བཏང་ཐུབ་ནའི་རེད། དུས་ཚོད་ཕྱེད་ཀ་བཏང་ཐུབ་ནའི་རེད། ཉིན་དེའི་བྱ་བ་ཐམས་ཅད་ལ་ཞུ་དག་ཅིག་བཏང་ནས་ཨ་ནི་དགེ་བ་བྱུང་འདུག་ན་ཡི་རང་སྒོམ་ཡ་དང་མི་དགེ་བ་བྱུང་འདུག་ན་བཤགས་སྦྱོང་བྱ་ཡ་དང་། དེ་ནས་དགེ་བ་བྱུང་བ་ཚེ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་རྒྱུ་ལ་བསྔོ་ཡ་ལ་སོགས་པ་དེ་འདྲ་ཞིག་བྱས་པ་ཡིན་ན། སྐྱེ་བོ་ཐ་མལ་པ་ཁྱིམ་པའི་ཞིང་པ་དང་ཚོང་པ་ལ་སོགས་པ་དེ་འདྲའི་མི་ཚེ་ངན་ཕྱིན་པ་ཡིན་ན་ཡང་། མི་ཚེ་དེ་དགེ་བའི་ཕྱོགས་ལ་བསྒྱུར་ཡག་གི་ཐབས་ཤེས་བྱེད་ཡ་མེད་པ་མ་རེད། ཐབས་ཤེས་བྱེད་ཡ་ཡོད་རེད། བྱེད་ཡ་མེད་པ་མ་རེད་ལ་བྱེད་མི་ཐུབ་པ་ཅིག་མ་རེད། ད་དེ་བྱས་དང་མ་བྱས་དེ་རང་རང་སོ་སོའི་ཀུན་སློང་དང་བསམ་བློ་ལ་རག་ལས་པ་རེད། བྱས་ཙང་དེ་འདྲའི་ཞིག་ཡོད་པ་ཡིན་ན། ཁ་སང་ཁ་ཉིན་ཞུས་པ་ནང་བཞིན་གྱི་སྦྱོར་བའི་ཆོས་དྲུག་གི་ཆ་ཚང་ཅིག་རྒྱས་བསྡུས་ལ་མ་ལྟོས་པའི་ཆ་ཚང་ཅིག་ཉི་མ་ཉིན་ཞག་གི་འགོ་ཚུགས་པའི་སྐབས་ནས་སྔ་དྲོ་ནས་དེ་རྒྱུད་ལ་འདྲེས་ངེས་ཤེས་པ་ཐོན་པ་ཡིན་ན། ད་ག་རང་དེ་གི་ནུས་ཤུགས་ཀྱིས་ཉི་མའི་གུང་གི་བྱ་བ་ཐམས་ཅད། ག་ཚོད་ཉུང་ཉུང་དགེ་བའི་ཕྱོགས་སུ་འགྲོ་ཡ་དང་ག་ཚོད་མང་མང་དགེ་བའི་ཕྱོགས་སུ་འགྲོ་ཡ། ད་ནང་བཞིན་ཞིང་ཁ་བཏབ་མཁན་ར་བ་ཞིག་དང་ངལ་རྩོལ་གྱི་ལས་ཀ་བྱེད་མཁན་ར་བ་ཞིག་ཡིན་པ་ཡིན་ནའི་ལས་ཀ་བྱེད་བཞིན་དུ་བསམ་བློའི་ནང་ལ་གཞན་ཕན་རིང་ལུགས་བགྲང་ཡ་དང་གཟུངས་སྔགས་ལ་སོགས་བགྲང་ཡ། ཁ་སང་ངས་ཞུས་ཡིན་པ་གཟུངས་སྔགས་བགྲང་དུས་བར་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་བསྡད་ནས་ཕྲེང་བ་བགྲངས་ནས་བགྲང་དགོས་དེ་ཡོད་མ་རེད། ཤིན་ཏུ་ཕན་ཡོན་ཆེ་བའི་གཟུངས་སྔགས་ཁྱད་པར་ཅན་དེ་ཚོ་ག་དུས་ཡིན་ནའི་འགྲོ་ཤུལ་འགྲོ་ཤུལ་བསྡད་ཤུལ་བསྡད་ཤུལ་ལ་ཡ་ཆོ་ག་དང་གང་ཡང་མ་འདྲེས་པ་བྱས་ནས་བགྲང་ཐུབ་ཡ་ཡོད་རེད། ད་ཡང་དངོས་སུ་ངག་ནས་སྨྲས་བྱས་གཟུངས་སྔགས་བགྲངས་པ་དེ་ཚོ་ལ་ཡ་མིའི་སྤྱི་ཚོགས་ནང་ལ་འདྲ་ཆགས་པ་མེད་པ་ཡིན་ན། ཡིད་ཀྱི་བཟླས་པ་ཟེར་ཡ་དེ། གསང་སྔགས་ཀྱི་གཞུང་ལུགས་ནས་བཤད་པའི་བཟླས་པའི་ནང་ནས་བཟླས་པ་གཙོ་ཆེ་བ་ཞིག་རེད། ཡིད་ཀྱི་བཟླས་པ་ཟེར་བ་ལ་ངག་ནས་སྒྲ་ཐོན་དགོས་ཡོད་མ་རེད། བསམ་བློའི་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་སོགས། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་བ་སོགས་ད་གཟུངས་སྔགས་ག་རེ་བགྲང་གི་ཡིན་ནའི་རང་གི་རྒྱུན་ལྡན་གྱི་ཡི་དམ་ག་རེ་ཡིན་ནའི་དེའི་གཟུངས་སྔགས་དེ་ཡིད་ཀྱི་བཟླས་པ་རང་བྱས་ནས། ངག་ནས་སྒྲ་ཐོན་མ་དགོས་པ་བྱས་འདུག་ཟེར་ཡིད་ཀྱི་བཟླས་པ་ཅིག་བགྲངས་པ་ཡིན་ནའི། འགྲོ་ཞོར་བསྡད་ཞོར་ཟ་ཞོར་འཐུང་ཞོར་ལ་ཡ་དགེ་བའི་བྱ་བ་རླབས་པོ་ཆེ་བྱེད་ཐུབ་ཡ་གི་གོ་སྐབས་ཡོད་རེད། ལམ་ཁ་ལ་ཕྱིན་པའི་སྐབས་ཡིན་ན་དཔེར་ན་ལ་དྭགས་ལ་རེ་མཚོན་པ་ཡིན་ན་ལ་དྭགས་དེ་ཆོས་ལྡན་གྱི་ཁྱིམ་ཚང་ཡིན་ཙང་ལམ་ཁ་ནང་ན་ག་ས་ག་ལ་མཆོད་རྟེན་དང་སྐུ་གཟུགས་དང་རྡོ་ལ་བརྐོས་པའི་མ་ཎི་དང་མ་ཎི་འཁོར་ལོ་སོགས་མང་པོ་མཇལ་ཡ་འདུག་བ། དེ་ཚོ་འགྲོ་ཞོར་བསྡད་ཞོར་ལ་ཡ་དེ་ཚོ་ལ་ཡ་ལག་པའི་ཐལ་མོ་སྦྱར་བ་ཙམ་ཞིག་དང་མིག་གུས་པས་འདུད་པ་ཙམ་ཞིག་བྱས་པ་ཡིན་ནའི་གལ་སྲིད་ཞུས་པ་ནང་བཞིན་རེད། བདེ་གཤེགས་སྐུ་གཟུགས་རྩེ་མོར་འཁྱུད་པ་ལ། སྤྲོ་ཞིང་དགའ་བའི་སེམས་ཀྱིས་བསྟེན་ན་ཡང་། གསུངས་པ་ནང་བཞིན། དེ་དག་ལས་ནི་སངས་རྒྱས་བྱ་བ་དང་གསུངས་པ་ནང་བཞིན། ག་དུས་ཡིན་ན་ཡང་དགེ་བ་བྲི་གསོག་སྤུ་གསོག་ཟེར་ནས་ང་ཚོ་བྲིས་པའི་གཏམ་དཔེ་ཡོད་པ་ནང་བཞིན། གྲི་གང་བྱུང་ན་གྲི་གང་། ཕུར་གང་བྱུང་ན་ཕུར་གང་། རྡོག་པོ་གཅིག་བྱུང་ན་རྡོག་པོ་གཅིག་དེ་ཡིས་སྣང་མེད་ལ་མ་བཏང་བ་བྱེད། ཆུད་ཟོས་ལ་མ་བཏང་བ་བྱེད། གལ་ཆུང་ཆུང་རེད་མ་བསམ་པ་བྱས་ནས་དེ་ཚང་མ་ལ་དགེ་བའི་ཕྱོགས་ལ་བསྐུལ་ཡག་ཐབས་ཤེས་བྱས་པ་ཡིན་ན། ཉི་མ་ཉིན་གང་སྡིག་པ་ཇེ་ཉུང་དུ་འགྲོ་ཡག་དང་དགེ་བ་ཇེ་མང་དུ་འགྲོ་ཡག་རང་གི་འཚོ་ཐབས་ཀྱི་ལས་དོན་ཡིན་ནའི་རེད། སྒྲིག་འཛུགས་ཀྱི་ལས་དོན་ཡིན་ནའི་རེད། དེ་ཚོ་ལ་ཡང་ལྷག་བསམ་རྣམ་དག་ཁ་ཞེ་ངོ་ལྐོག་མེད་པ། གཡོ་སྒྱུ་ཁྲམ་གསུམ་མེད་པར་དྲང་པོ་དྲང་བཞག་ལ་བརྟེན་ནས་བྱས་པ་དེ་ཚོ་ཡང་ཀུན་སློང་བཟང་པོ་གཅིག་གིས་གཞན་ཕན་ཀུན་སློང་བཟང་པོ་གཅིག་གིས་རྒྱབ་ཆོད་པ་ཡིན་ན་ཨ་ནི་ངེས་པར་དུ་དེ་ཕན་ཡོན་ཆེན་པོ་ཡོད་པ་དེ་དགེ་བའི་ཕྱོགས་ལ་འགྲོ་ཡ་ཡིན་པ་དེ་བཤད་མ་དགོས་པ་རེད། ཨ་འདུག་ཟེར་ནས་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་ཟེར་ཡ་དེ་མཚམས་ལ་བསྡད་མཁན་འདྲ་བོ་ཅིག་དང་། ཅིག་རྒྱུན་དུ་དགོན་པ་འདྲ་བོ་ཅིག་ལ་བསྡད་ནས་ཉམས་ལེན་བྱེད་མཁན་ཅིག་ལ་མ་གཏོགས་པའི་རྒྱུན་ལྡན་གྱི་སྐྱེ་བོ་ཕལ་པ་ལ་ལག་ཏུ་ཡང་གཙོ་བོ་མ་རེད་བསམ་པ་དེ་བསམ་དགོས་ཀྱི་ཡོད་མ་རེད། དཀའ་ལས་ཁག་ཅིག་ཡོད་རེད་དེ་འབད་རྩོལ་བྱས་པ་ཡིན་ན་ལག་ཏུ་བླང་ཐུབ་ཡ་ཡོད་རེད། དེ་སོ་སོ་མཁྱེན་དགོས་ཡ་གལ་ཆེན་པོ་རེད། དེ་ནས་དངོས་སུ་མཚམས་བསྙེན་པ་ལ་བསྡད་མཁན་དང་དགོན་པ་ལ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་ཐུན་བཞིའི་རྣལ་འབྱོར་གྱི་སྒོ་ནས་ཉམས་སུ་ལེན་རྒྱུ་བྱས་ཏེ་ངེས་པར་མཁྱེན་དགོས་པ་ཅིག་རེད། ད་དཔེར་ན་ཡི་དམ་གང་ཡང་རུང་བའི་བསྙེན་ཆེན་ལ་སོགས་པའི་མཚམས་བསྙེན་སྒྲུབ་མ་བྱས་པའི་སྔོན་ལ་ཡང་སྔོན་འགྲོ་གཏོང་ཡག་གི་ལམ་སྲོལ་འདི་དར་ཆེན་པོ་རེད། བོད་ཀྱི་ཆོས་བརྒྱུད་ཕལ་ཆེ་བའི་ནང་ལ་ཡང་སྔོན་འགྲོ་ལྔ་དང་དྲུག་དང་བརྒྱད་ལ་སོགས་པ་སྔོན་འགྲོ་རིམ་པ་མི་འདྲ་བ་སྣ་ཚོགས་གཏོང་ཡག་རེད། དེ་ནི་ལམ་སྲོལ་གལ་ཆེན་པོ་རེད། ད་སྔོན་འགྲོ་གཏོང་ཡག་གི་གང་ཟག་དག་པ་ཅིག་ཡིན་པ་ཡིན་ན་སྔོན་འགྲོ་གཏོང་ཡག་སྐབས་ལ་ཡང་། སྟབས་མི་བདེ་བ་མེད་པ་ཡིན་ན་ངེས་པར་དུ་མཚམས་ཀྱི་སུ་རབ་ཅིག་བཅད་ནས་ཐུན་བཞིའི་རྣལ་འབྱོར་ཐུན་བཞི་ལ་བགོ་བཤའ་བརྒྱབ་བྱས་ཨ་ནི་འདི་བྱས་ཐུབ་ན་ཡག་པོ་ཡོད་རེད། དཔེར་ན་སྐྱབས་འགྲོ་བསགས་ནས་རབ་ཕྱིན་པ་ཡིན་ནའི་སྐྱབས་འགྲོ་མ་ཚོགས་པའི་སྔོན་ལ་སྦྱོར་བའི་ཆོས་དྲུག་ཆ་ཚང་བཏང་ནས། ཨ་ནི་གསོལ་བ་འདེབས་པ་རྒྱུད་དང་འབྲེལ་ངེས་བྱས་པའི་རྗེས་ལ་ཡ། སྐྱབས་འགྲོའི་དམིགས་ཡུལ་སྐྱབས་ཡུལ་གསལ་བཏབ། དེ་ནས་འཇིགས་པ་དང་ཡི་ཆད་ལ་སོགས་པ་གསལ་བཏབ། དེ་ནས་སྐྱབས་འགྲོ་དྲན་གསོ་བྱེད་པ། ཐུན་བཞིའི་རྣལ་འབྱོར་གྱི་སྒོ་ནས་སྐྱབས་འགྲོ་དྲན་གསོ་བྱེད་པ། ཨ་འདུག་སེ་བྱས་པ་ཡིན་ན་ཡག་པ་ཡོད་རེད། ཡང་ཆར་ཤུལ་འགའ་ཤས་ལ་ཡ། སྒྲུབ་གཞུང་མགོ་གི་སྐྱབས་འགྲོ་སེམས་བསྐྱེད་བྱེད་པའི་སྐབས་ད་ག་རང་སྐྱབས་འགྲོ་དྲན་གསོ་བྱེད། ཨ་ནི་དགོང་དག་ཐུན་དྲུག་པ་ལ་ག་ལ་ཡ། སྒྲུབ་གཞུང་གཞན་པ་བྱས་ཏེ་མ་ཆ་ཚང་རྣམ་ཐར་ཕྱག་སྲོལ་ཡང་ཡོད་པའི་ཚུལ་དུ། ག་ལེར་དྲན་གསོ་བྱས་པ་ཡིན་ན་ཡང་སྤྱིར་བཏང་ཕྱག་དྲན་གསོ་བྱེད་པའི་སྐབས་ལ་ཕྱག་འཚལ་བའི་ཡན་ལག་སྐབས་ལ་དྲན་གསོ་བྱེད་པ་དང་། སྡིག་པ་བཤགས་པའི་ཡན་ལག་སྐབས་ལ་དྲན་གསོ་བྱེད་པ། སྦྱོར་བའི་ཆོས་དྲུག་ཆ་ཚང་སྔོན་ལ་གསུངས་པ་བྱས་ནས་ཨ་ནི་དེའི་རྗེས་ལ་ཕྱག་དྲན་གསོ་བྱེད་པ། རྡོ་རྗེ་སེམས་དཔའི་སྡོམ་པ་རྡོ་རྗེ་སེམས་དཔའི་སྡོམ་པའི་བཟླས་བརྗོད་ལྟ་བུ་ཡང་སྡིག་པ་བཤགས་པའི་ཡན་ལག་སྐབས་སུ་དྲན་གསོ་བྱེད་པ་དང་། སྒྲུབ་གཞུང་རྗེས་ཚར་བའི་རྗེས་ལ་ཡང་ཕྱག་དྲན་གསོ་བྱེད་པ། དེ་འདྲའི་གི་ཕྱག་བཞེས་འདྲ་མིན་ཅི་རིགས་ཡོད་རེད། ད་ག་ནང་བཞིན་ཕྱག་དྲན་གསོ་བྱེད་པའི་སྐབས་ལ་ཡང་། མང་ཆེ་བ་ཞིག་ད་རྗེ་རིན་པོ་ཆེ་ཕྱག་བཞེས་ནང་བཞིན་ལྟུང་བཤགས་ཀྱི་མཚན་དང་ཆབས་ཅིག་ལ་ཕྱག་དྲན་གསོ་བྱེད་པ་རེད། དེ་ཡིན་དུས་ལྟུང་བཤགས་ཀྱི་ལྷ་རེ་རེའི་མཚན་རྐྱང་རྐྱང་དྲན་གསོ་བྱས་ནས་དེ་ཉིད་ལ་ཕྱག་འཚལ། ལྟུང་བཤགས་ཀྱི་ལྷ་སྲུང་མ་ཡོངས་རྫོགས་བསྟར་ཆགས་སུ་མར་འདོན་ནས་དུས་སུ་སྐོར་རྒྱག་ཙམ་བྱས། ད་དེ་ཚོ་རང་གི་བློ་ལ་གང་འཐད་པ་དང་གང་སྟབས་བདེ་བ་དེ་རེད་མ་གཏོགས་དོན་དག་གཅིག་པ་རེད། ཡོན་ཆབ་དྲན་གསོ་བྱེད་པའི་སྐབས་སུ་གཙོ་བོའི་ཡན་ལག་དེ་རྣམས་ཀྱིས་བྱས་པ་དང་། ད་གང་ལྟར་དགེ་བའི་བྱ་བ་གང་འདྲ་ཞིག་བྱེད་པ་ཡིན་པ་ཡིན་ན་ཡང་། སྔོན་འགྲོ་སྦྱོར་བའི་ཆོས་དྲུག་གི་ཆ་ཚང་སྔོན་ལ་བཏང་། སྔོན་ལ་བཏང་པའི་རྗེས་ལ་ཡང་དེ་དོན་ཆེན་པོ་གསུམ་གྱི་གསོལ་བ་འདེབས་པ་ལ་སོགས་པ་ཨ་འདུག་སེ་བྱས་ནས་དེ་དྲན་གསོ་བྱས་པ་ཡིན་ན། དེ་དྲན་གསོ་བྱས་ཏེ་གཞི་ནས་འགོ་ཚུགས་པ་ཡིན་ན་རྒྱུ་དངོས་རྗེས་གསུམ་ཚང་ཆེ་བ་དང་། དགེ་བའི་བྱ་བ་ལ་ནུས་པ་ཆེ་བ་ཡོང་གི་རེད་བསམ་འདུག་ད་དེ་བྱས་ཏེ་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་གང་ཟག་མི་འདྲ་བ་སོ་སོའི། དཔེར་ན་ཁྱིམ་པ་ཙམ་མ་ཚད་པའི་རབ་བྱུང་ལྟ་བུ་དགོན་པའི་སྒྲིག་འཛུགས་ནང་ལ་ཡོད་མཁན་ཅིག་ཡིན་པ་ཡིན་ན་ཚོགས་ཆོས་ར་འགྲོ་ཡག་དང་། དཔེ་ཁྲིད་ལ་འགྲོ་ཡག་ལ་དེ་ཚོའི་སྐོར་ཉི་མ་གཅིག་གི་ལས་ཀ་ཆ་ཚང་ཡོད་པ་ཡིན་དུས་སྐབས་ལ་ཡང་ཐུན་བཞིའི་རྣལ་འབྱོར་གྱི་སྒོ་ནས་ཡོང་ཡག་ཁག་པོ་རེད་པ། ཡིན་ན་ཡང་། ཉི་མ་འགོ་མ་ཚུགས་པའི་སྔོན་ལ་སྔ་དྲོ་ནས་སྦྱོར་བའི་ཆོས་དྲུག་ཆ་ཚང་ཅིག་ཕྱིན་པ་ཡིན་ན། ཨ་ནི་དེའི་རྗེས་ལ་ཡ་ཆུ་ར་འགྲོ་ཡ་དང་མཚོ་ར་འགྲོ་ཡ་དང་མང་རྒྱ་འགྲོ་ཡ་དང་རྩོད་པ་རྩོད་ཡ་དང་། དཔེ་ཆ་བློ་འཛིན་སློབ་སྦྱོང་བྱེད་ཡ་དང་། དཔེ་ཆ་སྦྱོང་རྒྱུ་ཡ་དེ་ཚང་མ་ལོ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཉམས་སུ་ལེན་པའི་གྲས་སུ་གཏོགས་པ་བྱས་ནས། དགེ་བའི་ཆོས་དྲུག་སྔོན་དུ་སོང་བ་དེ་ཡིས་ཨ་ནི་དངོས་གཞི་ཉམས་ལེན་གྱི་ཚུལ་དུ་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་མ་བྱུང་བ་ཡིན་ན། འདུག་སེ་ཕྱི་རོལ་ལ་བལྟས་པའི་སྐབས་ལ་རབ་བྱུང་འདུལ་བ་འཛིན་པ་ཡིན་པ་གང་ཞིག་ཚོགས་ཆོས་ར་ལ་སོགས་པ་དགེ་བའི་བྱ་བ་དེ་མང་ཅིག་བྱེད་ཀྱི་ཡོད་པ་མཐོང་བ་ཡིན་ན་ཡང་། སྦྱོར་བ་བརྟན་པོ་མེད་པ་དང་བསམ་པ་བརྟན་པོ་མེད་པ་ཡིན་ན། ཨ་ནི་དེ་ཡིས་གང་བྱས་པ་བྱས་ཏེ་དགེ་བའི་བྱ་བ་ལ་མ་སོང་བ། སྐབས་རེ་མི་དགེ་བའི་བྱ་བ་ལ་སོང་བ། དེ་འདྲ་ཡང་ཡོང་སྲིད་པ་རེད། དེ་ཡིན་ཙང་དེའི་ཐོག་ལ་དོ་སྣང་ཆེན་པོ་གནང་དགོས་པ་དེ་གལ་ཆེན་པོ་ཞིག་རེད། ད་དེ་ནས་རབ་ཏུ་བྱུང་བ་ཚོ་ལ་གལ་ཆེ་ཤོས་དེ། ཉིན་གུང་གི་གསོལ་ཚིགས་མཆོད་པའི་སྐབས་ལ་ཉམས་ལེན་བྱེད་ཚུལ་འདི་ནང་ལ་གསུངས་འདུག་ང་། ཤོག་གྲངས་གསུམ་པའི་གཞུག་དེ་ནས། ཆོས་ཐུན་གྱི་ཚེ་ཆོས་ཐུན་ཞེས་པ་དེ་འདུལ་བའི་ཚིག་ཅིག་རེད། དེ་ད་རེས་ནི་ང་ཚོས་གུང་ཚིགས་ཟེར་ལབ་པ་མ་གཏོགས་ཆོས་ཐུན་ལབ་པའི་ལུགས་སྲོལ་མི་འདུག་སྤྱིར་བཏང་འདུལ་བའི་གཞུང་ནང་ནས་མང་ཆེ་བ་ཅིག་ཉིན་གུང་ཞལ་ལག་དེ་ལ་ཆོས་ཐུན་ཟེར་བ་ཡོད་རེད། རབ་ཏུ་བྱུང་བ་དགེ་སློང་དེ་ཚོས། ཉི་མ་ཕྱེད་ཀ་མ་ཟིན་གོང་ལ། དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་ཉི་མ་ཕྱེད་ཀ་ཏག་ཏག་མ་ཟིན་གོང་ལ་ཡ། ཞལ་ལག་མཆོད་ཟིན་པ་བྱས། ཉི་མ་ཕྱེད་ཡོལ་ཚར་སོང་། དེ་ནས་བཟའ་བ་དང་བཅའ་བ་ལ་སོགས་པ། བཏུང་བའི་རིགས་ཁ་ཤས་མ་གཏོགས་བཟའ་བ་བཅའ་བ་སོགས་གང་ལ་དུས་མ་ཡིན་པའི་ཁ་ཟས་ལ་ཕྱིན་ནས་དུས་མིན་ཁ་ཟས་ཀྱི་ལྟུང་བ་ཡོང་གི་རེད་པ། ད་དུས་མིན་ཁ་ཟས་ཀྱི་ལྟུང་བ་ཟློག་པའི་ཆེད་དུ་དགེ་སློང་ཚོས་གསོལ་ཚིགས་དེ་ངེས་པར་དུ་ཉིན་གུང་གི་གོང་ལ་མཆོད་ཚར་དགོས་རེད། ད་ཉིན་གུང་གི་གོང་ལ་མཆོད་ཚར་དགོས་རེད་དེ་ཙམ་ཚང་མས་ཁོ་རའི་ཆུ་ཚོད་ལ་ལྟ་གི་ཡོད་པ་ཡིན་ཙང་། ཁོ་རའི་ཆུ་ཚོད་12་དེ་ལ་ཡང་ཉིན་གུང་བརྩི་གི་ཡོད་རེད་དེ། ཁ་སང་ངས་ཞུས་པ་ཡིན་བསམ་སོང་། རྒྱ་གར་ལྟ་བུ་ལ་ཆ་མཚོན་པ་ཡིན་ན། ལུང་པ་ཆེན་པོ་ཞེ་པོ་ཅིག་རེད། ས་ཆ་ཆེན་པོ་ཞེ་པོ་ཅིག་རེད། ས་ཆ་ཆེན་པོ་དེ་ཡོངས་རྫོགས་ལ་ཡང་ཆུ་ཚོད་འགྲོ་སྟངས་གཅིག་པ་རེད། ནུབ་ཕྱོགས་པའི་སྐད་ཟེར་ན་ཊའིམ་ཛོན་ཟེར་ལབ་ཡོད་རེད། ཊའིམ་ཛོན་གཅིག་པ་རེད། རྒྱ་གར་གྱི་ཆུ་ཚོད་དེ་ག་བ་ལ་ཆ་བཞག་ཡོད་ཟེར་ན། ཨོ་རྒྱན་ཟེར་གྲོང་ཁྱེར་དེ་ལ། ང་ཚོ་འདུལ་བའི་ནང་ལ་ཕ་ཇར་ཟེར་དེ་རེད། ཕ་ཇར་བྱས་ནས་བྲམ་ཟེ་དེ་ཟེར་བྱས་པ་མ་གཏོགས་ཕ་ཇར་ཡུལ་དེ་ཁོ་རང་ཚོའི་རྩིས་ཀྱི་རིག་གནས་འབྱུང་ཁུངས་དང་། ཨ་ནི་རྒྱལ་པོ་མང་པོས་དབང་སྒྱུར་བྱས་དེ་ནས་རེད་བྱས་ཙང་། དེ་ལ་ཆ་བཞག་ནས་ཁོ་ཚོ་རྩིས་རྒྱབ་སྟེ་དེ་ལ་རྩིས་རྒྱབ་དགོས་རེད། དཔེར་ན། རྒྱ་གར་གྱི་ལི་ཐོ་རབ་ཅིག་ལ་བལྟས་པ་ཡིན་ན། རྒྱ་གར་གྱི་ལི་ཐོ་དེ་དབུས་བཞག་ས་དེ་ཨོ་རྒྱན་ནས་བཞག་ཡོད་རེད། བོད་པའི་ལོ་ཐོ་དེ་དབུས་བཞག་ས་རྡ་རམ་ས་ལ་དེ་བཞག་གི་འདུག་བ། དེ་ནས་ང་ཚོ་ལ་ཆུ་ཚོད་བརྒྱད་བཟོ་གི་ཡོད་མ་རེད། ཡིན་ནའི་ཉིན་གུང་ག་ཚོད་ཟིན་དང་མ་ཟིན་དེ་དུས་ཚོད་ཀྱི་ཞལ་ནས། དུས་ཚོད་ཟིན་ལས་ལས་སླ་པོ་རེད་ཁོ། ཐོག་མ་ཟུར་བཞི་ལྷག་ཙམ་ཅིག་ཏོག་ཙམ་ཅིག་ཉན་ལམ་དུ་བཞག་པ་ཡིན་ན། ཨ་ནི་དེ་ཕྱོགས་དེ་མ་ནོར་བ་བྱས་ཡོད་པ་ཡིན་ན། ཨ་ནི། དཔེར་ན། དབྱར་ཁའི་དཔྱིད་ལྟ་བུ་ཡིན་པ་ཡིན་ན། དུས་ཚོད་ཀྱི་གྲིབ་མ་དེ་ཁོ་རང་འོག་ལ་འགྲོ་བཞག་པ་རེད། སྤྲིན་ཟིན་པའི་སྐབས། ཡང་མིན་ན་ཁོ་རང་གི་ཕྱོགས་ཏག་ཏག་ཅིག་ལ་ཡ། ཕྱོགས་བཞིའི་མཚམས་དེ་ཡག་ཕྱོགས་བཞིའི་ཕྱོགས་དེ་ཡག་པོ་ཤེས་པ་ཡིན་ན་ཕྱོགས་གཅིག་དེ་གཅིག་རང་སླེབས་སོང་དེ། དེ་ཚོ་རྒྱ་གར་ལུང་པ་ཆེན་པོ་ཡིན་དུས་སྐབས་ལ་ཡ། ཤར་ཕྱོགས་ཀྱི་ལུང་པ་དེ་ཚོ་མོན་དང་ཨ་རུ་ན་ཅལ་ལྟ་བུ་ནང་ཡིན་ན། ཆུ་ཚོད་11་དང་སྐར་མ་ཁ་ཤས་ནས་ཉིན་གུང་ཡོལ་འགྲོ་བ་རེད། དེ་རྡ་རམ་ས་ལ་དང་ནུབ་ཕྱོགས་ཀྱི་དེ་ན་ལ་དྭགས་ལྟ་བུ་ཡིན་ན། ཆུ་ཚོད་12་དང་ཕྱེད་ཀ་ཡོལ་ཚུགས་བར་དུ་ཉིན་གུང་མ་ཡོལ་བ་བསྡད་ཡོད་རེད། བྱས་ཙང་རབ་བྱུང་སོ་སོས་ད་ཆུ་ཚོད་ཤེས་ཀྱི་མེད་པ་ཡིན་ན་གང་སྔ་སྔ་བྱས་ན་ཡག་པ་རེད། ལྷག་པར་དུ་ཤར་ཕྱོགས་ཕྱིན་པའི་སྐབས་ལ་ཆུ་ཚོད་11་གོང་ནས་ཡང་ཉིན་གུང་ཡོལ་བའི་སྲོལ་ཡིན། ནུབ་ཕྱོགས་ཕྱིན་པ་ཡིན་ན། 12 12 ཡོད་ཚད་པར་བྱས་པ་ཡིན་ན་སྐྱོན་མེད་པ་རེད། ད་གང་ལྟར་དགོན་སྡེ་སོ་སོ་རང་གི་ནང་ན་སྒྲིག་འཛུགས་བྱས་ནས་དགོན་པ་དེའི་ནང་ལ་ཉིན་གུང་ག་དུས་ཚང་གི་ཡོད་པ་དེ་བཤད་རྒྱུ་ཡོད་པ་ཅིག་ཡིན་པ་ཡིན་ན། ཨ་ནི་དེ་རབ་བྱུང་ཚོ་ལ་ཕན་ཐོགས་ཡོད་རེད། དགེ་སློང་ཚོ་ལ་ཕན་ཐོགས་ཡོད་རེད། ད་དགེ་སློང་གི་ཉིན་གུང་གི་གསོལ་ཚིགས་མཆོད་པའི་སྐབས་ལ་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་ནང་བཞིན་བྱས་ནས་གནང་མཁན་ཅིག་ཡིན་པ་ཡིན་ན། ངེས་པར་དུ་སྔོན་ལ་ཁ་དང་ལག་པ་བཀྲུ་དགོས་རེད། ལག་པ་བཀྲུས། ཁ་བཀྲུས། ད་རྒྱ་གར་ལ་ཡིན་པ་ཡིན་ན་རྐང་པ་ཡང་བཀྲུ་བའི་ལུགས་སྲོལ་ཡོད་ས་རེད། ད་ང་ཚོ་དེ་ཁ་ས་ཁར་འགྲོ་བསྡད་ཡ་མིན་པ་ཡིན་ཙང་། བསོད་སྙོམས་ལེན་ནས་འགྲོ་བསྡད་ཡ་མིན་པ་ཡིན་ཙང་། དཔེར་ན་གསང་སྤྱོད་ཞབས་ཞུ་སྐབས་ལྟ་བུ་ཡིན་ན། དགེ་སློང་ཚོ་ཞོགས་པའི་གྲོང་ཁྱེར་ནང་བསོད་སྙོམས་ལ་ཕྱིན། ད་བསོད་སྙོམས་དེ་ལྷུང་བཟེད་ནང་ཚུར་འཁྱེར་ཡོང་ནས། གཙུག་ལག་ཁང་ནང་ཚུར་སླེབས་པའི་སྐབས་ལ་ནི་གཞི་ནས་བསོད་སྙོམས་ཞུ་དགོས་རེད། དེ་ཡིན་ཙང་བསོད་སྙོམས་ལ་ཕྱིན་པའི་ལམ་ལ་ཕྱིན་པ་ཡིན་ཙང་། ཞབས་བཀྲུ་ཡ་དེ་སྔ་ཇ་ལངས་པའི་སྐབས་ལ་ཞབས་བཀྲུ་ཡ་དེ་ང་རང་ཚོ་ནས་ནས་འགྲོ་གིན་ཅི་རེད་ཟེར། དེ་ནས་ལག་པ་བཀྲུ་ཡ་དང་ཁ་བཤལ་ཡ་དེ་ངེས་པར་དུ་དགོས་ཡ་དེ་རེད། དེའི་རྗེས་ལ་ཡ། སྔ་ས་ས་ནས་གནང་ན་མ་གཏོགས་ཉིན་གུང་ཡོལ་ཡ་ལ་ཉེ་བ་ཡིན་པ་ཡིན་ན། ཨ་ནི་དཀོན་མཆོག་རྗེས་གནང་ཚོ་བ་ཚོ་འདོན་ཡ་ལ་དུས་ཚོད་འགོར་གི་རེད་བ། དེ་ཙང་དེ་སྔ་ས་ས་ནས་ཉིན་གུང་ཡོལ་ཡ་ལ་ཡ། དུས་ཚོད་འདང་ངེས་བཞིན་པ་ཡོད་པའི་སྐབས་ནས་དེ་བྱེད། དེ་ནས་གང་ཟག་བྱེ་བྲག་པ་ཡིན་ནའི་འདྲ་འདུག་དགེ་འདུན་ཡིན་ནའི་འདྲ་འདུག་ཕུད་མཆོད། ཕུད་མཆོད་ཟེར་ནས་ད་གཏོར་མ་འབུལ་སྲོལ་ར་བ། ད་དེ་ཕལ་ཆེར་ང་ཚོ་བོད་བརྒྱུད་ནང་བསྟན་ནས་དར་བ་ཅིག་བོད་ནས་དར་བ་ཅིག་འདི་རེད་བསམ་འདུག་རྒྱ་གར་ལ་གཏོར་མ་བྱིན་པའི་ལམ་སྲོལ་དེ་བོད་པ་ནང་བཞིན་ནི་ཡོད་མ་རེད། དེ་བྱས། ཨ་ནི་དེའི་འགྲམ་ལ་ཡང་འབུལ་གཏོར་པད་འདབ་བཞི་ཡོད་པ། དེའི་འགྲམ་ལ་ཡང་ཆང་བུ་གསུམ། སྤོས་ར་བ་འཇམ་པོ་ལ་སྤྲད་ཡག་གི་ཆང་བུ་གཅིག་ཁྲོ་མ་ལ་སྤྲད་ཡག་གི་ཆང་བུ་གཅིག་ཁྲོ་མའི་བུ་ལ་སྤྲད་ཡག་གི་ཆང་བུ་གཅིག་ཆང་བུ་གསུམ་དེ་ཡན་ནས་བཞག་ཅིང་། དེ། མཆོད་རྟེན་མཉམ་དུ་ཞལ་ལག་མཉམ་དུ་མཆོད་མཁན་ཡིན་ན་ཕུད་མཆོད་གཅིག་གིས་འགྲིག་རེད། ཨ་ནི་རང་སོ་སོ་ཞལ་ལག་མཆོད་མཁན་ཡིན་ན་སོ་སོ་སོ་ཕུད་མཆོད་བྱུང་ན་ཡག་པོ་ཡོད་རེད། ད་གལ་སྲིད་ཕུད་མཆོད་མ་བྱུང་བ་ཡིན་ན་ཡང་། ཆང་བུ་དེ་པགས་ཡིན་ནའི་འདྲ་འདུག་གྲོ་ཞིབ་ཡིན་ནའི་འདྲ་འདུག་དེ་འདྲས་ཀྱི་ཆང་བུ་བྱ་ཡག་གི། ཕ་ལ་འོང་འགྲེང་བུ་ལ་ཆང་བུ་བྱ་ཡག་གི་རྫས་ཅིག་ཨ་དེ་ངེས་པར་དུ་དགོས་ཡ་ཅིག་རེད། དེ་ནས་དེའི་རྗེས་སུ་ཞལ་ལག་བྱིན་ལེན་བྱེད་ཡག་གི་སྔོན་ལ་དཀོན་མཆོག་རྗེས་དྲན་གསུང་ཡག་དང་། དཀོན་མཆོག་རྗེས་དྲན་གསུང་པའི་སྐབས་ལ་བྱིན་ལེན་བྱེད་པ་ལ་སོགས་པ་ད་དེ་ཅི་རིགས་ཤིག་རེད། དགེ་ཚུལ་དང་ཁྱིམ་པ་གང་ཡང་རུང་བའི་དགེ་སློང་ཚོ་ལ་ཡང་ཞལ་ལག་དེ་སྣོད་ཀྱི་ནང་ལ་བཞག་ནས་བྱིན་ལེན་བྱས་ཏེ་དེ་འགྲོ་བྱིན་ལེན་དེ་ཕྱིན་རེད། ང་ཚོ་ཆོས་ཐམས་ཅད་ཡོད་པར་སྨྲ་བའི་བྱིན་ལེན་བྱེད་ཚུལ་དེ་ལག་པ་འཕེན་བྱས། བྱིན་ལེན་འཕེན་མཁན་གྱིས་ལག་པ་གཉིས་ཆ་ལ་དེ་བྱིན་ལེན་གྱི་གསུང་བྱས། བྱིན་ལེན་ལེན་མཁན་གྱིས་ལག་པ་གཉིས་ཆ་ལ་བྱིན་ལེན་བྱས། བྱིན་ལེན་བྱེད་མཁན་གྱིས་ལག་པ་གཉིས་ཀྱིས་འདུག་སེ་བཀན་ནས་བྱེད་པ་དང་། ཡང་ལག་པ་གཉིས་འདུག་སེ་ཁ་སྦྱོར་བྱས་ནས་བྱེད་པ་དེ་ཕལ་ཆེར་བྱེད་པ་སུ་ཡོད་ས་མ་རེད། ཅི་རིགས་ཀྱི་ད་བྱིན་ལེན་བྱས་པའི་རྗེས་ལ་ཡང་བསྐྱར་དགེ་ཚུལ་དང་ཁྱིམ་པའི་རིགས་པ་ཡིན་ན་ཡང་བྱིན་ལེན་རལ་འགྲོ་བ་རེད། དེ་ཡིན་ཙང་བསྐྱར་བྱིན་ལེན་བྱེད་དགོས་པ་རེད། ད་བྱིན་ལེན་བྱས་པ་ཅིག་ལྷག་མ་ལྷག་ཡོད་པ་ཡིན་ན་ཁྱིམ་པ་དང་དགེ་ཚུལ་གང་ཡང་རུང་ཡང་ལག་པ་འཆང་ཅིག་དེ་མར་བསྡུ་དགོས་རེད་མ་གཏོགས། བྱིན་ལེན་བྱས་ཚར་བ་ཅིག་ཨ་ནི་ལྷག་མ་ལྷག་བསྡད་ཡོད་ན་སང་ཐོ་རངས་ཤར་བའི་སྐབས་ལ་ཡང་གསོག་འཇོག་གི་ལྟུང་བ་ཡོང་གི་རེད། དེ་ཡིན་ཙང་གསོག་འཇོག་མང་ཉུང་ཆེད་དུ་མ་གཞི་བྱིན་ལེན་འདྲ་ཡག་ལ་ཡང་ས་ལ་རིལ་སོང་ན་ཡང་བྱིན་ལེན་འདྲ་འགྲོ་གི་རེད། དུད་འགྲོ་ལ་སོགས་པ་དེ་འདྲའི་རིལ་སོང་ན་ཡང་བྱིན་ལེན་འདྲ་འགྲོ་གི་རེད། བྱིན་ལེན་འདྲ་རྒྱུ་ལྔ་ཡིན་གསུངས་པ་རེད། བྱས་ཙང་ད་དེ་བྱིན་ལེན་བྱེད་དགོས་པ་དེ་བྱེད། ད་བྱིན་ལེན་བྱེད་པའི་རྗེས་ལ་ཡང་དཀོན་མཆོག་རྗེས་དྲན་རབ་ཏུ་བྱུང་ན། དཀོན་མཆོག་རྗེས་དྲན་ཅེས་པ་དེ། དེ་ལྟར་སོང་ཅི་ནས་འཛིན་ཞུ་བ་དང་ཅུང་ཡང་འདི་ལ་སོགས་ཏེ་ཆ་ཚང་སོང་བ་ནི་དེའི་རྗེས་ལ་མགོན་པོ་ཆེན་གསལ་བ་ཟེར། ད་དྲི་བ་ཡོད་པའི་སྐབས་ལ་ཚིག་ལྷུག་ཏུ་བཞག་ནས་མགོན་པོ་ཆེན་གསལ་བ་ཟེར་ཅིང་དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་པའི་ ཁོང་ཚོའི་དགེ་རྒན་བྱེད། རབ་ཏུ་བྱུང་བ་འདི་ཚོས་དད་པའི་སྦྱིན་པའི་རྫས་ལ་ལོངས་སུ་སྤྱོད་པ་ལ་ཡང་ལོངས་སུ་སྤྱོད་ཚུལ་མི་འདྲ་བ་ཁ་ཤས་གསུངས་པ་རེད། བུ་ལོན་གྱི་ཚུལ་དུ་ལོངས་སུ་སྤྱོད་པ་དང་། བདག་པོའི་ཚུལ་དུ་ལོངས་སུ་སྤྱོད་པ་དང་། ནང་གི་སྦྱིན་སྲེག་གི་ཚུལ་དུ་ལོངས་སུ་སྤྱོད་པ། དེ་ནི་ལོངས་སྤྱོད་ཚུལ་མི་འདྲ་བ་གསུམ་སྐྱབས་རྗེ་ཞང་གིས་བཀའ་གནང་ཡོད། དེ་ལྟར་ང་རང་ཚོ་མང་ཆེ་བ་ཅིག་བུ་ལོན་གྱི་ཚུལ་དུ་ལོངས་སུ་སྤྱོད་པ་དེ་རེད། དེ་ལྟར་ལྕགས་ཕུང་མེ་ལྕེ་འབར་བ་ལྟ་བུའི་ལོངས། དུག་གི་རྫས་ཀྱི་ངོ་བོ་ལ་ལོངས་སྤྱོད་བྱེད་ཡོད་རེད། ལྕགས་ཕུང་མེ་ལྕེ་འབར་བ་དག་གསོད་པར་བྱེད་པ་མཆོག་ཡིན་ཅིང་། གསོད་བྱེད་ཡང་དག་མི་སྡོམ་པས། ཡུལ་འཁོར་བསོད་སྙོམས་རྩ་བ་མིན། གསུངས་པ་ནང་བཞིན་ཚུལ་ཁྲིམས་འཆལ་བ། ཡང་དག་པར་སྡོམ་པར་མི་བྱེད་པ། དེ་འདྲའི་གི་གང་ཟག་གིས་ཁྱིམ་པ་རྣམས་ཀྱི་དད་པའི་སྦྱིན་པའི་རྫས་ལ་ལོངས་སྤྱོད་པ་ཡིན་ན། ལྕགས་ཕུང་མེ་ལྕེ་འབར་བ་གསོད་པ་དང་གཅིག་པ་ཡིན། དེ་ཡིས་ལ་ངན་འགྲོའི་རྒྱུ་ཅན་ཆགས་འགྲོ་བ་རེད། ད་བུ་ལོན་གྱི་ཚུལ་དུ་ལོངས་སྤྱོད་པ་ཟེར་ཡ་དེ། སྤྱིར་བཏང་ང་ཚོ་རབ་བྱུང་སྤྱི་ཡོངས་ཀྱི་དེ་རེད། ཁྱིམ་པའི་དད་པའི་སྦྱིན་པ་དེ་བྱས་ཏེ་ལོངས་སྤྱོད་པའི་སྐབས་སུ། ད་བུ་ལོན་ཟེར་དུས་སྐབས་ལ་སྦྱིན་པ་སྤྲད་དགོས་པ་ཅིག་རེད་བ། ད་ལྟ་ཚུར་ལེན་པ་ཡིན་ན་མ་འོངས་པ་ལ་སྦྱིན་པ་སྤྲད་དགོས་པ་ཅིག་བྱས་ཙང་ཁྱིམ་པའི་དད་པས་ཕུལ་བ་དེ་བསོད་ནམས་ཀྱི་ཆེད་དུ་དམིགས་ནས་ཕུལ་བ་རེད། དེའི་བསོད་ནམས་ཀྱི་ཕུང་པོ་ཡོངས་སུ་རྫོགས་པའི་ཆེད་དུ་བསྔོ་བ་སྨོན་ལམ་བྱེད་ཡ་དང་། བསླབ་པ་གསུམ་ཉམས་ལེན། དེའི་ནང་ནས་ཚུལ་ཁྲིམས་ཀྱི་ཉམས་ལེན་ཡང་དག་པར་བྱེད་ཡ་གི་ཆེད་དུ་ཨ་ནི་ལོངས་སྤྱོད་པ་ཡིན་ན་བུ་ལོན་ཚུལ་དུ། ད་ཚུལ་ཁྲིམས་ཡང་དག་པར་སྲུང་བ་ལ་བརྟེན་ནས་བུ་ལོན་དེ་འཇལ་དགོས་པ་རེད། དེ་ཡིན་ཙང་། སྟོན་པ་ཞལ་བཞུགས་པའི་སྐབས་ལྟ་བུ་ཡིན་པ་ཡིན་ན། ཉིན་རེ་བཞིན་དུ་བསོད་སྙོམས་ལ་ཕྱིན། བསོད་སྙོམས་ལ་ཕྱིན་ཚུལ་སྤེལ་ནས་ཞུས་པ་ཡིན་ཙང་། ཉི་མ་ལྟ་བུ་རེ་ཞིག་ཡོང་ངོ་ཟེར་ཡག་པའི་སྦྱིན་བདག་འདི་ལྟ་བུ་ཅིག་གིས་ཡང་སྦྱིན་བདག་གང་ཡང་རུང་བ་ཅིག་གིས་སྦྱིན་བདག་གི་མིང་ནས་སྨོས་ཏེ་ཡོང་ངོ་བྱས་པ་དང་། སྦྱིན་བདག་གི་མིང་མ་སྨོས་པ་ཅིག་ནས་ཡོང་ངོ་བྱས་པ། ད་ཡོང་ངོ་བྱས་པའི་ཚུལ་འདི་ལ་ཡང་རྣམ་གྲངས་མི་འདྲ་བ་སྣ་ཚོགས་ད་དེ་འདུས་འདུལ་བའི་ནང་ནས་ཡོད་པ་རེད། དེར་སོང་དེའི་རྒྱུན་རབས་དུ་མ་བོད་ཀྱི་དགོན་པ་དེ་ནང་ལ་དགེ་བསྐོས་ཀྱི་སྐྱབས་ཐོ་ཀློག་ཡག་དང་མཁན་པོའི་བསྔོ་བ་ནོད་ཡག་བྱས་ཏེ་བསྔོ་བ་ཉུང་ཤས་ཡིན་པའི་ཁུལ་རེད། འཇིགས་མེད་གྲགས་འཛིན་གྱིས་ཡོན་བསྔོ་བ་ཅིག་ཨ་འདུག་ཟིན། ཞེས་དེ་ནས། དཀོན་མཆོག་རྗེས་དྲན་ཆ་ཚང་བྱས། དེའི་རྗེས་ལ་ཡང་། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་ཡག་གི་ཚིགས་བཅད་དང་། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ་ཟེར་ཡག་གི་ཚིགས་བཅད་དེ་ཚོའི་སྒོ་ནས། སྐྱབས་འགྲོའི་བསླབ་བྱའི་ནང་ལ་ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ་ཟེར་ཡག་དེ་ཡོད་པ་ནང་བཞིན། མཆོད་པ་ཕུལ་བ་དེ་རེད། དེ་ནས་མཆོད་པ་ཕུལ་བ་དང་མཉམ་དུ་ཀུན་སློང་། ལོངས་སུ་སྤྱོད་པའི་ཀུན་སློང་དེ་བཅོས་དགོས་ཡ་ཅིག་རེད། ཀུན་སློང་བཅོས་ཚུལ་ལ་ཡང་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱིས་ཏེ། རྒྱགས་ཕྱིར་མ་ལགས། རྙེད་པའི་ཕྱིར་མ་ལགས། མཚར་ཕྱིར་མ་ལགས། ལུས་གནས་འབའ་ཞིག་ཕྱིར། དགེ་སློང་དུས་མ་ཡིན་པའི་ཟས་མི་སྤྱོད་ནས། ད་ང་ཚོ་བོད་སྐད་ལ་ཡོངས་གྲགས་དགོངས་དཔྱད་བྱེད་མཁན་ཟེར་བ་རེད་བ། དགོངས་དཔྱད་བྱེད་མཁན་དེ་ཚོ་ལ་ཡ། ཆུ་ཚོད་གྲངས་ཐང་ཟེར་ནས་མི་འདུག་ཞལ་ལག་མཆོད་སྟངས་མི་འདྲ་བ་གཉིས་རེད། སྔ་དྲོ་གཅིག་དང་ཉིན་གུང་གཅིག་ཐེངས་གཉིས་བྱས་ནས་མཆོད་པ་དང་། ཟས་གཏན་བཅད་པའི་ངོ་བོ་བྱས་ནས་ཐེངས་གཅིག་མ་གཏོགས་མི་མཆོད་པ། རྣམ་པ་མི་འདྲ་བ་གཉིས་རེད། གཉིས་བྱས་ནས་བཅོས་པ་ཡིན་པ་ཡིན་ན་ཡང་སྔ་ཁྱབ་དང་ཕྱི་ཁྱབ་གནང་ཡག་དེ་གཉིས་ཆ་ལ་དགོས་ཡག་ཅིག་རེད། ཐོག་མར་ལག་པ་དེ་ཁ་བཤལ་ཡག་དང་ཟས་ཀྱི་རྗེས་ལ་ལག་པ་དེ་ཁ་བཤལ་ཡག་གཉིས་བཅོས་མཁན་ཡིན་པ་ཡིན་ན། སྔ་དྲོའི་ཟས་དེ་ཆུ་ཚོད་7་པ་ནས་ད་ཆུ་ཚོད་ཆ་བཞག་ཡིན་ན་ཆུ་ཚོད་7་པ་ནས་མ་འགྱངས་བཅོས་ཟིན་པ་བྱུང་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཟས་གཉིས་ཀྱི་བར་ལ་ཡང་ཆུ་ཚོད་4་སྟོང་ཆ་བཞག་པ་ཡིན་ན་ཨ་ནི་ཟས་ཞུ་འགྲོ་བ་རེད། ཆུ་ཚོད་4་སྟོང་ཆ་མེད་པ་བྱས་ནས་མགྱོགས་མགྱོགས་ཟས་པ་ཡིན་ན་སྔ་མ་མ་ཞུ་བར་ཕྱི་མ་ཟས་པ། ཟས་ཀྱི་ཚོད་རིག་པའི་སྐབས་ལ་ཡང་རྣམ་པ་བཞི་གསུངས་པ་འདི་ནང་ནས་སྔ་མ་མ་ཞུ་བར་ཕྱི་མ་ཟས་པ་དེ། འདུལ་བའི་བཅས་པ་དང་མཐུན་པ་ཅིག་མ་རེད་ལ་ལུས་ཀྱི་འཕྲོད་བསྟེན་ལ་མཐུན་པ་ཅིག་མ་རེད། དེ་ཙང་ཉིན་གུང་ཆུ་ཚོད་11་གི་སྐབས་ལ་ཡང་ཆུ་ཚོད་12་གོང་ལ་ཞལ་ལག་མཆོད་དགོས་ཀྱི་ཡོད་པ་ཡིན་ཙང་སྔ་དྲོ་ཞལ་ལག་མཆོད་ཡོང་ཡོང་ན་ངེས་པར་དུ་ཆུ་ཚོད་7་པ་གཡས་གཡོན་ཅིག་ལ་མཆོད་ཐུབ་པ་ཡིན་ན། ཨ་ནི་དེའི་ཟས་གཉིས་ཀྱི་བར་དུ། ད་དངོས་གནས་བྱས་པ་ཡིན་ན་ང་ཚོ་འགྲོ་བ་མི་ཡི་ལུས་ཀྱི་རང་བཞིན་གྱི་གནས་སྟངས་ལ་ཆ་བཞག་པ་ཡིན་ན་ཆུ་ཚོད་24་ལ་ཁ་ལག་དུས་ཚོད་གཅིག་གི་འདང་ངེས་བཞིན་པ་བྱ་ཡོད་རེད། སྦྱངས་པའི་ཡོན་ཏན་ལ་གནས་པའི། སྦྱངས་པའི་ཡོན་ཏན་12་ཡོད་རེད། དེ་ལ་གནས་པའི་གང་ཟག་དང་ཁོང་པོ་རུ་བྱེད་པ། སྔ་མ་ང་ཚོ་གྲྭ་སར་བསྡད་པའི་སྐབས་ལ་ཡང་། སྦྱངས་པའི་ཡོན་ཏན་རྣམ་པ་རིགས་གསུམ་གྱི་སྟེང་ནས་གནས་མཁན་དེ་འདྲའི་ཁ་ཤས་ཁ་ཤས་མ་གཏོགས། སྦྱངས་པའི་ཡོན་ཏན་ཡོངས་སུ་རྫོགས་པར་གནས་མཁན་དཀོན་པོ་རེད། སྔོན་མ་ད་70་དོན་གྲངས་80་ཆ་ཚང་དེ་པ། ཐའི་ལེན་དང་མེན་མར་དེ་ཚོ་ལ་སྦྱངས་པའི་ཡོན་ཏན་མང་པོ་གནས་པ། གནས་མལ་ཤིང་དྲུང་པ་དང་ཐུག་པ་ཅན། ཟས་བསྟེན་བྱེད་པ་ཅན་མང་པོ་མཇལ་ཡ་འདུག་ད་དེ་རིང་སང་ཉིན་ཡོད་དང་མེད་དང་ཤེས་མ་སོང་། གང་ལྟར་ཟས་བསྟེན་བྱེད་པ་ཅན་འདི་ཚོས་སྐུ་གཟུགས་ཐང་པོ་དང་སྐུ་ཤ་མགྱོགས་པོ་ཞེ་པོ་དེ་འདྲ་འདུག་དེ་ཚོ་ཆུ་ཚོད་24་ནང་ནས་ཉིན་གུང་ཞལ་ལག་ཐེངས་གཅིག་མ་གཏོགས་མཆོད་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་གོམས་གཤིས་ཀྱི་དབང་གིས་ཐེངས་གཉིས་མཆོད་ཡ་དང་། ལྷག་པར་དུ་ད་ཉིན་གུང་ཟེར་བ་རེད། དེ་འདྲའི་དབང་གིས་ཉིན་གུང་དགོང་ཇ་བྱེད་མཁན་དེ་ཚོ་ཡང་ཉིན་གུང་གོང་ནས་ག་ཚོད་མཆོད་མཆོད་ཡིན་པའི་བཟོ་འདྲ་ཅིག་ཡང་ནས་ཡང་དུ་མཆོད་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ་ཚོ་ཁ་ཟས་སྨན་དང་འདྲ་བ་རེད་པ་ཡིན། ཟ་བར་བྱ་བའི་ཟས་དེ་ནད་གསོ་བའི་སྨན་དང་འདྲ་བ། མཐོང་བའི་སྒོ་ནས་འདོད་ཆགས་ཞེ་སྡང་མེད་པར་བསྟེན་དགོས་ཏེ། འདོད་ཆགས་ཞེས་པ་དེ་ཟས་ལ་དམིགས་པའི་འདོད་ཆགས་དང་། ཟས་ལ་དམིགས་པའི་འདོད་ཆགས་ཙམ་དུ་མ་ཟད་པའི་ཟས་ཀྱིས་ལུས་བསྐྱེད་པར་བྱེད་པ་ལ་བརྟེན་ནས་འདོད་པའི་བྱ་བ་ལ་འགྲོ་བར་འདོད་པ་ལ་སོགས་པའི་འདོད་ཆགས། ཞེ་སྡང་། ཟས་ཀྱིས་ལུས་གསོས་ནས་གཞན་ལ་གནོད་པ་བྱེད་ཡག་གི་ཚུལ། དེ་འདྲ་མེད་པ། རྒྱགས་ཕྱིར་མ་ལགས། གཟུགས་པོ་རྒྱགས་པ་ཡོང་ཡག་གི་ཆེད་དུ་མ་ཡིན། གཉིད་པའི་ཕྱིར་མ་ལགས། གཟུགས་པོ་ཐང་པོ་གྱུར་པ་ཡིན་ཙང་། སྤོབས་པ་ཆེན་པོ་དང་། གྲོགས་བློ་ཁོག་ཆེན་པོ་ཡོང་ཡག་གི་ཆེད་དུ་མ་ཡིན། ཚགས་ཕྱིར་མ་ལགས། ཚགས་ཞེས་པ་དེ། གཟུགས་པོའི་ཤ་རྒྱུས་དེ་ཚོ། དེང་སང་ནི་སྐད་བྱས་ན་མ་སལ་ཟེར་རེད་བ། ཤུགས་རྒྱག་མཁན་དེ་ཚོས། ཤུགས་རྒྱག་མཁན་དེ་ཚོས་ནང་གི་ཤ་རྒྱུས་དེ་ཚོ་དེ་རྡོག་རྡོག་ཡོང་ཡ་དང་དེ་མཁྲེགས་པོ་ཡོང་ཡ། བྲང་ཁོག་ཆེན་པོ་ཡོང་ཡ། དཔུང་པ་རུས་རུས་ཡོང་ཡ་དེ་འདྲ་ཡོད་ཚད་དེ་འདྲ་ཚགས་ཆགས་ཟེར་དེ། དེ་ཚོ་གང་མ་ཡིན། ལུས་གནས་འབའ་ཞིག་ཅིག་ལུས་གནས་པ་འབའ་ཞིག་ཅིག་དེ་ཡིན། ཅན་དེས་ཟས་ཟ་བའི་ཀུན་སློང་བཅོས་པའི་ཚུལ་དེ་རེད། དེ་དང་ཆབས་ཅིག་ཏུ། དེ་ཡི་དོན། སེམས་པ་འདུལ་བ་དང་ཡང་ལུས་ཀྱི་སྲིན་བུ་དག་པའི་ཟང་ཟིང་གི་དོན་མང་པོ་བཅོས་ཀྱི་དེ་སེམས་ནི་སངས་རྒྱས་གོ་འཕང་སྒྲུབ་དུས་ས་བོན་ནི་འབྱུང་། ད་འདི་རྣམས་ཚིག་ལོག་བྱས་ནས་གསུངས་འདུག་84000་ལུས་ཀྱི་སྲིན་བུ་རྣམས། ད་ལྟ་ཟང་ཟིང་མང་པོ་བཅོས་ཀྱི་འདུག་སེམས་ཅན་དོན་དུ་རྩོལ་བའི་སངས་རྒྱས་གོ་འཕང་སྒྲུབ་དུས་ས་བོན་ནི་འབྱུང་བྱ། ང་ཚོས་ཟས་ཟས་པ་ལ་བརྟེན་ནས། རང་གི་ལུས་ལ་གནས་པའི་84000 གྲངས་དང་ལས་འདས་པའི་ཡོད་པའི་ཡོད་ཅིག་སྲིན་བུ་དེ་བྱས་ཏེ་ང་ཚོ་ཟ་ཡ་དེ་ཟས་དང་སྐོམ་གྱི་ཚུལ་ཡོད་རེད་པ། དེ་བྱས་ད་ལྟ་ཟས་སྐོམ་གྱི་ཚུལ་བྱས། ཟས་སྐོམ་གྱི་ཚུལ་བྱས། ཨ་ནི་རང་ཉིད་སངས་རྒྱས་པའི་སྐབས་ལ་ཆོས་ཀྱིས་བསྡུས་ནས། སློབ་མ་ལ་བཅོལ་ནས་ཆོས་ཀྱིས་བསྡུས་བྱས་ཏེ་ཐར་པའི་གོ་འཕང་ལེན་དགོས་ཀྱི་ཡིན་སྙམ་པའི། རང་གི་ལུས་ལ་གནས་པའི་སྲིན་བུ་དེ་བྱས་ཏེ་སེམས་བསྐྱེད་པ། ནི་རྒན། ངའི་ཆུང་དུས་ཀྱི་རྒན་ཡིན་དམ་པ་དེའི་ཕྱག་བཞེས་ལ་ཡ། དེ་ཞུ་གི་དེ། མདོ་སྡུད་པ་ནས་ཡོང་བའི་བྱང་ཆུབ་སེམས་དཔའ་སྦྱིན་པས་ཡི་དྭགས་འགྲོ་བ་གཅོད། གཡོ་བ་བདུན་གྱིས་ཉོན་མོངས་གདོན་གཅོད། སྤྱོད་ཚུལ་ལོངས་སྤྱོད་ཐབས་ཤེས་པ་དང་། སྦྱིན་པས་སྡུག་བསྔལ་གྱུར་པའི་སེམས་ཅན་ཡོངས་རྣམས་ཀྱི། བྱས་ནས། སྦྱིན་པའི་བསྔོ་བ་ཅིག་དེ་ཅིག་གསུངས་པ་རེད། དེ་ཕལ་ཆེར་རྒྱལ་ཕམ་གྱི་ཕྱག་བཞེས་ཡིན་པ་འདྲ། རྒན་ཡིན་ནི་དམ་པ་དེ་རྒྱལ་ཕམ་གྱི་ཞལ་སློབ་རེད། དེ་བྱས་ནི་དེའི་རྗེས་ལ་ཡང་སྔགས་ཀྱི་ཉམས་ལེན་གནང་མཁན་ཡིན་ཙང་། ནང་པའི་སྦྱིན་སྲེག་ཚུལ་ལོངས་སྤྱོད་པའི་ཚུལ་ལ་རྒྱལ་བ་སྐལ་བཟང་གིས་གསུངས་ཡོད་ཤོ་ལོ་ཀ་ཅིག་གསུང་གི་རེད། སྙིང་དབུས་ཀྱི་མེ་ཤེལ་རླུང་སེམས་འདི། སྐྱབས་ཀུན་འདུས་འབྱུང་ཁུངས་གསལ་བཏབ་སྟེ། ཅི་བསགས་དང་ཅི་བཏུང་བདུད་རྩིར་རྟོགས། ཚོགས་འཁོར་ལོའི་ལོངས་སྤྱོད་ཞི་གནས་རོལ། ད་སྔགས་ཀྱི་ཉམས་ལེན་བྱ་ཡུལ་འདི་ཚོས་ཟས་ལ་སྤྱོད་པའི་སྐབས་ལ་ཡང་ནང་གི་སྦྱིན་སྲེག་གི་ཚུལ་དུ་ལོངས་སྤྱོད་པའམ་ཚོགས་ཀྱི་འཁོར་ལོའི་ཚུལ་དུ་ལོངས་སྤྱོད་པ་ཟེར་ནས་འདི་གསུངས་ཚུལ་དེ་རེད། ད་ནང་བཞིན་སྔགས་ཀྱི་དབང་ཡོད་པ་དེ་འདྲ་ཡིན་པ་ཡིན་ན། ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས་པའམ། ནང་མཆོད་ནང་བཞིན་བྱས་ནས་ཡང་དག་པར་གསུངས་པའི་བྱིན་གྱིས་བརླབས་པ་དེས་འགྲོ་ན་ཡག་པོ་ཡོད་རེད། འདུག་ཟེར་ནས་དེ་ལྟ་བུའི་སྔོན་འགྲོའི་འདོན་པ་དེ་བྱས་ཏེ། དོན་དྲན་བཞིན་པའི་ངང་ནས་ད་ཚིག་གཞན་ལྡན་འདོན་པའི་གཏོང་རྒྱུ་མ་རེད། དོན་དྲན་བཞིན་པའི་ངང་ནས་ཨ་ནི་གསུང་ཐུབ་པ་ཡིན་ན། ཁ་སང་ནས་ཞུས་པ་དེ་རེད། ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་བྱེད་ཚུལ་དེ་ག་རེ་ཐབས་ཤེས་བྱེད་དགོས་པ་རེད་ཟེར་ན། ང་རང་ཚོའི་ལུས་ངག་ཡིད་གསུམ་གྱི་བྱ་བ་ཅིག་མ་བརྩམས་ན་མ་གཏོགས། གང་བརྩམས་པ་དེ་བྱས་ཏེ་དགེ་བའི་ཕྱོགས་ལ་འགྱུར་ཡག་གི། ཟས་ཁམ་གང་ཟས་པ་ཡིན་ན་ཡང་། མི་དགེ་བ་ཕར་བཞག་ནས་ལུང་མ་བསྟན་ཙམ་མ་བྱས་པ་དེ་དགེ་བ་རླབས་ཆེན་ཐོབ་ཀྱི། གོམ་པ་གཅིག་བརྒྱབ་པ་ཡིན་ན་ཡང་། ཁ་ནས་ཚིག་གཅིག་ཐོན་པ་ཡིན་ན་ཡང་། འོ་དེ་ཚོའི་ཆེད་དུ་ངག་བྱིན་རླབས་བྱེད་ཡ་དང་། ཟས་བྱིན་རླབས་བྱེད་ཡ་དང་ཟས་ཀྱི་མཆོད་པ་འབུལ་ཡ་དང་ཚང་མ་ལ་འགྲོ་སྟངས་དེ་རེད། དེ་ཡིན་ཙང་ང་རང་ཚོས་ལྕོགས་པ་ཡིན་ན་ཐབས་ཤེས་དེ་ཞེ་པོ་ཅིག་ཡོད་རེད། མི་ཚེ་གཅིག་ལ་ཡ་བསོད་ནམས་ཀྱི་ཕུང་པོ་རླབས་ཆེན་པོ། བསྐལ་པ་གྲངས་མེད་གསུམ་གྱི་བསོད་ནམས་ལ་ཡ་ཕན་ངེས་ཤིང་པའི་རླབས་ཆེན་དེ་འདྲའི་བསྡུ་ཐུབ་ཡ་གི་ཐབས་ཤེས་མང་པོ་ཡོད་རེད། དེ་ཡིན་ཙང་དེ་ཚང་མ་ལ་ཡ་ལྷག་པར་དུ་དགེ་སློང་ཅིག་ཡིན་པ་ཡིན་ན་ནི། དགེ་སློང་ནི་ཡ་ཟས་ལ་བརྟེན་པའི་ལྟུང་བ་མང་པོ་ཞེ་པོ་ཅིག་ཡོད་རེད་པ། ཟས་ཚང་མ་ལ་མཁྱེན་དགོས་ཡ་ཅིག་དང་དྲན་དགོས་ཡ་ཅིག་དང་དེ་ཚོ་མི་ཡོང་ཐབས་ཤིག་བྱེད་དགོས་གལ་ཆེན་པོ་རེད། དེ་བར་ལ་སུས་ཀྱང་ཐུགས་རྗེ་ཡོད། བྱུགས་ཤིང་མེ་ཏོག་བཀྲམ། དེ་དག་ཉིད་ཀྱིས་ཉེར་མཛེས་རྒྱལ་བ་དེ། སངས་རྒྱས་ཞིང་འདིར་མི་བསྐྱོད་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨི་ཐ་ཀུ་རུ་རཏྣ་མཎྜ་ལ་ཨཱརྱ་ཏ་ཡ་མི། སྐྱབས་སུ་སྒོ་གསུམ་བླ་མ་རྡོ་རྗེ་འཆང་། བཀའ་ལ་དམ་པའི་བཤེས་གཉེན་སོ་སོ་ནས། མཆོག་དང་ཐུན་མོང་དངོས་གྲུབ་མཆོག་སྩོལ། དྲིན་ཅན་བླ་མ་རྣམས་ལ་མཆོད་པ་ཕུལ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ། དཀོན་མཆོག་གསུམ་པོ་དགེ་འདུན་མཆོད་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར། ཚོ། བདེ་ལྡན་དར་ཞིང་འགྲོ་ཀུན་བདེ་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་དྲི་མེད་བསྟན་འཛིན་སྐྱེས་དམ་པ་རྣམས་སྐུ་ཚེ་བརྟན་ཞིང་འགྲུབ་པ། འཇིག་རྟེན་ཀུན་ཏུ་སྙིགས་ལྔའི་རྒུད་ཚོགས་ཞི་ནས། འགྲོ་རྣམས་ཁྱབ་འཇུག་ཇི་སྲིད་བར་དུ་གཅོད་པ་ལ་སོགས་པའི་ལས་ཚོགས་སྒོ་དུ་མའི་ཆེད་དུ་དམིགས་ནས། ཚེ་དང་ལྡན་པ་དགེ་སློང་ཚུལ་ཁྲིམས་མཐར་ཕྱིན་ནས། དགེ་འདུན་གྱི་ཕྱག་ཏུ་སྐུ་ཡོན་སྒོར་100་རེ་འབུལ་ལམ་ཞུ་རྒྱུ། དཀའ་ཆེན་བློ་བཟང་ཐུབ་བསྟན་ནས་དངུལ་སྒོར་500་དང་། དགེ་འདུན་རེའི་ཕྱག་ཏུ་སྐུ་འགྱེད་སྒོར་50་རེ་འབུལ་ལམ་ཞུ་རྒྱུ། དགེ་སློང་བསྟན་འཛིན་ཆོས་གྲགས་ནས་500་དང་། དགེ་འདུན་རེའི་སྐུ་ཡོན་སྒོར་100་རེ། དེ་གར་ཡུལ་སྤྱི་ནས་དངུལ་སྒོར་200་དང་། དགེ་འདུན་རེའི་ཕྱག་ཏུ་སྐུ་ཡོན་སྒོར་200་རེ་འབུལ་ལམ་ཞུ་རྒྱུ། ཁ་ཚར་ཡུལ་མི་སྤྱི་ནས་དངུལ་སྒོར་500་དང་། དགེ་འདུན་རེའི་ཕྱག་ཏུ་སྐུ་ཡོན་སྒོར་100་རེ་འབུལ་ལམ་ཞུ་རྒྱུ། དེ་གར་གཟིམ་ཁང་པ་ཨ་མ་རྣམ་རྒྱལ་དབང་མོ་ནས་དངུལ་སྒོར་500་དང་། དགེ་འདུན་རེའི་ཕྱག་ཏུ་སྐུ་ཡོན་སྒོར་100་རེ་འབུལ་ལམ་ཞུ་རྒྱུ། དེ་གར་འགོ་པ་ཨ་མ་ཕུན་ཚོགས་སྒྲོལ་མ་ནས་དངུལ་སྒོར་500་དང་། སྐུ་ཡོན་སྒོར་100་རེ་འབུལ་ལམ་ཞུ་རྒྱུ། ཚེ་རིང་ནོར་བུ་བདེ་སྐྱིད་འོད་ཐང་པ་ནང་ཚང་ནས་500་དང་། དགེ་འདུན་རེའི་སྐུ་འགྱེད་སྒོར་100་རེ་འབུལ་ལམ་ཞུ་རྒྱུ། ཚེ་དང་ལྡན་པ་ཕུན་ཚོགས་སྒྲོལ་མ་ནས་500་དང་། སྐུ་ཡོན་སྒོར་100་རེ་འབུལ་ལམ་ཞུ་རྒྱུ། ཚེ་ལས་འདས་པ་དཔོན་གྱི་གཟིམ་ཁང་པ་བཀྲ་ཤིས་བསམ་འཕེལ་བཅས་དངུལ་སྒོར་500་དང་། སྐུ་ཡོན་སྒོར་300་རེ་འབུལ་ལམ་ཞུ་རྒྱུ། ཚེ་དང་ལྡན་པ་ཚེ་རིང་རྡོ་རྗེ་ཧུན་དར་ཡོང་སྒོ་པ་ནང་མི་ནས་དངུལ་སྒོར་500་དང་། སྐུ་ཡོན་སྒོར་100་རེ་འབུལ་ལམ་ཞུ་རྒྱུ། ཚེ་དང་ལྡན་པ་ལས་གཞུང་སྐོར་དཔོན་པ་ནང་ཚང་ནས་ཚེ་འདས་ཚེ་རིང་སྤུ་གྲི་ཆེད་500་དང་། སྐུ་ཡོན་སྒོར་100་རེ་དེ་གར་ངལ་རྩོལ་པ་བདེ་སྐྱིད་ལྷ་མཛེས་དང་། བསྟན་འཛིན་ཆོས་མཚོ་མ་ཚེ་རྣམ་གསལ་གྱིས་ནས་500་དང་དངུལ་སྒོར་900་རེ་འབུལ་ལམ་ཞུ་ཞེས་གོང་ས་སྦྱིན་པའི་བདག་པོ་རྣམས་ཀྱིས་ཡིད་ལ་གནང་བའི་ཆོས་མཐུན་གྱི་མངོན་འདོད་རྣམས་དེ་དེ་བཞིན་འགྲུབ་པའི་ཐུགས་སྨོན་བདེན་ཚིག་རྒྱ་གང་བྱས་ནས་བཀའ་དྲིན་སྐྱོང་ཞུ། མ་ལུས་པ་གང་དུ་ཅིས་ཀྱང་མཐའ་ཡས་གྱུར་པ། ཡེ་ཤེས་ཡོན་ཏན་ཀུན་ཁྱབ་ཡེ་ཤེས་ལོངས་སྤྱོད་ཀྱི་ཆ་ལ་མེད་དོ་ན། ཨ་ཅང་འདུ་ཤེས་བྲལ་བའི་བསམ་པས་ན། ཐམས་ཅད་མགོན་པོ་བདེ་ཆེན་རྒྱལ་དུ། ཐུགས་རྗེ་མི་ཤེས་ཀུན་ཀྱང་རབ་ཏུ་མཉེས། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན་གྱིས། ཆོས་དབྱིངས་སྐུ་གསུམ་རྒྱུ་དང་ཉིད་གྱུར་པའི། འདུ་བྱེད་མི་ཤེས་ཡེ་ཤེས་དོན་དུ། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། ཨ་ཅང་འདུ་ཤེས་བྲལ་བའི་བསམ་པས་ན། ཐམས་ཅད་མགོན་པོ་བདེ་ཆེན་རྒྱལ་དུ། སྐུ་གསུམ་མི་ཤེས་ཀུན་ཀྱང་རབ་ཏུ་མཉེས། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལུས་ཚོགས་ཆེ་ལྡན་ཞིང་། སྣང་བའི་འགྲོ་ཀུན་ཉེར་འཚོའི་ལྷ་ཆེན། ཐམས་ཅད་ཚུལ་མཆོག་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། ཨ་ཅང་འདུ་ཤེས་བྲལ་བའི་བསམ་པས་ན། ཐམས་ཅད་མགོན་པོ་བདེ་ཆེན་རྒྱལ་དུ་ཡི། སྐུ་གསུམ་མི་ཤེས་ཀུན་ཀྱང་རབ་ཏུ་མཉེས། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན་གྱིས། འཇིག་རྟེན་གསུམ་ལ་དབང་བསྒྱུར་ཏེ་གྲགས་པའི། ཕྱོགས་བཅུར་གཤེགས་པ་རྣམས་ཀྱང་འདུད་པའི། བསམ་པས་མི་གཡོ་ཀུན་བཟང་རྒྱལ་བའི་ལྷ། སྤྱན་གསུམ་དམ་པའི་ཆོས་ཀྱི་ཆོས་རྣམས་ལ། ཨ་ཅང་འདུ་ཤེས་བྲལ་བའི་བསམ་པས་ན། ཐམས་ཅད་མགོན་པོ་བདེ་ཆེན་རྒྱལ་དུ། སྐུ་གསུམ་མི་ཤེས་ཀུན་ཀྱང་རབ་ཏུ་མཉེས། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན་གྱིས། ཞི་བའི་སྤྲུལ་སྐུ་འགྲོ་ལ་ཆེད་དུ་སྟོན། བདེ་སྡུག་སྐུ་གསུམ་བྲལ་བའི་ཡེ་ཤེས། ཐབས་མཁས་ཐུགས་རྗེས་འགྲོ་ལ་ཉེར་གཟིགས་ནས། རིགས་དྲུག་པགས་པའི་དགེ་འདུན་ཐམས་ཅད་ལ། ཕྱག་འཚལ་ཕྱག་འཚལ་གསོལ་འདེབས་ན། ཀུན་མཁྱེན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་མཁའ་ཁྱབ་རབ་བརྟན་ཅིང་། གཅིག་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་ཁམས་མི་གཡོ་བདེ་དྲོད་དུ། ཡིད་མཐུན་ཉམས་དང་གྲུབ་པའི་སེམས་ཅན། རྣལ་འབྱོར་ལམ་དང་སྒྲུབ་ལ་ཕྱག་འཚལ་ཏེ། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། ཕྱག་འཚལ་ཕྱག་འཚལ་གསོལ་འདེབས་ན། ཀུན་མཁྱེན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་མཁའ་ཁྱབ་རབ་བརྟན་ཅིང་། གཅིག་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་གསང་ཕྱག་རྒྱའི་སྒོ། མི་ནམ་རལ་པའི་སྡོང་པོ་ལས་འཁྲུངས། ཚེ་དང་ལྡན་ཅིང་མཆོག་པའི་ཐུགས་སྲས་ཅན། ཡེ་ཤེས་སྤྱན་དང་ལྷུན་གྲུབ་རྒྱ་མཚོ། ཕྱག་འཚལ་ཕྱག་འཚལ་གསོལ་འདེབས་ན། ཀུན་མཁྱེན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་མཁའ་ཁྱབ་རབ་བརྟན་ཅིང་། གཅིག་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས། ཡི་དམ་གྲུབ་པའི་ཞབས་ཀྱི་མཆོག་རྣམས་ལ། ཆོས་གྲགས་ཉིད་རྣམས་གུས་པར་གསོལ་འདེབས། ཉེ་ས་ཉེ་མའི་ཚོགས་འཁོར་རབ་གནས་ཏེ། ལྔ་སོགས་གང་དེ་སྒྲུབ་པའི་སྒོ་འབྱེད། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་ཆེ། ས་གསུམ་མི་ཕྱེད་མི་འགྱུར་བདེ་གནས། རྗེ་བཙུན་ཡུམ་དང་རྡོ་རྗེ་གཉིས་པའི་ཚེ། ཁྱད་པར་རྒྱ་མཚོ་དབྱེར་མེད་ལ་བརྟེན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། དགེ་བའི་གྲགས་པ་རྫོགས་པའི་མ་ཟིན། ཕྲིན་ལས་ཀུན་གྱི་ལུས་པོ་ཉིད་དུ་བྱེད་པ་ཇི་བཞིན་ལྷུན་གྱིས་གྲུབ་ཅིང་། དེ་དུས་རྫོགས་ལྡན་ཁ་སང་རྣམས་ཀྱི་སྐུ། ལུས་ཅན་མ་ཟད་ཤིན་ཏུ་དམ་པའི། དུས་ཀྱི་མཆོག་ཏུ་ཀུན་ཏུ་ཁྱབ་བདག་གི། རྒྱལ་སྲས་སྲིད་ཞིའི་རྩེ་མོ་རྒྱལ་གྱུར། ཕྱག་ན་པདྨའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་གཟུངས་སུ་རྟག་བསྙེན་ཏེ། གང་ཞིག་སྒྲུབ་པའི་མཆོད་པ་རབ་འབྱེད་ན། ཀུན་བཟང་ཆོས་སྐྱོང་རྣལ་འབྱོར་ཐམས་ཅད། མ་གྱུར་ཆ་ཁྱབ་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། གང་གིས་ལྷག་བསམ་དག་པའི་ཐུགས་དང་། ཀུན་ཕན་བློ་ངོར་ལས་ལ་ཡོད་མ་ཡིན། མ་ཡིན་ཉིན་བྱེད་ལྷག་བཅས་བྱེད་པ་ཡི། རང་གཞན་དོན་གཉིས་སྒྲུབ་པའི་ས་ཆེན། ངེས་པར་སྒྲུབ་པའི་ཉི་མ་གང་དེ་ཉིད། དགེ་བའི་རྒྱ་མཚོ་དེ་ནི་གྲོལ་ཞིང་། ཚེ་འོད་དཔག་མེད་ཡིད་བཞིན་འཁོར་ལོས། རྣམ་པར་རྒྱལ་མ་ཚེ་ཡི་མཆོག་སྩོལ། འཆི་མེད་རིག་པ་འཛིན་པའི་ལྷ་ཚོགས་ཀྱིས། བདེན་དོན་མི་ཤིགས་ཚེ་ཡི་སྦྱིན་པ། བློ་གྲོས་བཟང་པོའི་ཐུགས་ཉིད་གང་དེ་ལ། ཆོས་བཞིན་སྤྱོད་པ་དམ་པའི་མངོན་དུ། བཤེས་གཉེན་ཞལ་ཟས་དམ་པའི་རྣལ་འབྱོར། ཆོས་ཀྱི་རྒྱལ་མཚན་འཛིན་པ་སྟོན་པ། དལ་འབྱོར་དང་བཅས་ཚེ་ཆེན་ཀུན་ལྡན། ཀུན་གྱི་གོ་ལ་འདི་ཚེ་མིན་པ། ཀུན་རྫོབ་མེད་ལ་འདུ་གནས་འདུན་པའི། མཚུངས་མེད་དཔལ་ལྡན་བླ་མའི་ཞབས་བརྟན། མ་གྱུར་ཆ་ཁྱབ་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་ཐུགས་སུ། ཀུན་ཕན་བློ་ངོར་ལས་ལ་ཡོད་དོ། ཟབ་མོ་རྟེན་འབྲེལ་དང་ལ་ལས་ན། ས་ཆེན་བོན་པོ་སེམས་ཉིད་མ་མཆིས། བྱམས་དང་བརྩེ་བའི་རིག་འཛིན་མི་མང་གི། ལེགས་པར་འདོད་མཁན་མ་རིག་ཉི་མ། གཞོན་ནུ་ཉིད་ན་ཐུབ་བསྟན་བསྟན་པའི་རྩ། ཀུན་དགའ་ཉི་མ་དར་མོ་བཤེས་གཉེན། ལུས་སྲོག་དམ་ཚིག་ཚོགས་ཀྱི་སྙིང་པོ་རུ། རྗེ་བཙུན་རྒྱལ་སྲས་ཆེན་པོས་གསོལ་བ། ཞེ་སྡང་དམ་ཚིག་དུག་ལྔ་གཞོམ་ལུགས། ཞེ་སྡང་སྒྲུབ་པའི་བསྟན་པ་རིམ་གྲོ། སྐྱབས་མགོན་རྒྱལ་བའི་དམ་ཚིག་སྒོ་འབྱེད་པ། ཧི་མ་ལ་ཡའི་རྒྱལ་སྲས་ཡུལ་ལ། ཆོས་རྒྱལ་དཔག་མེད་ཆེད་དུ་མཛད་པ། བསྟན་དང་འགྲོ་ལ་ཕན་པའི་གཞིར་གྱུར། ཡེ་གྲགས་མཚན་དཔེའི་རྩེ་ཚོགས་བཟང་པོ། ཡོན་ཏན་རིན་ཆེན་ཤེས་པ་ལུང་ལས། ཤིན་ཏུ་དཔག་ཡས་དྲག་ཤོས་ཆེན་པོའི་སྐུ། ས་སྟེང་རིག་འཛིན་བསམ་གཏན་གནས་སུ། ཉན་ཐོས་ཡོན་ཏན་ལྡན་པའི་མཛད་པའི། གསང་ཆེན་བསྟན་པ་མཐར་ཐུག་དང་པོ། ནུས་པའི་ཉིན་བྱེད་ཤཱ་རིའི་གྲགས་པ་ལ། པདྨའི་སྙིང་པོའི་ཚོགས་ཀྱིས་ཁྱབ་པ། བཀའ་བཞིན་སྒྲུབ་པའི་མཛད་པ་ཅན་དང་། ཆོས་སྒྲ་ཡོངས་འདུས་སེམས་དཔའི་སྙིང་དུ། ཡང་ཁྱོད་ཀྱིས་ཕན་བཏགས་ན། རིག་སྔགས་ཉིད་ཀྱིས་ཉེས་བྱས་ཡིན་པ་ཉིད། མ་ཡིན་བཞིན་དུ་མི་བདེན་བསྐུར་བ་ཡིས། སྡུག་ཀུན་རྣམ་དག་ཞི་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་སྭཱ་ཧཱ་ཡ། འོ་ད་ཟེར་ནས་ད་ཀུན་ཞུ་བ་ནང་བཞིན་ཕུལ་བྱུང་སྦྱིན་པའི་བཀྲ་ཤིས་ཡོད་རེད། ད་འདི་པཎ་ཆེན་གྱི་གསུང་མ་ལ་ལས་ཕུལ་བྱུང་ཡུལ་གཞི་བཞག་བྱས་ནས་དེའི་བསྔོ་བའི་ཨོཾ་ཨཱཿཧཱུྃ་གིས་བྱིན་བརླབས་ནས་བསྔོ་བའི་སྔགས་དེ་ནས་བཟུང་གུ་རུ་བཛྲ་ནི་བི་དྷྱེ་ཨཱཿཧཱུྃ། བླ་མ་ནས་གུ་རུ་བཛྲ་ནི་བི་དྷྱེ་ཨཱཿཧཱུྃ། བླ་མ་འདོད་ཆགས། བླ་མ་བཛྲ་ནི་བི་དྷྱེ། རྡོ་རྗེ་གཏོར་མ། དེ་གཉིས་པ་དེ་ལ་སརྦ་ག་ཏ་བུདྡྷ་སཏྭ། བ་ཡུ་བཛྲ་ནི་བི་དྷྱེ་ཨཱཿཧཱུྃ། སངས་རྒྱས་བྱང་སེམས་ཐམས་ཅད། ནཱ་མ་དེ་བ་དྲག་པི་ནི། ཤྲཱི་དམ་པ་ས་པ་ར་བཛྲ་ནི་བི་དྷྱེ་ཨཱཿཧཱུྃ་གི་ཡི་དམ་ཁམས་ཆོས་སྐྱོང་ཞེས། མ་གི་པིཎྜ་ཨ་ཤི་བི་སྭཱ་ཧཱ། ཁྱོད་ལ་དབང་འབྱོར་པོ་ཆེ་ཆེ། མ་ཧཱ་རི་ཏུ་སྭཱ་ཧཱ། གྲོགས་མ། གྲོགས་མ་ལ་བྱེད། ཨོཾ་ཧ་རི་ཏི་མ་ཧཱ་བཛྲ་ཡ་ཤི་ནི་ཧ་ར་ཧ་ར། སརྦ་པཱ་པཾ་མ་ཆེན་སྭཱ་ཧཱ་ཞེས་པའི་ཁྲོ་མོ་བོ་ཚེ་ར་བྱམས་པོ་ཉིད་ཅན་དེ་ཚོ་བྱིན་པས། ད་དེ་བྱས་དེ་སྔགས་ཀྱི་ཚིག་གསུང་མཁན་ཡང་ཡོད་རེད། སྔགས་ཀྱི་ཚིག་མི་གསུང་མཁན་ཡང་ཡོད་རེད། འཆར་གཞི་མི་འདྲ་བ་སྣ་ཚོགས་རེད། ང་ཚོས་གསུང་ནས་མ་ཐུབ་པའི་བྱམས་པོ་གསུང་དང་ལྷ་ལ་དབང་འབྱོར་པོ་ལ་བྱམས་པོ་ཐ་མ་ཚིག་གིས་ངེས་པར་དུ་གནང་དགོས་རེད། དེ་ནས་དེའི་ཞལ་ལག་མཆོད་ཟིན་པའི་རྗེས་ལ། ལྷ་ལ་དབང་འབྱོར་པོའི་ཆེད་དུ་ཨུ་ཤད་པིཎྜ་ཨ་ཤི་བི་སྭཱ་ཧཱ་ཟེར་བའི་སྔགས་དེར་བརྟེན་ནས་བྱམས་པོ་ཐ་མ་དེ། བྱམས་པོ་དང་པོ་གསུམ་པོ་དེ་ཕུལ་བྱུང་གི་མཉམ་དུ་བཞག་ཡོད་རེད། ལྷ་ལ་དབང་འབྱོར་པོ་དེ་དགེ་སློང་ཚོའི་ལག་པས་བཟོས་རྗེས་མ་ཡོད་རེད། ད་དེའི་རྗེས་ལ་ཡང་དེ་ནས་ཞུ་བ་དགྲ་བཅོམ་པ་འདི་ལ་སངས་རྒྱས་རིན་ཆེན་ཡུལ་རྒྱལ་མི་ཡི་རབ་ཏུ་ལ་ཕྱག་འཚལ། ན་མོ་སརྦ་དུ་ཀ་བ་ར་ཛ་ཏ་ར་ཏ་ས་མ་ས་མ་ཏ། མ་ཎི་མཉྫུ་ཤྲཱི་ཀུ་མཱ་ར་གུཔྟ་ཡ། ཝ་ཡུ་བོ་དྷི་སཏྭ་མ་ཧཱ་སཏྭ་མ་ཧཱ་ཀཱ་རུ་ཎི་ཀ་ཏ་དྷཱ་ཡ་ཏ། ཨོཾ་ནེ་ཏ་མི་ནི་རབ་བི་ཇ་སི་ཇ་ཡ་སི་ཇ་ཡ། བ་ལིན་དུ་མ་ཧཱ་མ་ཏི་དམ་ཅན་དི་དམ་ཅན་དི་ན་མེ་ཀ་རི་ཤུ་དི་སྭཱ་ཧཱ་ཞེས་པའི་གཟུངས་འདི། རིན་ཆེན་རྒྱལ་པོ་མི་རབ་གསལ་བའི་གཟུངས་འདི་བྱས། འདི་འཁོར་སྦྱང་བའི་གཟུངས་ཁྱད་པར་ཅན་ཅིག་ཡིན་ཚུལ་རེད། དེ་གྲྭ་ཚང་ཁ་ཤས་ལ་གསུངས་པའི་རྒྱུན་ཡོད་རེད། དེ་གང་ཟག་བྱེ་བྲག་པ་ཡིན་ན་དེ་གསུང་ཐུབ་ན་ཡག་པོ་ཡོད་རེད། དེ་ནས་དེའི་རྗེས་སུ། བསྔོ་སྨོན་གང་གི་ཟླ་ར་ཁ་ཟས་སྦྱིན་པ་དང་ཟེར་ལ་སོགས་དེའི་སྦྱོར་བ་ཡིན་ན་རྗེས་སུ་གསུངས་ཡོད་རེད། གང་ལྟར་ཁོང་གི་རིམ་པའི་ཁུར་ཆེ་བ་ལ་སོགས་རྗེས་སུ་གནང་གནང་ཡ་བྱས། དགེ་སྦྱོང་གི་ཚུལ་ལ་བསླབ་པའི་གཞན་ལྷ་མི་ཤི་ས་ཚུལ་མཛད། འོ་འདུག་ཟེར་ནས། དེ་རྗེས་ཨ་ནི་དེའི་རྗེས་ལ་ཕྱི་ཆབ། ཕྱི་ཆབ་བཤལ་ཡ་དེ་ལག་པ་བཀྲུ་ཡ་ཙམ་མ་ཡིན་ཙམ་དུ་མ་ཟད་པའི་ཁ་ཡག་པོ་བཤལ་དགོས་ཡ་དེ། ཞལ་བཤལ་ཡ་དེ་གལ་ཆེན་པོ་བརྩི་བ་རེད། གང་ཡིན་ཟེར་ན། ཁ་ནང་ལ་ཡ་སོའི་འགྲམ་དང་དེ་ཚོ་ལ་སྦྱར་བསྡད་པའི་ཟས་ཀྱི་ལྷག་མ་ལུས་ཡོད་ན། དེ་ཡག་པོ་ཅིག་མ་བཤལ་ཡིན་ན། ཐུན་ཚོད་ཡོལ་བའི་རྗེས་སུ་ཁ་བའི་ནང་ལྷག་མ་ཡོད་པའི་ཟས་དེ་ངེས་པར་མ་སོང་ཡིན་ན་ཕྱི་དྲོ་ཕལ་ཆེར་གཏོང་ཡོང་གི་རེད། དེའི་ཆེད་དུ་ཕྱི་ཆབ་གལ་ཆེན་པོ་ཡིན་པ་དེ་རེད། འདུལ་བའི་ཕྱག་ལེན་འདི་ཚོ་རིང་པོ་མ་རྒྱུན་རིང་པོ་མ་དུས་ཚོད་རྒྱུན་རིང་པོ་མ་ཕྱིན་པའི་སྐབས་ལ་ཆོ་ག་ཕྱག་ལེན་ཚུལ་བྱས་ནས་མིག་གིས་མཐོང་ཡ་ཙམ་མ་གཏོགས་དོན་དུ་མི་གནས་པ་ཅིག་ཡོང་གི་འདུག་གྲྭ་ཚང་ལ་གདན་ས་ཆེན་པོ་གཅིག་ནང་ལ་ཆབ་རིལ་ཟེར་ཡ་འདི་དངོས་གནས་བྱས་ན་རྔ་ཆབ་བསིལ་ཆབ་འདྲ་མིན་ཡིན་པའི་ཁུལ་རེད། རྔ་ཆབ་འདི་ད་ཕྱག་ལེན་ལ་བཀལ་ཡོད་མ་རེད། ད་ཆ་དེ་དུས་ཚོགས་གྲོལ་བ་ལ་ཕར་ཡ་ཆུ་བླུགས་ས་དེ་སྤྱི་བླུགས་ཟེར་ཆུ་བོང་དེ་ཁྱེར་ནས་གྲལ་གྱི་ནང་ལ་ཆུ་བཞུས་བཞུས་བྱས་རེད། ད་དེ་ཕྱག་མཚན་གྱི་ཚུལ་ཅི་ཡང་ཡིན། གང་ལྟར་སྤྱི་ཆབ་དེ་གལ་ཆེན་པོ་ཡིན་པ་རེད། དེ་ནི་དུས་དུས་སུ་ཟས་ག་རེ་ཡིན་ན་དེ་འདུལ་བའི་ནང་ལ་འདུལ་བ་མི་འདྲ་མང་པོ་རེད། འཕགས་པ་གནས་བརྟན་གྱི་སྡེ་པའི་ཕྱག་སྲོལ་གྱི་ནང་ལ་ཐུད་ཀྱི་རིགས་བཅས་གང་ག་ལོ། དུས་རུང་བཅས་ནས་ཕྱི་དྲོ་ལ་ཞུ་གི་འདུག་ད་དེ་འདུལ་བའི་གཞུང་དང་ཡང་དག་པའི་མཐུན་གྱི་ཡོད་འགྲོ་མེད་འགྲོ་ཞུ་ཚུལ་དེ་ཡང་ཁག་པོ་རེད། གང་ལྟར་འོ་མ་ལ་སོགས་བཏུང་བའི་རིགས་བཅས་དེ་ཆུ་དང་སྤྲད་ནས་ཆུ་མང་བ་བྱས། འོ་མ་ཉུང་བ་བྱས། ཨ་ནི་དེ་ཆུ་ཚགས་ཀྱི་ནང་ཚགས་ནས་རུང་ཆུ་བཏབ་སྟེ་འཐུང་བ་ཡིན་ནའི་ཆོག་པ་ཟེར་བ་དེ་འདྲའི་གཞུང་ཁ་ཤས་ནང་ལ་ཡོང་ཡོད་རེད། ཡང་ཁ་ཤས་ཀྱིས་ཞོ་ལ་སོགས་པ་ཡང་དུས་རུང་གི་བཟའ་བ་ཡིན་གསུང་མཁན་དེ་འདྲའི་ཡོད་ས་རེད། དེ་ང་རང་ཚོ་འདུལ་བའི་གཞུང་ལ་གཞི་བལྟས་པ་ཡིན་ན། དུས་རུང་དང་དུས་རུང་མ་ཡིན་པའི་ཟས་ཀྱི་དབྱེ་བ་ཕྱེ་བ་དེ་ཏོག་ཙམ་ཁག་པོ་འདུག་དེ་འདྲ་ཡིན་ཙང་། འདི་དུས་རུང་མིན་འགྲོ་འདི་དུས་རུང་མིན་འགྲོ་བསམ་ནས་ཡོངས་སུ་མ་བཅད་ནས། ད་ནི་རྡོ་ཁ་ནས་བཞག་ནས་ཡག་ཡོད་རེད་བསམ་འདུག་རྒྱང་གྲགས་12ཡིན་པ་ཡོད། རྒྱང་གྲགས་12ཡིན་ན་15ཡིན་ན་དེ་འདྲའི་ཅིག་ལས་བརྒལ་བ། དེ་རྒྱང་གྲགས་ཀྱི་གྲངས་དེ་ངས་གསལ་པོ་བྱེད་ཀྱི་མེད་དེ། རྒྱང་གྲགས་ཀྱི་གྲངས་ངེས་ཅན་གཅིག་གི་རྗེས་ལ། ངེས་ཅན་གཅིག་གི་བར་དུ་ཕྱོགས་ལ་ཕྱིན་པ་ཡིན་ན། ཨ་ནི་ཕྱི་དྲོ་ཁ་ཟས་གནང་བ་ཡོད་རེད་ཟེར་ཏེ་འདུལ་བའི་ནང་གསལ་པོ་རེད། ད་དེ་འཁོར་ལོའི་ནང་ཕྱིན་ནས་རྒྱང་གྲགས་མང་པོ་ང་ཚོས་དུས་ཚོད་ཐུང་ཐུང་ནང་འགྲོ་བ་རེད། དེའི་སྐབས་ལ་ཡང་སྣང་བ་དེ་ཡོད་དང་མེད་དང་། དེ་ནས་སྟོན་པ་བཞུགས་པའི་སྐབས་ལ་ཡང་ད་ལྟ་ནང་བཞིན་འཁོར་ལོ་མགྱོགས་པོ་མེད་པ་མ་གཏོགས་འཁོར་ལོ་མེད་པ་དེ་མ་རེད། རྟ་གི་འཁོར་ལོ་དང་བ་ལང་འཁོར་ལོ་སོགས་དེ་ཚོ་སྐབས་དེ་དུས་ཡང་ཡོང་གི་འདུག་བ། ཤིང་རྟ་དང་བ་ལང་འཁོར་ལོ་སོགས་དེ་སངས་རྒྱས་མ་ཡིན་པའི་སྐབས་སུ་འདྲ་བ་ཡིན་འདུག་ཟེར། དེ་ཚོ་ནང་ལ་ཕྱིན་ནས་རྒྱང་གྲགས་གཅིག་ཕྱིན་པ་ཡིན་ན་ཕྱི་དྲོ་ཁ་ཟས་གནང་བ་ཡོད་པ་ཡིན་འགྲོ། ད་དེ་རིང་སང་ཉིན་རྒྱང་གྲགས་15་16ཟེར་དེ་སྐར་མ་ཁ་ཤས་ནང་འགྲོ་བཞག་པ་རེད་པ། གནང་བ་ཡོད་མེད་དེ་དོགས་གཞི་རེད། འདུལ་བ་བསླབ་མཁན་ཁ་ཤས་ལ་ངས་བཀའ་འདྲི་ཞུས་ཡིན་འདུག་དེ་གསུང་ཐུབ་ཀྱི་མི་འདུག་ཐུབ་པ་ཡོད་མ་རེད། ད་ང་ཚོ་ཡིན་གཅིག་མིན་གཅིག་དེ་བཙལ་དགོས་ཡ་དེ་ཡོད་མ་རེད་དེ། གང་ལྟར་དེ་རིང་སང་ཉིན་དགུང་ཇ་བྱེད་མཁན་ཚོར་མཚམས་རེ་དགུང་ཇ་ཤོར་དགོས་ཡ་གི་ཉེན་ཁ་དེ་ཆུ་འཇུག་བྱེད་པའི་སྐབས་ལ། གནམ་གྲུ་དང་འཁོར་ལོ་དེ་གའི་ནང་ཆུ་འཇུག་བྱེད་པའི་སྐབས་ལ། ཕྱོགས་གཅིག་ནས་དུས་ཚོད་མི་འདྲ་བ་དང་། ཕྱོགས་གཞན་པ་ཞིག་ནས་དུས་ཚོད་ལ་ཁ་ཟས་མ་རྙེད་པའི་དཀའ་ངལ་ཡོད་རེད་པ། ཡིན་ནའི་འགྲོ་བ་མིའི་ལུས་རྟེན་ཞིག་ལ་ཆ་བཞག་པ་ཡིན་ན། ཉི་མ་གསུམ་ཙམ་ཁ་ལག་མ་རག་པ་ཡིན་ནའི་སྐྱོན་གང་ཡང་ཡོད་ས་མ་རེད། ལམ་སང་གཅིག་ན་ཚ་འཁོར་ཡ་དེ་འདྲ་ཡིན་གང་ཡང་ཡོད་ས་མ་རེད། སྟོན་པ་ཞལ་བཞུགས་པའི་སྐབས་ལ་ཡང་དགེ་སློང་དགྲ་བཅོམ་པ་མང་པོས་གཞན་ལ་ཆོས་བསྟན་པའི་སྐབས་ལ་དྲི་བ་དྲིས་ལན་དང་ཆོས་ཀྱི་དུས་ཚོད་འགྱངས་ནས། ཉི་མ་ན་ཉི་མ་ལྟོས་བྱས་ཞལ་ལག་མ་རག་པས་མ་ལྷར་ཡོང་གི་འདུག་ཨང་། ཟེར་སྐད་ཆ་ལ་ཟེར་ཡོད་མ་རེད། ལྟུང་བ་དང་ལུས་ཀྱི་འཕྲོད་བསྟེན་གཉིས་པོ་དེ་ལྗིད་ཡང་ལ་བཅར་བ་བྱུང་ན། ལུས་ཀྱི་འཕྲོད་བསྟེན་ཡང་གལ་ཆེན་པོ་རེད་ལ། ལྟུང་བ་སྲུང་དགོས་ཡ་དེ་གལ་ཆེན་པོ་རེད་བ། འདུག་ཟེར། ད་དེ། དེ་ནས་དེའི་རྗེས་ལ་ཕྱི་ཇ་ལངས་ནས། དེ་ནས་ཕྱི་དྲོ་སྟོན་མོ་ཚོགས་ལ་འགྲོ་ཡ་བྱས་ནས། ད་འདི་ཁྱིམ་པ་དང་འབྲེལ་བ་གང་ཡང་ཡོད་མ་རེད། ཁྱིམ་པ་དེ་ཚོ་ཡང་ཁ་ལག་ཟ་བའི་སྐབས་ལ་ཡང་ཁ་ལག་གི་མཆོད་པ་ཕུལ་དགོས་ཡ་དང་། ཟས་བཅུད་འདོན་དགོས་ཡ་དེ། ཆོས་སྐྱོང་ལ་མཆོད་པ་འབུལ་དགོས་ཡ་དེ་སྐྱབས་འགྲོ་བསླབ་བྱ་ནང་ཡོད་ཡིན་ཙང་གཅིག་པ་རེད། དེ་མ་གཏོགས་གཞན་ཡང་ཀུན་སློང་བཅོས་ཡ་དང་དེ་ཚོ་ཁྱིམ་པ་ལ་ཕལ་ཆེར་མི་དགོས་པའི་བཟོ་འདྲ་ཞིག་རེད། ཆངས་བུ་བཟོ་སྟངས་དེ་ཡང་། དེ་སྟེང་དང་འོག་གཉིས་ཆ་ལ་མཚམས་བཅད་ནས་བཟོས་པ་དང་། འོག་ལ་ཡང་ཁང་པ་རིན་པོ་ཆེ་བཞག་པ་བཟོས་པ། དེ་འདྲའི་ལུགས་སྲོལ་གཉིས། ད་ལྟའི་ངག་རྒྱུན་བཟོས་པ་མིན་འགྲོ། བོད་ལ་དེ་འདྲ་ཡོད་རེད། བྱས་ཙང་གང་ཅི་ཆངས་བུ་བཟོ་བའི་སྐབས་ལ་ཡང་ཆངས་བུ་སྟེང་འོག་གཉིས་ཆ་ལ་མཚམས་བཅད་པ་དེ། འདུ་སྒོ་ལྔ་པའི་རྗེས་དེ་གསལ་པོ་བྱེད་དགོས་པ་རེད། མ་གཏོགས་དེ་སྔ་མ་རབས་དེ་བཞག་དགོས་ཡ་རེད། ངོ་གལ་ཡོད་མ་རེད། ད་དངོས་གནས། མི་ཚེ་དུས་ཡུན་ཆ་ཚང་ཆོས་ཉམས་ལེན་ལ་ཡང་བཏང་ཐུབ་མཁན་གྱི་ཆ་ཚང་གི་རི་ཁྲོད་ལ་སུ་ར་བ། མཚམས་བསྙེན་སྒྲུབ་བསྟེན་མཁན་གྱི་མཚམས་བཅད་ནས་བསྟེན་མཁན་སུ་ར་བ། དེ་འདྲ་ཡིན་པ་ཡིན་ན། ཨ་ནི་ངེས་པར་དུ་ཐུན་བཞི་ལ་བཅད་ནས་རྣལ་འབྱོར་ཉམས་སུ་བླང་དགོས་ཡ་དེ་གལ་ཆེན་པོ་རེད། ད་ཐུན་བཞི་ལ་བཅད་ཚུལ་དེ་རང་རང་སོ་སོའི་གནས་ཡུལ་གྱི་ས་གནས་དང་སོ་སོའི་རྒྱུན་སྤྱོད་ཀྱི་གནས་བབ་ལ་བརྟེན་ནས་སེལ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། གང་ག་ལོ་ལ་ཡ་གཅིག་གྱུར་བཟོ་རབས་ཅིག་ཡོང་ཐུབ་ཡ་ཁག་པོ་རེད། ད་དེ་ནང་ནས་དགེ་སློང་ཡིན་པ་བྱས། དེ་མཚམས་བཅད་པའམ་མཚམས་མ་བཅད་ཀྱང་རུང་། ཐུན་བཞིའི་རྣལ་འབྱོར་ལ་རྟག་ཏུ་བརྩོན་ཐུབ་མཁན་ཅིག་ཡིན་པ་ཡིན་ན། ད་རགས་པ་ཙམ་གྱིས་ང་ཚོ་ཚོད་རེ་བཅད་པ་ཡིན་ན། ཆུ་ཚོད་4པ། སྔ་དྲོ་ཆུ་ཚོད་4པ་དེ་སྐྱ་རེངས་ཤར་མ་ཤར། ད་ནམ་དུས་ལ་ལྟོས་ནས་ཉི་མ་འགྲེང་སྐབས་དུ་སྐྱ་རེངས་ཤར་ཚར་བ་རེད། ཉི་མ་མཐོང་སྐབས་དུ་སྐྱ་རེངས་མ་ཤར་ཙམ་ཡིན་གྱི་རེད། ཆུ་ཚོད་4པ་ནས་ལམ་དུ་དབང་བཏང་བ་ཡིན་ན། 4པ་ནས་6པའི་བར་དུ་ཆུ་ཚོད་2ཀྱི་དུས་ཡུན་དེ་འདི་ཡ། གནས་ཁང་བྱི་དོར། རྟེན་བཀྲམ་པ། མཆོད་པ་བཤམས་པ། སྔགས་བྱིན་རླབས། མཆོད་པ་བཤམས་པ། དེ་ནས་དུས་དྲན། དེ་ནས་སྔགས་བྱིན་རླབས། དེ་ནས་སྦྱོར་བའི་ཆོས་དྲུག་གསོལ་བ་འདེབས་པ་བཅས་བར་དུ། 4པ་ནས་6པའི་བར་ཆུ་ཚོད་2ཀྱི་ནང་ཕལ་ཆེར་ཟིན་པ་རེད་བསམ་འདུག་ད་དེ་ནང་ལ་ས་ལ་བསྡད་པ་དེ་ཆུ་ཚོད་1ཙམ་དང་། གནས་ཁང་བྱི་དོར་དང་མཆོད་པ་བཤམས་པ་ལ་སོགས་ཆུ་ཚོད་1ཙམ་འདུག་ཚུལ་ལ་བྱས་པ་ཡིན། དེ་གིས་ཐོ་རེངས་ཐུན་དང་པོ་དེ་བསྔོ་བར་བྱས། ད་6པ་ནས་7པའི་བར་ཆུ་ཚོད་1དེ་ཁྲུས་བྱ་ཡ་དང་། ཟག་པ་འདོར་ཡ་ལ་སོགས་པ་དེ་འདྲའི་ཆུ་ཚོད་1བྱས། 7པ་ནས་8པའི་བར་དུ་ཞོགས་ཟས་དང་། དེ་ནས་ཞོགས་ཟས་ཀྱི་རྗེས་ལ་གཏོར་མ་ལ་སོགས་པ། གཏོར་མ་བརྒྱ་རྩ་ལ་སོགས་པ་དེ་འདྲ་བཏང་ཡ་ཁས་ལེན་ཡོད་པ་དེ་འདྲ་ཡིན་པ་ཡིན་ན། དེ་ཞོར་ཟས་བྱས་ནས་ད་མ་བྱས་པ་ཡིན་ཡག་པོ་ཡོད་རེད་བསམ་འདུག་དེ་ནས་བརྒྱད་པ་ནས་ཆུ་ཚོད་ཕྱེད་ཀ་བར་དུ་ཆུ་ཚོད་གཉིས་ཕྱེད་ཀ་དེ་སྔ་དྲོ་ཐུན་གཉིས་པ་དེ་བྱས། ད་དེའི་སྐབས་ལ་སྔོན་འགྲོ་བསགས་ན་ཡིན་ན་སྔོན་འགྲོ་བསགས་ཡ་དང་བསྙེན་པ་བཏང་ན་ཡིན་བསྙེན་པ་བཏང་ཡ་དང་ལམ་རིམ་སྒོམ་ན་ཡིན་ན་མདོ་སྔགས་ལམ་རིམ་པ་ལ་དེ་འདྲ་སྒོམ་ན་ཡིན་ན་སྒོམ་ཡ་ལ་ཐུན་དང་པོ་དེ་བྱས། ཐུན་གཉིས་པ་དེ་བྱས། དེ་ནས་10་དང་ཕྱེད་ཀ་ནས་12་བར་དུ་གུང་ཚིགས་དང་ཐུགས་རྗེ་འབུལ་ཡ་དང་དེ་ཚོ་རིགས་བྱས། དེ་ནས་12་ནས་གསུམ་པའི་བར་དུ་ཆུ་ཚོད་གཉིས་ཕྱེད་ཀ་དེ་ཉིན་རྒྱབ་ཀྱི་ཕྱི་དྲོའི་ཐུན་གསུམ་པ་དེ་བྱས། ད་ཆུ་ཚོད་གསུམ་པ་ནས་ལྔ་པའི་བར་ཆུ་ཚོད་གཉིས་དེ་མཆོད་རྟེན་ལ་ཚུར་སྐོར་བ་རྒྱག་ཡ། གང་ཅི་དེ་དགེ་སློང་གི་ཀུན་སྤྱོད་ཀྱི་ནང་ནས་ཕྲག་པ་དེ་སྤྱོད་ལམ་རྣམ་པ་བཞིའི་ནང་ནས་གཅིག་ཆགས་ཡོད་རེད། སངས་རྒྱས་ཀྱིས་འཆམ་འཆམ་བྱེད་དགོས་ཡ་དེ་གལ་ཆེན་པོ་བརྩིས་བྱས་དགེ་སློང་ཚོ་ལ་ཉིན་ལྟར་འཆམ་འཆམ་བྱེད་དགོས་ཚུལ་གསུངས་ཡོད་རེད། གཙུག་ལག་ཁང་འདི་ཚོའི་ནང་ལ་དགེ་སློང་ཕ་ལ་ཡང་ཕྱག་འཚལ་61་པ་དང་། དགེ་སློང་མ་ལ་ཡང་ཕྱག་འཚལ་62་པ་ཡིན་པ་ཡོད། ཕྱག་འཚལ་ཟེར་ནས་འཆམ་འཆམ་བྱེད་ས་གང་ལ་ཡང་ཤིང་གི་གདུང་མ་ར་བ་བྱས། གཉིད་ཁུག་ནས་རེག་མི་འདོད་བྱས་དེ་ནི་ལག་པ་བཟུང་ས་བྱས། དེ་ནི་བྱས་ནས་ཆར་པ་བཏང་བའི་སྐབས་ལ་ཕྱག་ཞུ་བ་རེད། ཕྱག་འཚལ་ཐོགས་པའི་ཅན་དེ་འདྲ་ཡོད་རེད། གཙུག་ལག་ཁང་རྙིང་པ་དེ་ནང་དུ་ས་ར་ནང་གཙུག་ལག་ཁང་རྙིང་པ་སྔོ་ཞེས་པ་དེ་ནང་ལ་ལས་དགེ་འདུན་གྱི་ཕྱག་འཚལ་རྙིང་པ་དེ་འདྲ་འདོན་གྱི་འདུག་ད་ང་ཚོས་ཕྱག་འཚལ་ཡོད་མེད་ལ་མ་ལྟོས་པའི་དུས་ཚོད་རིང་ཐུང་སྣ་ཚོགས་ཅིག་རིང་ཐུང་མི་ཉུང་བ་ཅིག་ཕྱག་ཐུབ་ན། ད་དེ་འཁོར་བ་བྱེད་ས་ཡོད་དུས་ཡོད་ན་འཁོར་བ་བྱེད་ས་མེད་པ་ཡིན་ན་འགྲོ་ས་དེ་འདྲ་ཡོད་པ་ཡིན་ན་ཡང་འཆམ་འཆམ་བྱེད་པ་དེ་དགེ་བའི་བྱ་བ་ལ་འགྲོ་བའི་ཆེད་དུ་འཆམ་འཆམ་བྱེད་ས་གི་འཁོར་འཆམ་འཆམ་བྱེད་བྱ་བ་དེ་འདྲ་ཡོད་ན་དེའི་ཕྱིར་ཡང་སྐུ་གསུང་ཐུགས་རྟེན་ལ་ཚུད་པ་དེ་བཞག་པའམ་ཕྱག་རྟེན་གསལ་བཏབ་ནས་འགྲིག་པ་དངོས་སུ་བཞག་མ་ཐུབ་པ་ཡིན་ན་བློས་གསལ་བཏབ་ནས། ཚོགས་ཞིང་དང་སྐྱབས་ཡུལ་གང་ག་གསལ་བཏབ་ནས་འགྲིག་པ་རེད། དེ་ནང་བཞིན་ཕྱག་ཡུལ་གྱི་འཁོར་རྟེན་གསལ་བཏབ་ནས་དེ་ལ་ཡང་བསྐོར་བ་བྱས། དེ་ནས་ཡང་ཁ་ཏོན་གཞན་པ་ཐུན་གྱི་སྐབས་ལ་མ་ཟིན་པའི་ཁ་ཤས་ཡང་དབང་ལུང་མན་ངག་མང་པོ་ཞུས་བྱས་བདག་བསྐྱེད་འདོན་དགོས་ཡ་དེ་འདྲའི་ཁ་ཏོན་གཞན་པ་དེ་འདྲ་ཡོད་རེད། དེ་ཚོ་དེ་བར་འདོན་ཡ་བྱས། དེ་ནས་ལྔ་པ་ནས་བདུན་པའི་བར་དུ་ཆུ་ཚོད་གཉིས་དེ་ཐུན་བཞི་པ་དེ་བྱས། ཐུན་བཞི་པ་དེ་ཆུ་ཚོད་དང་པོ་དེ་ཉམས་ལེན་དངོས་གཞི་དང་ཆུ་ཚོད་ཐ་མ་དེ་མཇུག་རིམ་པ་བསྔོ་སྨོན་ལམ་སོགས་དེ་བྱས། དེ་ནས་བདུན་པའི་རྗེས་ལ་ཉལ་བའི་རྣལ་འབྱོར། གང་ཡིན་ཟེར་ན་ཉལ་བའི་རྣལ་འབྱོར་དེ་ནམ་ལ་ཆ་གསུམ་དུ་ཕྱེ་བའི་ཆ་དང་པོ་དེ་ཡོལ་བ་དང་འགོ་ཚུགས་པ་རེད། ད་ནམ་ལ་ཆ་གསུམ་དུ་ཕྱེ་ཚུལ་དེ་སྔ་དྲོ་ག་ཚོད་ལངས་མ་ལངས་ཀྱི་ཁྱད་པར་དེ་འགྲོ་བཞག་རེད་བ། སྔ་དྲོ་ཆུ་ཚོད་4འི་བར་དུ་བྱ་བ་བར་བརྩིས་པ་ཡིན་ན། ཨ་ནི་ད་ག་ནང་བཞིན་ཕྱི་དྲོ་ཡང་དེའི་ཚོད་རྩིས་ཀྱིས་ནམ་གྱི་ཆ་བརྩི་སྟངས་དེ་སོ་སོས་ཐག་བཅད་རེད། འདུག་སེ་ནས་ཐུན་བཞིའི་རྣལ་འབྱོར་སྐྱོང་ཐུབ་པ་ཡིན་ན། འདུ་འཛི་མ་དགོས་པར། ཨ་ནི་ཉིན་ཞག་ཕྲུགས་གཅིག་གི་ཉམས་སུ་ལེན་པའི་རིམ་པ་དེ་གཞུང་ཆེན་མོ་དང་མཐུན་པ་གསལ་པོ་ཡོང་གི་རེད་བསམ་འདུག་ད་རིང་ངས་སྤོས་ཆུ་གི་སྐོར་དེ་གཅིག་ཞུ་རྒྱུ་ལས་རེད། ཆང་བུ་འབུལ་བའི་པར་དེ་བྱས་ཏེ། ཁྱི་དང་བྱ་དང་རི་དྭགས་ལ་སོགས་དེ་འདྲ་ལ་ཡང་དུ་དུ་མ་ཉིད་པ་དེ་ཚོ་དེ་ཚོ་བྲིས་དགོས་རེད་བ། ཡིད་ཆེས་བྱས་ཚེ། མཐོ་ཤོས་ཀྱི་པར་དེ་གལ་སྲིད་ཉེ་འགྲམ་ལ་རྒྱུག་ཆུ་ཆེན་པོ་ཡོད་མཁན་དང་དེ་འདྲ་ཡིན་པ་ཡིན་ན། པར་དེ་ཡང་ཆུད་ཟོས་སུ་མི་འགྲོ་བའི་ཆེད་དུ། ཚ་ཚ་དང་སངས་རྒྱས་རྒྱལ་མཚན་སྐུ་ལ་སོགས་དེ་འདྲ་ལ་སྤར་ནས། ཨ་ནི་ལམ་སང་དེའི་རྗེས་ལ་ཡང་ཆུ་ཀླུང་ནང་ལ་སྤྱན་དྲངས་ཡ། ངས་རྒན་ཡོད་མི་ཟམ་པ་དེ་ཕར་ཡོང་ཞུ་བའི་སྐབས་ལ། ང་ཚོའི་རི་ཁྲོད་དེ་རྒྱུག་ཆུ་ཆེན་པོ་གཅིག་གི་འགྲམ་དེ་རེད། དེ་ལ་ཉིན་གུང་ཆུ་ཚོད་6་དང་མཐོ་ཤོས་དེ་མར་མནན་ནས། དེ་ཡིས་སངས་རྒྱས་ཀྱི་སྐུ་དང་འཇམ་དཔལ་དབྱངས་སྐུ་ལ་སོགས་པ་དེ་འདྲའི་ལྕགས་ཀྱིས་བཟོས་པའི་པར་མང་པོ་ཡོད། པར་དེ་འདྲ་རྣམས་པར་བཟོས་བྱས་ནས་ལྟེ་བ་གཅིག་ནང་བཞག་དེ་ནས་དགོང་དག་ཆགས་པའི་དུས་ཚོད་ལ་སྨན་ཁང་ནས་ཆུ་འགྲམ་བར་དུ། ད་རིང་པོ་དེ་སྐད་ཡོད་མ་རེད་དེ་ནས་ཆགས་པའི་ཡུལ་ཅན་དེ་དང་ཆབས་ཅིག་ཏུ་སྐུ་དེ་ཚོ་གདན་འདྲེན་ཞུས་བྱས། སྐུ་གཟུགས་ཆུ་ཀླུང་དུ་འདྲེན་པའི་ཆོ་ག་ཕལ་ཆེར་དཀའ་ཆེན་ཞིག་བྱས་ཙང་ཡིན་ན་ཆུ་ཚང་ནང་ཆུ་ཚང་ནང་ཇི་འདྲ་ནས་ཡིན་པ་ཡོད། དེ་འདྲའི་གི་ཆོ་ག་ཐུང་ཐུང་ཅིག་ཡོད་རེད། ཀླུ་དེ་ཚོ་སྤྱན་དྲངས། ཨ་ནི་སྐུ་ལ་རབ་གནས་བྱས། སྐུ་བཅས་ཏེ་ཉིན་རེ་བཞིན་དུ་ཆུ་ཀླུང་ནང་ལ། དེ་བྱས་པ་ཡིན་ན་ཀླུ་ལ་སྐུ་ཡི་སྦྱིན་པ་བྱས་པའི་ཕན་ཡོན་ཐོབ་ཅེས་གསུངས་ཡོད་རེད། བྱས་ཙང་ས་ཆ་གང་ག་ལ་ཡང་ཆུ་ཀླུང་ཐག་ཉེ་པོ་ཡོད་དེ་ཡོད་མ་རེད། ཆུ་ཀླུང་ཐག་ཉེ་པོ་ཡོད་ས་གི་ལུང་པ་དེ་ཚོ་ནང་ན་གོམ་པ་རྒྱབ་བྱས་ལམ་སང་ཆགས་པ་དང་ཆབས་ཅིག་ཏུ་ཆུ་ཀླུང་ནང་ལ་འགྲོ་ཡག་གི་བཟོ་ཡོད་པ་ཡིན་ན། དེ་ཡང་སྐུ་གཟུགས་ལ་བརྟེན་པའི་བསོད་ནམས་རླབས་པོ་ཆེ་བསགས་ཡག་དང་། སྐུ་གཟུགས་ལ་བརྟེན་པའི་བསོད་ནམས་རླབས་པོ་ཆེ་དང་ཆབས་ཅིག་ཏུ་ཀླུ་ལ་སྐུ་གཟུགས་སྦྱིན་པ་བཏང་བའི་བསོད་ནམས་ལ་སོགས་དེ་ལ་བརྟེན་ནས་ཀླུ་དེ་ཚོ་དགའ་པོ་ཡིན་ན། དེའི་དབང་གིས་ལུང་པ་ལ་ཆར་ཆུ་དུས་སུ་འབབ་པ་ཡིན་ན་སོགས་ནས་ཡང་ཁོ་རང་ཁོ་རང་ཕན་ཡོན་མང་པོ་ཞིག་ད་གང་ལྟར་དེ་ཕུལ་རྒྱུ་ཡི་པར་དེ་ཆུད་ཟོས་སུ་མི་འགྲོ་བར་དེ་ལ་བརྟེན་ནས་སྙིང་པོ་ལེན་པའི་ཚུལ་ཞིག་ཆགས་དགོས་པ་རེད། དུ་ཟེར་ནས་ཐུན་བཞིའི་རྣལ་འབྱོར་ལ་སྐྱོང་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ད་ལྟ་ངས་གོང་དུ་ཞུས་པ་དེ་དཔེ་མཚོན་ཙམ་ཅིག་རེད། གང་ལྟར་ཐུན་བཞི་བཅད་པའི་སྐབས་ལ་ཡང་ཉི་མའི་གུང་མཚན་ནམ་གུང་། ཉི་མ་ཤར་བ་ཉི་མ་ནུབ་པ། དེ་དུས་བཞི་པོ་དེ་ཏིང་འཛིན་འབྱེད་པའི་དུས་ཟེར་ནས་དེ་ཐུན་མཚམས་ལ་འཁེལ་བ་ཅིག་ཆགས་དགོས་རེད། ད་ཉི་མ་ཤར་སྔ་ཕྱི་ལུང་པ་སོ་སོ་ལ་མི་འདྲ་བ་དང་། ཉི་མ་ནུབ་སྔ་ཕྱི་ལུང་པ་སོ་སོ་ལ་མི་འདྲ་བ། ཉི་མ་ཤར་སྔ་ཕྱི་དང་ནུབ་སྔ་ཕྱི་མི་འདྲ་བ་ཡོང་ཡ་དེ། སྤྱིར་བཏང་ཉིན་གུང་གི་ཚད་དེ་ལ་དེ་ནི་ཚད་བཟུང་ཡ་ཡོད་མ་རེད། གང་ཞེ་ན་ཉི་མ་ཤར་སྔ་ཕྱི་དང་ནུབ་སྔ་ཕྱི་དེ་ཤར་རི་དང་ནུབ་རི་མཐོ་དམན་གྱི་བྱེད་པ་འགྱུར་འགྲོ་བ་རེད་བ། ལུང་པ་ཁ་ཤས་ལ་རྒྱ་ཐང་བཅས་ཤར་རི་ཁྱོན་ནས་མེད་པ་དེ་འདྲ་ཡིན་ན་ཉི་མ་སྔ་པོ་ཞེ་པོ་ཤར་ཡོད་རེད། བྱས་ཙང་ཏིང་འཛིན་འབྱེད་པའི་དུས་བཞི་གི་མཚམས་བཟུང་ཚུལ་དེ་ཡང་། སྤྱིར་བཏང་ཉིན་གུང་གི་མཚམས་དེ་བལྟས་པ་ཡིན་ན། ཨ་ནི་དེ་རྩིས་བརྒྱབ་ནས་ག་དུས་འཁེལ་གྱི་འདུག་དེ་མ་གཏོགས་ལུང་པ་དེ་ལ་ཉི་མ་ཤར་བ་དེ་ཉི་མ་ཤར་དུས་ཡིན་པའི་ངེས་པ་འཁེལ་ཡོད་མ་རེད། ཤར་རི་དང་ནུབ་རི་ལ་ལྟོས་དགོས་ཡིན་ཙང་། བྱས་ཙང་སྤྱིར་བཏང་ཉིན་མཚན་གཉིས་ལ་ཡང་ཆུ་ཚོད་12 12་ད་ཆུ་ཚོད་དུ་བྱས་པ་ཡིན། དེ་རེད་བ། དེ་ལ་བསྐུལ་བའི་ཨ་ནི་ཉིན་གུང་དེ་ཚད་ཟིན་པ་ཡིན་ན། དེ་ནི་གང་ལྟར་ཉི་མ་ཤར་དང་ནུབ་པའི་དུས་དེ་དབྱར་དགུན་གྱི་དབྱེ་བ་ཕྱེ་མ་དགོས་པ་བྱས་ནས། སྤྱིར་བཏང་ཁོ་རང་ས་ཆ་འདི་ལ་ཉིན་གུང་འདིར་འཁེལ་གྱི་ཡོད་ན། ཨ་ནི་འདི་ལ་ཉི་མ་ཤར་བའི་དུས་ཚོད་དེ་འདི་འདྲ་ཞིག་འཁེལ་གྱི་འདུག་འདི་ལ་ཉི་མ་ནུབ་པའི་དུས་ཚོད་འདི་འདྲ་ཞིག་འཁེལ་གྱི་འདུག་དེ་ཁོ་རང་དུས་ཀྱི་ཡུན་ཚད་ཀྱི་ཐོག་ནས། སྤྱིར་དུས་ཀྱི་ཡུན་ཚད་ལ་ད་ལྟ་ཆུ་ཚོད་ཀྱི་དུས་ཡུན་ལ་24་ཡོད་རེད་པ། འདུལ་བའི་ནང་ལ་ཆུ་ཚོད་24་སྐད་ཆ་དེ་ཡོད་མ་རེད་དེ། གང་ལྟར་ཉིན་གུང་གི་སྐད་ཆ་དེ་ཡོད་ཡིན་ཙང་ཉིན་གུང་དེ་ཕྱོགས་གཅིག་ལ་བཟུང་ནས་དེའི་བར་དུ་དབྱེ་བ་ཕྱེ་ནས་འགྲོ་ཡ་ཅིག་ཡོད་རེད་བསམ་འདུག་ཨ་ནོ་ཟེར་ནས་གང་ལྟར་ཐུན་བཞིའི་རྣལ་འབྱོར་ལ་སྐྱོང་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ཞོགས་ཐུན་དེ་ལ་སྦྱོར་ཆོས་ཆ་ཚང་ཕྱིན་པ་བྱས། དེ་ནས་ ཐུན་ཚོགས་པའི་ཐོར་ཐུན་དེ་ལ་ཐོ་རངས་ལངས་པ་དང་པོའི་ཐུན་དེ་ལ་སྦྱོར་བཞི་ཆ་ཚང་ཕྱིན་པ་ཚོགས་ལས་ཡང་བྱས་འགྲོ་ཟེར། དེ་ནས་ཞོགས་ཐུན་བྱས། ཉིན་རྒྱབ་ཀྱི་ཐུན་བྱས། དགོང་ཐུན་བྱས། དེ་གསུམ་པོ་དེ་ནང་ལ། ག་རེ་ཞུ་དགོས་རེད། བསྙེན་པ་བཏང་མཁན་ཡིན་ན་བསྙེན་པའི་ཐུན་ཚང་བྱས། སྔོན་འགྲོ་བསགས་མཁན་ཡིན་ན་སྔོན་འགྲོ་ཐུན་ཚང་བྱས། ཡང་མིན་ན་སྒོམ་རྒྱག་མཁན་ཡིན་ན། ཨ་ནི་ག་པར་སྒོམ་གྱི་ཡོད་ནའི་དམ་ཅན་པ་ག་རེ་སྒོམ་ནའི་དེ་སྒོམ་ཡ་བྱས། ད་དེའི་ཐུན་མཚམས་དེ་བཅས་ལ་ཡ། གྲོས་བྱ་ཡ། ཟ་བ་འདོར་ཡ། དེ་ནས་ཡོད་པའི་ཁ་འདོན་གཞན་པ་ཚོ་འདོན་ཡ། གཏོར་མ་ལ་སོགས་པ་བཏང་ཡ། ཁ་ལག་ཟ་ཡ། འཆམ་འཆམ་འགྲོ་ཡ། འོ་འདི་བཅས་ཀྱི་ཐུན་མཚམས་ཀྱི་སྐབས་ལ་ཁེལ་བ་བྱས་ནས་སྐབས་སུ་འགྲོ་ཡ་ཞེས་བཟོས་པ་ཡིན་ན། ཐུན་བཞི་ནས་ཉི་15་ཕྱིན་པ་ཡིན་ན། ཨ་འདི་བརྟན་པོ་ཅིག་དུས་ཚོད་བཟོས་བྱས་འདི་བྱེད་ཐུབ་པ་ཡིན་ན། ལམ་རིམ་ཆེན་པོའི་ནང་ལ་རེད། ཐོ་རངས་སྔ་སྒྲུབ་ཕྱི་སྒྲུབ་སྲོད་ཟེར་ནས་དེ་བཞི་དེ་གལ་ཆེན་པོ་བརྩིས་གནང་བ་རེད། ཐོར་ཐུན་ཟེར་ཡ་དེ་ཆུ་ཚོད་2་ཀྱི་དཀའ་ངལ་བཤད་པ་ནང་བཞིན་ཐོར་ཐུན་བྱས། དེ་ནས་སྔ་སྒྲུབ་དེ་ཉིན་གུང་ཆོས་ཐུན་མ་ཟད་པའི་གོང་དུ་བྱས། ཕྱི་སྒྲུབ་ཟེར་ཡ་དེ་ཉིན་གུང་ཆོས་ཐུན་ཟད་པའི་རྗེས་སུ་བྱས། སྲོད་ཟེར་ཡ་དེ་ད་ཉི་མ་ལ་ཐེབས་པའི་རྗེས་ཙམ་ཡིན་ནའི་རེད། ཉི་མ་ལ་མ་ཐེབས་གོང་ནས་ཡིན་ནའི་རེད། ད་སྲོད་ཀྱི་ཚིག་གི་གོ་དོན་ལ་བྱས་པ་ཡིན་ན་ཟ་འཕྲོ་གི་སྐབས་དེ་ལ་སྲོད་ཟེར་དགོས་རེད་པ། བྱས་ཙང་ལམ་ཆེན་མོ་གསུངས་པ་དེ་ཐོ་རངས་སྔ་སྒྲུབ་ཕྱི་སྒྲུབ་སྲོད་ཟེར་གསུངས་པ་རེད། ད་དེ་ལ་ལྟོས་ནས་དུས་ཚོད་གང་བྱས་པ་ཡིན་ན་ཐུན་བཞི་དབྱེ་བ་ཕྱེ་བྱས་དེ་རྣམས་ད་ཉམས་བྱས་བྱས། ད་ཐུན་བཞིའི་རྣལ་འབྱོར་སྐྱོང་མི་ནུས་པའི་ཚོགས་ཆོས་ར་འདྲེན་མཁན་གྱི་གྲྭ་པ་ཚོ་རབ་དང་། ཁྱིམ་པ་ལ་སོགས་པ་ཅིག་ཕེབས་པ་དེ་འདྲ་ཡིན་པ་ཡིན་ན། ཐོར་ཐུན་འདི་ཡོད་པ་བྱས། ཐོར་ཐུན་འདི་ནང་ལ་སྦྱོར་བའི་ཆོས་དྲུག་ཆ་ཚང་འགྲོ་ཡ་བྱས། ཨ་ནི་དེའི་རྗེས་ལ་ཡང་ཁ་ལག་ཟ་ཡ་དང་ག་རེ་བྱས་ན་བྱས་ནས་ནི། ཡང་ཐོར་ཐུན་གྲུབ་པའི་རྗེས་ལ་ཡང་ལས་ཁུངས་འགྲོ་མཁན་ཡིན་ནའི་རེད། སློབ་གྲྭ་འགྲོ་མཁན་ཡིན་ནའི་རེད། ཞིང་ཁ་བཏབ་པ་འགྲོ་མཁན་ཡིན་ནའི་རེད། ག་རེ་བྱས་ན་དགོང་དག་བར་དུ་ད་སོ་སོའི་ཐུགས་ལ་བྱ་བ་ལ་གཡེང་བསྡད་ཡོད་རེད་བ། ད་དགོང་དག་ཁ་ལག་ཚར་ནས་ཁ་ལག་ཟ་མཁན་ཅན་པོ་ཡིན་ན་རབ་བྱུང་ཡིན་ན་ད་ཁ་ལག་མི་དགོས་རེད། མ་ཉལ་བའི་སྔོན་དེ་ལ་ཡ་སྲོད་ཐུན་གཅིག་བྱས་ནས་དེ་ནང་ལ་བསྔོ་བ་དང་སྨོན་ལམ་དང་ཨ་ནི་གཅིག་གི་ཁ་འདོན་ལྷག་མ་ར་བ་དེ་འདྲ་ཞུ་བ་ཡིན། དེ་ཚར་བ་བྱས་ནས་གང་ཟག་ཕལ་པ་ཡིན་ན་ཡང་ཞོགས་པའི་ཆུ་ཚོད་2་ཙམ་གཅིག་དང་། མ་ཉལ་གོང་དུ་ཆུ་ཚོད་1་ཙམ་གཅིག་ཨ་ནི་དགེ་བའི་བྱ་བ་ལ་བསྐྱར་དུ་གནས་ཀྱི་གནས་ནས་བསམ་བློ་བཏང་ཡ་དང་འདུན་པ་འདོན་ཡ་དེ་བྱེད་ཐུབ་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་ཞོགས་པའི་གི་དུས་ཚོད་དེ་ལ་ཡ་གནས་ཁང་བྱི་དོར་དང་རྟེན་བཀྲམ་པ་སོགས་མ་བྱུང་བ་ཡིན་ན་ཡང་། ཚོགས་ཞིང་གསལ་བཏབ་ནས་སྐྱབས་འགྲོ་སེམས་བསྐྱེད་བྱས་པ་ནས་བྱས་ནས་གསོལ་བ་འདེབས་པའི་བར་དུ་སྦྱོར་བའི་ཆོས་གནད་སྨིན་གྱི་འགྲོ་ཡ་བྱེད། ཨ་ནི་དེའི་རྗེས་ལ་ཉི་མ་གང་ལས་ཀ་ཡིན་ན་བྱེད། གྲྭ་པ་ཡིན་ན་ཚོགས་ཆོས་ར་འདྲེན་ཡ་ལ་ཐབས་ཀྱི་གྲྭ་པའི་བྱ་བ་ལ། ཨ་ནི་དགོང་དག་མ་ཉལ་གོང་ལ་ཡ་ཐུན་གཅིག་སོང་ནས་དེ་ལ་ཡ་ཉི་མ་གཅིག་གི་བྱ་བ་དེ་ཚོ་ཞིབ་ཚགས་བྱེད་ཡ་གཅིག་དང་། དེ་རིང་གི་ཉིན་མོ་དེ་ལ་ཡ་མི་དགེ་བའི་བྱ་བ་ག་རེ་བྱུང་འདུག་དགེ་བའི་བྱ་བ་ག་རེ་བྱུང་འདུག་རྣམ་སྨིན་ག་རེ་བྱུང་འདུག་དེ་ཞུ་དག་བཏང་ནས། ད་མི་དགེ་བའི་བྱ་བ་བྱུང་འདུག་ན་དེ་ལ་འགྱོད་སེམས་དང་བཤགས་པ་བྱེད། མི་དགེ་བ་དང་ཞག་ཏུ་མི་འགྲོགས་པ་ཟེར་དེ་རེད། ཉིན་རེ་ཉིན་རེ་མི་དགེ་བ་དེ་བྱེད། དགོང་དག་མ་ཉལ་གོང་ལ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་ཐུབ་པ་ཡིན་ན། དེ་ཞེ་པོ་ཅིག་ཁྱད་པར་ཡོད་རེད། བྱས་ཙང་ལྟུང་བ་དང་མི་དགེ་བ་དེ་ཞག་ཏུ་འགྲོགས་པ་ཡིན་ན། ཁོ་འཕེལ་གྱི་འགྲོ་བ་རེད་བ། དེ་རིང་བྱུང་བའི་སྡིག་པ་དེ་དོ་དགོང་ལམ་སང་བཤགས་མ་ཐུབ་པ་ཡིན་ན། སང་ཉིན་དེ་སྲོག་གཅོད་གཅིག་གི་སྡིག་པ་ཡིན་ན་སྲོག་གཅོད་གཉིས་ཀྱི་སྡིག་པ་ཆགས་འགྲོ་ཡ་ཟེར་བ་དེ་ཟེར་བ་རེད། དེ་ནས་དགེ་འདུན་རབ་ཏུ་བྱུང་བ་དེ་ཚོས། ཉིན་གུང་གི་ཆོས་ཐུན་བཞེས་པའི་སྐབས་ལ་ཟས་ཀྱི་རྒྱུ་ཆ་ལ་ཡང་ཁྱད་པར་ཡོད་རེད། སྤྱིར་བཏང་སངས་རྒྱས་ཀྱི་འདུལ་བའི་ནང་ལ་ ཤ་གནང་བ་རེད། ཤ་དེ་འདུལ་བའི་ནང་ལ་བཀག་ཡོད་མ་རེད། ད་འདུལ་བའི་ནང་ནས་མ་བཀག་པ་ཐམས་ཅད་རུང་བ་རེད་ཟེར་ནས་ལབ་ཡ་དེ་ཁག་པོ་ཞིག་རེད། གནས་བརྟན་སྡེ་པའི་དགེ་སློང་འདི་ཚོས་ཐ་མག་སངས་རྒྱས་ཀྱིས་བཀག་ཡོད་མ་རེད་ཟེར་ནས་ཐ་མག་གཅོད་ཀྱི་ཡོད་རེད། བོད་པའི་དགེ་སློང་འདི་ཚོས་ཡང་ཕལ་ཆེར་དེ་འདྲ་གསུང་མཁན་ཡོད་རེད། སྣ་ཐག་འཐེན་མཁན་འདི་ཚོས་སངས་རྒྱས་ཀྱིས་སྣ་ཐག་ག་པར་བཀག་འདུག་ཟེར། འདུལ་བའི་ནང་ལ་སྣ་ཐག་ག་པར་བཅད་པ་མི་འདུག་ཟེར་གསུང་མཁན་ཡོད་རེད། དེ་ནང་བཞིན་དམར་ཟས་དེ་ཡང་སངས་རྒྱས་ཀྱིས་ཆ་རྐྱེན་དང་འབྲེལ་ནས་གནང་བ་ཅིག་རེད། ཆ་རྐྱེན་དང་འབྲེལ་ནས་གནང་བ་ག་རེ་རེད་ཟེར་ན། རྣམ་གསུམ་དག་པ་ཡིན་ན་ཟས་ཆོག་གི་རེད། རྣམ་གསུམ་མ་དག་པ་ཡིན་ན་ཟས་ཆོག་གི་མ་རེད་ཟེར་ནས་གསུངས་པ་རེད། ད་རྣམ་གསུམ་དག་པ་དེ་གནང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཟས་བསོད་སྙོམས་ལ་བརྟེན་པ་ཡིན་ཙང་། དགེ་འདུན་གྱི་ཐབ་ཚང་ཡོད་མ་རེད་ལ། གང་ཟག་བྱེ་བྲག་པས་ཤག་གི་ནང་ལ་ཁ་ལག་བཟོ་གི་ཡོད་མ་རེད། དུས་རྒྱུན་དུ་ཟས་བསོད་སྙོམས་བསྟེན། ཟས་བསོད་སྙོམས་བསྟེན་དུས་སྐབས་ལ་བསོད་སྙོམས་ཕུལ་མཁན་གྱིས་གང་ཕུལ་བ་དེ་མ་ཤེས་པ་ཡིན་ན། ཨ་ནི་དེ་འགྲིག་གི་ཡོད་མ་རེད། བསོད་སྙོམས་ཕུལ་མཁན་གྱིས་ཡང་སྨན་བཅོས་བྱེད་པ་ཟེར་བ་ཆགས་ཀྱི་ཡོད་ཙང་། བསོད་སྙོམས་ཕུལ་མཁན་གྱིས་ཟོས་ཟིན་པའི་དམར་ཟས་བྱུང་བ་ཡིན་ན་ཡང་འདི་ལྷུང་བཟེད་ནང་བླུགས་པ་ཡིན་ན་འདི་རྣམ་གསུམ་དག་པའི་ཡིན་ན་ཟས་ཆོག་གི་རེད་གསུངས་པ་རེད། རྣམ་གསུམ་དག་པའི་མཚམས་འདི་ག་རེ་རེད་ཟེར་ན། དེ་འདྲ་བའི་དམར་ཟས་དེ་དགེ་སློང་རང་ཉིད་ཀྱི་ཆེད་དུ་གཉེར་ནས་སྲོག་བཅད་པ་མ་ཡིན་པར། སྲོག་བཅད་པ་ཡིན་པ་མཐོང་བ་དང་ཐོས་པ་དང་དོགས་པའི་གནས་གསུམ་དང་མེད་པ་ཡིན། སྲོག་གཅོད་པ་ཡིན་པ་མཐོང་བ་མ་ཡིན་པ། ཐོས་པ་མ་ཡིན་པ། མཐོང་ཐོས་མེད་ན་ཡང་དོགས་པ་མ་ཡིན་པ། དོགས་པ་མེད་པ། ད་མཐོང་ཐོས་དོགས་གསུམ་གྱི་གནས་དང་བྲལ་བ་དེ་ལ་ཡང་རྣམ་གསུམ་དག་པའི་ཤ་ཟེར་ནས་གསུངས་པ་རེད། ད་དེ་རིང་སང་ཉིན་དེང་རབས་ཀྱི་ཚན་རིག་པ་ཚོས་རྟགས་གསལ་གཏོང་སྟངས་ལ་བྱས་པ་ཡིན་ན། ཤ་ཡི་ཆེད་དུ་སྲོག་གང་བཅད་པ་དེ་ཟ་མཁན་གྱི་ཆེད་དུ་མིན་པ་རེད། བྱས་ཙང་ཟ་མཁན་གྱི་ཡང་སྲོག་གཅོད་མཁན་གྱི་འདིའི་ཆེད་དུ་ཡིན་འདིའི་ཆེད་དུ་མ་ཡིན་ཟེར་དབྱེ་བ་གལ་ཆེ་ཡོད་མ་རེད། དེ་ཡིན་ཙང་། རྣམ་གསུམ་དག་པའི་ཤ་ཡོང་ཡ་ཁག་པོ་རེད་ཟེར་ནས། ཁོང་ཚོའི་རིགས་པ་དེ་མ་རེད་ཟེར་ནས་ངས་ཚོར་ཞིག་ལ། ངས་རྒྱལ་བ་རིན་པོ་ཆེ། ངས་རྒྱལ་བ་རིན་པོ་ཆེ་ཚར་ཁ་ཤས་བཀའ་གནང་མྱོང་། འདུལ་བ་ནས་བཤད་པའི་རྣམ་གསུམ་དག་པ་ཟེར་ཡ་དེ་ཞིབ་ཚགས་པོ་ཞིག་བལྟས་པ་ཡིན་ན། ཤི་བའི་ཤ་ལ་མ་གཏོགས་བསད་པའི་ཤ་ལ་ཡང་ཡོང་ཡ་ཁག་པོ་རེད་ཟེར་ནས་གསུང་གི་ཡོད། དེ་དུས་ངས་དོ་སྣང་ཟེར་མ་བྱུང་བ་དེ་བཞིན་བསྐྱར་དུ་བཀའ་འདྲི་ཞུ་ཡ་མ་བྱུང་བ་དེ་དེ་ཡི་རྒྱུ་མཚན་གཅིག་ཡོད་ས་རེད། ཤི་བའི་ཤ་ལ་མ་གཏོགས་པའི་བསད་པའི་ཤ་ལ་ཡང་རྣམ་གསུམ་དག་པ་ཡོང་ཡ་ཁག་པོ་རེད་ཟེར་ནས་རྒན་མཁན་ཟུར་རིན་པོ་ཆེས་བཀའ་གནང་གི་ཡོད། སྒོ་མང་གི་བླ་མ་གྲགས་ཅན་ཅིག་རེད། སྐྱབས་རྗེ་མདོ་སྡེ་རིན་པོ་ཆེ། འབྲས་སྤུངས་ནས་བཞུགས་དུས་སྐབས་ལ་གསོལ་ཀྲུམ་དེ་ལྷ་ས་ནས་གཟིགས་ཡ་དང་། ལྷ་སར་བཞུགས་དུས་སྐབས་ལ་གསོལ་ཀྲུམ་དེ་འབྲས་སྤུངས་ནས། འབྲས་སྤུངས་དུ་བྱས་ཏེ་ཤ་གཙང་མ་ཡོད་རེད་པ། ནས་གཟིགས་པའི་དེ་འདྲའི་འཆར་གཞི་ཡོད་རེད་ཟེར་གོ་གི་འདུག་དེ་ཡང་ལྷ་སའི་ཤན་པ་དེ་ཚོས་ལྷ་ས་ལ་བསྡད་མཁན་གྱི་གང་ཟག་ཚོ་ལ་སྨྲས་པ་དང་། དམ་བག་གི་ཤན་པ་དེ་ཚོས་འབྲས་སྤུངས་ཀྱི་མི་ལ་སྨྲས་པ་ཡིན་ཙང་། དེ་ཡང་རྣམ་གསུམ་དག་པ་མ་ཡིན་པའི་དོགས་པ་ཡོད་པ་ཅིག་ད་སྤྱིར་བཏང་འདི་ཡོད་པའི་འདི་འབྱུང་ཟེར་ཡག་གི་བཟོ་འདྲ་བྱས་ནས་བལྟས་པ་ཡིན་ན། རྒྱུ་འབྲས་ཀྱི་རྟེན་འབྱུང་རྣམ་གཞག་བལྟས་པ་ཡིན་ན། ཟ་མཁན་ཡོད་པར་བརྟེན་ནས་བསད་མཁན་འབྱུང་བ་ཡིན་དུས་སྐབས་ལ་ཡང་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན་རྣམ་གསུམ་དག་པ་ཡོང་ཡ་ཁག་པོ་རེད་བ། ད་ཡིན་ན་ཡང་ང་ཚོས་འགྲེལ་པ་རྒྱག་སྟངས་ཀྱི་རྣམ་གསུམ་དག་པའི་ཚུལ་བཤད་པ་ནང་བཞིན་གྱི་དཔྱད་པ་ཡག་པོ་བྱས་ནས་འདི་བྱེད་ཐུབ་པ་ཡིན་ན། དེ་ནས་ཉིན་རྒྱུན་མཐོང་བ་ལ་སོགས་རིགས་དེ་བྱས་ཏེ། དེ་དག་མ་དག་གི་སྐད་ཆ་དེ་ཡོད་མ་རེད། མེད་པའི་གནས་སྟངས་ཅིག་ལ། དེ་ཚོའི་རིགས་དེ། དེ་ནས་སྔགས་ཀྱི་ནུས་པ་ལ་གནོད་པའི་རྒུན་འབྲུམ་ལ་སོགས་པ་དང་། བྱི་ཤ་ལ་སོགས་པ་དེ་ཚོ་གལ་ཆེན་པོ་བྱས་ནས་སྤོང་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དེ་ཡན་ཆད་ཀྱི་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་གྱི་དངོས་གཞིའི་ནང་ལ་ཡང་ཉེས་དམིགས་བྱ་དགོས་པའི་རིམ་པ་དེ་བྱས་ཏེ། ཕལ་ཆེར་ད་རགས་པ་ཙམ་བྱས་ནས་དེ་འདྲ་རེ་ཞིག་མེད་འགྲོ། ད་དེའི་རྗེས་ལ་ཉལ་བའི་རྣལ་འབྱོར་ཟེར་དེ་རེད། ཉལ་བའི་རྣལ་འབྱོར་དེ་ལ། ག་རེ་གསུངས་ཡོད་རེད་ཟེར་ན། ནམ་གྱི་ཆ་སྟོད་སྨད་དུ་མི་ཉལ་བ་དང་། ཉལ་བའི་ཚེ་ཇི་ལྟར་བྱ་བ་ཟེར་ནས། མི་ཉལ་བར་རྣལ་འབྱོར་ལ་བརྩོན་པ་དང་། ཉལ་བའི་ཚེ་ཇི་ལྟར་བྱ་བ་ཟེར་ནས། ཐུན་མཚམས་ཀྱི་བྱ་བའི་ནང་རེད། ད་མ་གཞི་ཐུན་མཚམས་ཀྱི་བྱ་བ་དེ་སྔོན་ནས་ཞུས་ན། ཉལ་བའི་རྣལ་འབྱོར་གྱི་རྗེས་ལ་ཞུས་ན་ཕལ་ཆེར་འགྲིག་ཡོད་འདྲ། ད་ཐུན་གྱི་རིམ་པ་ལ་དེ་སྔའི་གོང་དུ་ཞུས་པ་ནང་བཞིན་ཐུན་བཞི་15་ཡིན་པ་ཡིན་ན། ཡང་ཐུན་གསུམ་15་ཡིན་པ་ཡིན་ན། ཐུན་གསུམ་15་ཟེར་བ་ལ་ནམ་རྒྱུན་ཐུན་བཅད་ནས་དགེ་སྦྱོར་མི་བྱེད་མཁན་སྤྱིར་བཏང་གི་ལས་ཀ་འགྲོ་མཁན་ཅིག་ལ་ཆ་བཞག་པ་ཡིན་ན། ཞོགས་ཐུན་ལ། ཐོག་ཐུན་ལ་ཡ། ཐོ་རངས་ཀྱི་ཐུན་དེ་ལ་ཡ། སྦྱོར་བའི་ཆོས་དྲུག་རྗེས་ཟློས་ལས་མ་གཏོགས་པའི་ཆ་ཚང་ཅིག་འགྲོ་ཡ་བྱེད། དེ་ནས་སྲོད་ཀྱི་ཐུན་མ་ཉལ་གོང་ལ་ཡ། ཆུ་ཚོད་1་བྱུང་ན་རེད། ཆུ་ཚོད་ཕྱེད་ཀ་བྱུང་ན་རེད། སྐར་མ་15་བྱུང་ན་རེད། གང་བྱུང་བ་དེ་ཨ་ནི་སྲོད་ཐུན་ངོ་བོར་བྱས་ནས་བསྔོ་བ་སྨོན་ལམ་བྱེད་ཡ་དང་དེ་བྱེད། ད་ཐུན་བཞི་གསུང་མཁན་འདི་ཚོ་ལ་ཡ། ཐུན་བཞིའི་གནས་སྐབས་ལ་ཐུན་ཁོ་རང་ནང་ལ་ཡ་སྔགས་བགྲང་ཡ་ཡིན་ནའི་རེད། གྲངས་ཀ་བསག་ཡ་ཡིན་ནའི་རེད། སྒོམ་ཡ་ཡིན་ནའི་རེད། ག་རེ་ནས་ཆ་ཚང་བྱེད་པ་རེད། ད་ཐུན་དེ་མར་གྲོལ་ནས་ཐུན་བཞི་བར་གྱི་ཐུན་མཚམས་ལ་ཡ་ག་འདྲས་བྱས་ནས་བསྡད་དགོས་ཡོད་རེད། ཐུན་མཚམས་ཀྱི་ཉམས་ལེན་བྱ་སྟངས་ནི་ག་འདྲས་རེད་གསུངས་པ་ཡིན་ན། དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་ཡོད་རེད། དབང་པོའི་སྒོ་སྡོམ་པ། ཤེས་བཞིན་དུ་སྤྱོད་པ། ཟས་ཀྱི་ཚོད་རིག་པ། མི་ཉལ་བར་རྣལ་འབྱོར་ལ་བརྩོན་ཞིང་ཉལ་བའི་ཚེ་ཇི་ལྟར་བྱ་བ། དང་པོ་དེ་དབང་པོའི་སྒོ་སྡོམ་པ་དེ་རེད། གཉིས་པ་དེ་ཤེས་བཞིན་དུ་སྤྱོད་པ་དེ་རེད། གསུམ་པ་དེ་ཟས་ཀྱི་ཚོད་རིག་པ་དེ་རེད། བཞི་པ་དེ་མི་ཉལ་བར་རྣལ་འབྱོར་ལ་བརྩོན། ཉལ་བའི་ཚེ་ཇི་ལྟར་བྱ་བ། པཎ་ཆེན་གྱི་ནང་ལ་ཡང་ཐུན་མཚམས་ཀྱི་སྐོར་དེ་ཟུར་དུ་སྐད་གསུངས་མི་འདུག་སྟེ། དེ་ནང་མེད་ཡ་ཁ་ཤས་རེ་ཞིག་འདུག་དེ་དང་ངས་ཐུན་མཚམས་ཞུ་བའི་སྐབས་ལ། ཐུན་བཅད་ནས་ཉམས་ལེན་མི་བྱེད་མཁན་དེ་ཚོས་ཉི་མ་ཉིན་གང་དེ་ཐུན་མཚམས་ལ་སྦྱར་འགྲོ་གི་རེད། ཐུན་བཅད་ནས་ཉལ་མཁན་དེ་ཚོས་ཐུན་བཞི་ཡོད་ཡིན་ཙང་ཐུན་མཚམས་ནི་བཞི་ཡོང་ཡ་རེད། ད་དེའི་སྐབས་ལ་གཟབ་གཟབ་མ་བྱས་པ་ཡིན་ན། ཐུན་བཅད་པའི་སྐབས་ལ་ཨའོ་ཙར་བྱུང་བ་ཡིན་ན་ཡང་ཐུན་མཚམས་ཀྱི་སྐབས་ལ་དེ་ཉམས་ཆག་ཕྱིན་པ་ཡིན་ན་ཡང་མི་དགེ་བའི་བྱ་བ་འབྱུང་ཡ་གི་ཉེན་ཁ་ཡོད་པ་རེད། ད་ཐུན་མི་བཅད་མཁན་དེ་ཚོ་ལ་ཡང་ཉི་མ་ཉིན་མཚན་སྐད་ཆ་ད་ནས་ཞུ་ནང་བཞིན་ཞོགས་པའི་ནས་དགོང་དག་བར་དུ་ཐུན་མཚམས་ཡིན་ཙང་དེ་ལ་ཡང་གཟབ་གཟབ་བྱེད་དགོས་ཡ་དེ་དབང་པོའི་སྒོ་བསྡམས་པ། ཤེས་བཞིན་དུ་སྤྱོད་པ། ཟས་ཀྱི་ཚོད་རིག་པ། མི་ཉལ་བར་རྣལ་འབྱོར་ལ་བརྩོན་ནས་ཉལ་བའི་ཚེ་བྱ་བ་བྱས་ནས་དེ་བཞི་ཆ་ལ་ད་ཉི་མ་ཉིན་གང་དགོས་ཡ་རེད་ཅིག་རེད། དབང་པོའི་སྒོ་བསྡམས་པ་ཞེས་པ་དེ། ཉོན་མོངས་པ་མངོན་གྱུར་བ་ཤུགས་དྲག་པོ་མི་སྐྱེ་ཡག་གི་ཐབས་ཡོད་ན་མེད་ན་ཅིག་རེད། ང་ཚོས་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན། དུས་རྒྱུན་དུ་གཟབ་གཟབ་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཉོན་མོངས་མངོན་གྱུར་བ། ད་ཉོན་མོངས་སྤྱིར་བཏང་ནི་ཉོན་མོངས་དེ་ང་ཚོ་ཉོན་མོངས་མ་པའི་གང་ཟག་ལ་ཡ་བཀག་ཐུབ་ཡ་དང་སྤང་ཐུབ་ཡ་ཡོད་མ་རེད་དེ། ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དང་འདོད་ཆགས་ལ་སོགས་པ་དམིགས་བསལ་གྱི་ཤུགས་ཆེན་པོ་སེམས་ལ་སྐྱེ་བའི་སྐབས་ལ། དེ་ལ་བརྟེན་པའི་ལུས་ངག་ལས་མི་དགེ་བའི་བྱ་བ་རང་ཤུགས་ཀྱིས་སྤེལ་ཡོང་གི་ཡོད། འོ་དེའི་དབང་གིས་དེ་ནས་སེམས་ཀྱི་གནས་ཚད་ཉམས་ཡག་དང་། ཉམས་ལེན་ཉམས་ཡག་དང་། ཆོས་ཕྱོགས་ལ་ཉམས་པར་བྱེད་པ་དེ་ཚང་མ་ལ་ག་རེ་གིས་བྱས་ཡོད་རེད་ཟེར་ན། ཉོན་མོངས་མངོན་གྱུར་བ་ཁོང་ཁྲོ་དྲག་པོ་ཞེ་པོ་སྐྱེས་སོང་ན། ཨ་ནི་གཞན་ལ་ཚིག་རྩུབ་སྨྲ་ཡག་དང་། འཚེ་བ་བྱེད་ཡག་དང་སྲོག་བཅད་ཡག་ལ་སོགས་ཚུལ་གང་ལ་ཁོང་ཁྲོར་བརྟེན་ནས་ཡོང་གི་ཡོད་རེད་པ། འོ་དེ་ལ་དེ་བཞིན་གྱི་གནས་ཚུལ་མང་པོ་ཞིག་ཉོན་མོངས་མངོན་གྱུར་རེད། དེ་ལ་ཡང་ང་ཚོ་ལས་དང་པོ་བས་གཉེན་པོ་ཤུགས་ཆེན་བསྟེན་མ་ཐུབ་པའི་གང་ཟག་ཚོས་དབང་པོའི་སྒོ་སྡོམ་པ་དེ་གལ་ཆེན་པོ་རེད། དབང་པོའི་སྒོ་སྡོམ་ཚུལ་ལ་ཡང་། ནང་གི་སྡོམ་ཚུལ་དང་ཕྱིའི་སྡོམ་ཚུལ་བྱས་ནས། ད་མ་གཞི་ནང་དེ་ས་དེ་ནས་བཤད་པ་ནང་བཞིན་ལམ་རིམ་ཆེན་མོ་ནང་ནས་དེ་ཞིབ་ཕྲ་མང་པོ་གསུངས་ཡོད་དེ། དེ་གང་ལ་ངེས་དཀའ་བ་རེད། ཡིན་ནའི་རགས་པ་ཙམ་བྱས་པ་ཡིན་ན། དབང་པོའི་སྒོ་སྡོམ་པ་ཟེར་དེ་ག་རེ་རེད་ཟེར་ན། ཁ་ཕྱི་ལྟས་ཀྱི་དབང་པོ་ལྔ་དང་ཡིད་ཀྱི་དབང་པོ། སྤྱིར་བཏང་ང་ཚོ་དབང་པོ་ལ་དྲུག་ཟེར་བ་རེད། དེ་དབང་པོ་དྲུག་གིས་བྱ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དབང་པོ་དང་ཤེས་པ་དང་ཡུལ་གསུམ་འཕྲད་པ་ལ་བརྟེན་ནས། ཨ་ནི་ཤེས་པ་སྐྱེ་གི་ཡོད་རེད། དཔེར་ན་མིག་གི་དབང་པོ་ལྟ་བུ་ཆ་བཞག་པ་ཡིན་ན། མིག་དབང་གི་ཡུལ་དུ་གྱུར་པའི་གཟུགས། མིག་གི་དབང་པོ། མིག་གི་རྣམ་པར་ཤེས་པ་གསུམ་མཉམ་དུ་འཛོམས་སོང་ན། གཟུགས་འཛིན་མིག་ཤེས་ཟེར་གཅིག་ཡོད་རེད། རྣ་བའི་དབང་པོ། རྣ་བའི་རྣམ་པར་ཤེས་པ། ཉན་བྱའི་སྒྲ། དེ་གསུམ་པོ་དུས་གཅིག་ལ་ཚོགས་སོང་ན། ཨ་ནི། སྒྲ་འཛིན་དབང་ཤེས་གཅིག་ཡོད་རེད། དེ་ནང་བཞིན་ད། དབང་པོ་རང་རང་སོ་སོའི་རྒྱུད་ཀྱི་ཡུལ་དབང་རྣམ་ཤེས་གསུམ་ཚོགས་པ་དེ་ནི་དེ་གཅིག་ཡོད་རེད། ཡུལ་དབང་རྣམ་ཤེས་གསུམ་ཚོགས་པ་ལ་བརྟེན་ནས་ཤེས་པ་ག་འདྲ་སྐྱེས་སོང་པ་ཡིན་ན་ཡང་། ཤེས་པ་དེ་དང་མཉམ་དུ་ལ་ཡང་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་བློ་ཅིག་ཡོང་དགོས་པ་རེད། ད་དབང་པོ་སྒོ་སྡོམ་པའི་བྱ་བ་གཙོ་བོ་དེ། ཤེས་པ་དེ་སྐྱེས་མ་ཐག་ཏུ་ཚུལ་བཞིན་ཡིད་ལ་བྱེད་པའི་བློ་དང་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་བློ་གང་ཡང་རུང་བ་ཅིག་ཡོང་ངེས་པ་རེད་ཅིག། ད་དེའི་སྐབས་ལ་དྲན་པ་དེ་ཤེས་བཞིན་བརྟན་པོ་བྱས་ནས། ཡུལ་དབང་རྣམ་ཤེས་འཕྲད་པ་ལ་བརྟེན་ནས་ཡུལ་ཡིད་དུ་འོང་བ་ཅིག་མཐོང་བ་ཡིན་ན། དེ་དང་མཉམ་དུ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ། ཡིད་དུ་འོང་བ་དེ་ངོམས་ཚད་ལས་འདས་པ་ཅིག་དང་། དེ་རང་ཉིད་ལ་ཐོབ་དགོས་པའི་བསམ་ཚུལ་རབ་ཅིག། དེ་ལ་བརྟེན་ནས་འདོད་ཆགས་དྲག་ཡང་ཅིག། ཡིད་དུ་མི་འོང་བའི་དངོས་པོ་ཞིག་མཐོང་བ་ཡིན་ན། དེ་ལ་ཡང་མི་འདོད་པའི་རྣམ་པ་དང་། ཤེས་བཞིན་མ་ཡིན་པའི་བློ་ག་རེ་སྐྱེ་བ་ཟེར་ན། དེ་ད་འདོད་ཆགས་ཡིན་པའི་གནས་ཚུལ་མང་པོ་དྲན་ཡོད། འོ་དེ་འདྲའི་བྱེད་དུས་སྐབས་ལ་ཡང་། དབང་པོའི་ཡུལ་ལ་ཇི་ལྟར་ཤར་བའི་ཤེས་པ་དེ་ཡིས་རང་ངོས་སུ་མ་བསྡད་པར་བྱས་ནས། དེ་ལ་ཡང་སྒྲོ་བཏགས་མང་པོ་བྱས་ནས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་དབང་གིས། ཨ་ནི་ཉོན་མོངས་མངོན་གྱུར་བ་སྐྱེ་ཡག་གི་ ཉེན་ཁ་ཡོད་པ་ཡིན་ཙང་། དེ་འདྲའི་ཡོང་ན་ཤེས་པ་ལ་བརྟེན་ནས་ཤེས་པ་ག་འདྲ་སྐྱེས་པ་ཡིན་ན་ཡང་ཤེས་པ་དེ་ལ་རྟོག་དཔྱོད་མེད་པའམ་ཡང་ན་རྟོག་དཔྱོད་ཚད་དང་ལྡན་པའི་སྒོ་ནས་བདག་གནས་སུ་བྱ་བ་མ་གཏོགས། ཡིད་དུ་འོང་བ་དེ་འོང་ཚད་ལས་འདས་པ་དང་ཡིད་དུ་མི་འོང་བ་དེ་མི་འོང་བའི་ཚད་ལས་འདས་པ་དེ་ལ་ཡང་སྒྲོ་བཏགས་ནས། དཔེར་ན་རང་གི་མི་དགའ་ས་གི་དགྲ་འདྲ་བོ་ཅིག་མཐོང་བ་ཡིན་ན། ལམ་སང་མཐོང་བ་ཙམ་ལ་དོ་སྣང་མ་བྱས་པ་ཡིན་བཞག་པ་མ་གཏོགས། འདི་གིས་ང་ལ་གནོད་འདི་འདྲ་བྱས་སོང་། ཚིག་རྩུབ་འདི་འདྲ་ལབ་སོང་། གནོད་པ་འདི་འདྲ་བྱས་སོང་བསམ་པའི་ད་རྒྱུ་མཚན་མང་པོ་བསམ་ཡག་བྱས་པ། དེ་ཚོ་བཀག་ཡག་དེ་དབང་པོ་དགུ་བསྟེན་པའི་ཚུལ་དང་པོ་རང་དེ་རེད། དབང་པོ་དགུ་བསྟེན་པའི་ཚུལ་གཉིས་པ་དེ། དེ་འདྲ་བའི་ཡུལ་ཡིད་དུ་འོང་བ་དང་ཡུལ་ཡིད་དུ་མི་འོང་བ་གང་ལ་བརྟེན་ནས་ཆགས་སྡང་གི་བློ་ཤུགས་ཆེན་སྐྱེ་བའི་ཉེས་པ་ཡོད་པའི་ཡུལ་དེ་ཚོ་ལ་མ་བལྟས་པ་བྱས་ནས། ཡུལ་དབང་རྣམ་ཤེས་གསུམ་འཕྲད་དུ་མ་བཅུག་པ་བྱས་ནས་དེའི་ངོས་ནས་ཡང་དབང་པོ་དེ་མི་འགྲོ་བ་བྱས་ནས་སྲུང་བ་དེ་ལ་དབང་པོ་དགུ་བསྟེན་པ་ཟེར་དེ་རེད། གང་ལྟར། མང་དུ་ཡང་དག་འཇོག་མང་དུ་ཡང་དག་འཇོག་ཟེར་བའི་ཚིག་དེ་མདོ་དང་བསྟན་བཅོས་མང་པོའི་ནང་ཆ་ཆེན་ཡིན་ན་ཅི་རེད། སྤྱིར་བཏང་སྒོམ་རྒྱབ་པ་ལས་མང་དུ་ཡང་དག་འཇོག་དེ་བཞིན་གཤེགས་པ་མང་དུ་ཡང་དག་འཇོག་ཏུ་ཞུ་ཡོད། མང་དུ་ཡང་དག་འཇོག་ཟེར་དེ། དབང་པོ་དྲུག་གི་ཤེས་པ་དེ་ཟེར་ཏེ། ཅི་འདོད་ཀྱི་ཡུལ་ལ་ཡང་གང་བྱུང་མང་བྱུང་བྱས་ནས་ག་དུས་ཡིན་ན་འགྲོ་རུ་མ་བཅུག་པ་བྱས་ནས། དེ་ཡི་ཡིད་ཀྱི་ནང་དུ་སྒྲིག་ལམ་ཁྱེར་ནས། དྲན་དང་ཤེས་བཞིན་གྱི་དབང་བསྒྱུར་གྱི་འོག་ལ་བསྡད་ཡ་དེ་ལ་ཡང་མང་དུ་ཡང་དག་འཇོག་ཟེར་གྱི་རེད་བ། དེ་ཡིན་ཙང་དབང་པོ་དགུ་བསྟེན་པ་དེ་གལ་ཆེན་པོ་ཞིག་ཡིན་པ་རེད། དབང་པོ་དགུ་བསྟེན་པའི་ཚུལ་ལ་ཡང་བྱང་ཆུབ་པ་ཆགས་སོང་ན། མདུན་ལ་ཡོད་པའི་ཡུལ་དེ་ཚོ་ཡང་མ་མཐོང་བ་དེ་འདྲ་ཡོང་སྲིད་པ་རེད། སངས་རྒྱས་ཀྱི་ཉན་ཐོས་ཅིག་ད་དེ་ཉན་ཐོས་དེ་ཕལ་ཆེར་ད་དེ་མཚན་དེ་ངས་དྲན་གྱི་མི་འདུག་སྟེ། གང་ལྟར་སངས་རྒྱས་ཀྱི་ཉན་ཐོས་ཅིག་ཡ་རྒྱལ་པོ་ཅིག་གིས་སྐྱོ་བ་རི་མོ་ལ་སོགས་གཟིགས་མོ་མང་པོ་ཞིག་ཕུལ་ནས། ཨ་ནི་དེ་གཟིགས་མོ་དེ་འདྲ་ག་འདྲ་འདུག་ཟེར་ནས་བཀའ་འདྲི་ཞུས་པའི་སྐབས་ལ་ངས་མཐོང་མ་བྱུང་གོ་མ་བྱུང་གསུངས་པ་ཡིན་པ་རེད། ཨ་ནི་ཁྱེད་རང་གི་མདུན་ལ་ཡང་ཁོང་ཚོས་བྲོ་འཁྲབ་པ་རེད། གཞས་བཏང་བ་རེད། ཨ་ནི་དེ་མ་གོ་མ་གསན་ག་འདྲ་བྱེད། སྙན་འཇོག་དང་སྤྱན་བཙུམས་ནས་ནི་བཞུགས་མི་འདུག་བཀག་ནི་ཡོད་མ་རེད། དེ་གོ་མ་བྱུང་གསུང་ཡ་དེ་བདེན་པ་ཡིན་ན་ཟེར་ཏེ་དོགས་པ་ཞུས་པ་རེད། ཨ་ནི་དགྲ་བཅོམ་པ་དེས་ད་འོ་ན་ངས་ཁྱེད་རང་ལ་ཚོད་ལྟ་ཅིག་བྱེད་རུ་བཅུག་དགོས། ཁྱེད་རང་གི་བཙོན་ཁང་གི་ནང་ལ་སྲོག་ཁྲིམས་ཕོག་རེད། སྲོག་བཅད་ཡག་གི་དང་བསད་ཡག་གི་ཁྲིམས་ཕོག་རེད། ནག་ཅན་དེ་འདྲ་ཡོད་པས། ཡོད་ཞུས། དེ་འདྲ་ཅིག་མར་ཕྱི་ལ་ཐོན་འདུག་ནག་ཅན་ཅིག་མར་ཕྱི་ལ་ཐོན་ཡོང་དུས་ཁར་དེ་གི་ལག་པ་ལ་ཡང་སྣུམ་གྱིས་ཏག་ཏག་གང་བའི་སྣོད་ཅིག་སྤྲད་ནས། ཏེ་ནང་གང་བའི་སྣོད་ཁུར་ལ་ཟེར་ན། སྤྱོད་འཇུག་ནང་དཔེ་བཞག་དེ་རེད། སྣོད་ཅིག་སྤྲད་ནས། ཨ་ནི། རྒྱལ་ཁང་ནས་སྐོར་ར་གཅིག་རྒྱབ་བཅུག་དེ་ནང་ནས་སྣུམ་ཐིགས་པ་གཅིག་ཕྱི་ལོགས་ལ་བོ་བ་ཡིན་ན་ཁྱེད་རང་ལམ་སང་བསད་ཡ་རེད། སྣུམ་ཐིགས་པ་གཅིག་ཕྱི་ལོགས་ལ་མ་བོ་བ་བྱས་ནས་གང་ག་ཆ་ཚང་ཚུར་རྒྱལ་ཁང་ནང་ནས་ཁྱེར་ཡོང་པ་ཡིན་ན། ཁྱེད་རང་སྲོག་གཅོད་དེ་ཐར་བ་བྱེད་ཡིན། ཁྱེད་རང་ཉེས་པ་མེད་པ་བྱེད་ཡིན། འདུག་གསུངས་བྱས་ནས་ནི་ཁོ་ཁྲིད་དེ། ཨ་ནི་གཡས་གཡོན་ནས་བྲོ་འཁྲབ་མཁན་དང་གཞས་བཏང་མཁན་དང་སྣུམ་པ་བཏང་མཁན་གང་ག་བཞག་བསྡད་ན། ཟིན་དེ་རྒྱལ་པོས་ད་ག་ནང་བཞིན་བྱས་པ་རེད། ནག་ཅན་གྱི་སྲོག་ཁྲིམས་ཕོག་པའི་མི་དེས་སྣུམ་གྱི་སྣོད་དེ་ཁྱེར་ནས་རྒྱལ་པོ་རྒྱལ་ཁང་ནང་སྐོར་ར་རྒྱག་བཅུག་ཨ་ནི་དེ་ལ་ཡང་གཞས་བཏང་མཁན་བྲོ་བཏང་མཁན་མང་པོ་དེ་བཞག་རེད། དེ་ཁོ་ཚོ་འཁོར་ཡོང་དུས་སྐབས་ལ་ནི་སྐད་ཆ་དྲིས་བཅུག་པ་རེད། ག་རེ་ཡག་པོ་འདུག་གས། གླུ་སྙན་པོ་འདུག་གས། བརྗོད་བྱ་ཡག་པོ་གོ་སོང་ཟེར་གྱི་འདུག་ངས་ཅིག་གོ་མ་སོང་མཐོང་མ་བྱུང་ཟེར། ཁྱེད་རང་མདུན་ལ་ཡོད་རེད། མདུན་ལ་ཡོད་པའི་སྐབས་ང་དེ་ལྟར་སྣུམ་དེ་བུད་འགྲོ་ཡག་གི་ཞེད་སྣང་གིས་དེ་དང་ཡག་པའི་ཡིད་ཕྱོགས་ནས། གཡས་གཡོན་ནས་ག་རེ་ཡོད་པ་ཅིག་ཚོར་མ་སོང་ཟེར་ནས་ལབ་ཡོད། ཁོ་ནི་སྐྱེ་བ་གཅིག་གི་སྲོག་གི་ཉེས་པ་ལས་འཇིགས་ནས་གླུ་དང་གར་ལ་སོགས་པ་མ་མཐོང་མ་ཐོས་པ་ཡིན་ན། ང་ཚོ་འབྱུང་འགྱུར་གྱི་སྐྱེ་བ་ཐམས་ཅད་ཀྱི་ཆེད་དུ་འཁོར་བ་ལས་འཇིགས་པའི་ངེས་འབྱུང་གི་བློ་ཡོད་པའི་གང་ཟག་ཅིག་གིས་ཨ་ནི་གླུ་དང་གར་ག་འདྲས་གསུང་གི་རེད། བྱས་ཙང་ནང་དུ་ཡང་དག་འཇུག་པའི་དབང་པོའི་སྒོ་སྡོམ་དགོས་ཟེར་ཡ་དེ། མིག་མ་བཙུམས་པ་ཡིན་ན་ཡང་བློ་མ་བཀག་པ་ཡིན་ན་ཡང་། བསམ་བློའི་ནང་ལ་དྲན་ཤེས་བཞིན་བརྟན་པོ་ཅིག་ཡོད་པ་ཡིན་ན། དེ་ཚོ་གང་ལ་ཕྱིའི་དབང་པོའི་སྒོ་སྡོམ་ཐུབ་ཡ་ཡོད་ཟེར། བྱས་ཙང་སྤྱོད་འཇུག་གི་ནང་འདི་དཔེ་བཞག་འདུག་དེ་མིན་གང་ལ་གནོད་གང་ལ་རལ་གྲི་འཁྲུད་པའི་དོན་གྱིས་དེ་བུ་ན་གསོད་སྡིག་འཇིགས་པ་ལྟར། བརྟུལ་ཞུགས་ཅན་གྱིས་དེ་ལྟར་བྱ་ཟེར་གསུངས་ནས་དེ་ལས་ལྟར་ང་ཚོ་བརྟུལ་ཞུགས་ཅན་ཟེར་དུས་ཀྱང་བག་ཡོད་ཀྱི་བརྟུལ་ཞུགས་ཅན་གང་ཟག་དེ་ལས་བྱུང་། དེ་མ་གཞི་ད་དུས་ཚོད་ཟིན་འགྲོ་གི་རེད། འདིར་བཞག་པ་ཡིན་འདྲ། མདོར་ན་གང་ཞུ་བ་འདི་དང་ཅི་ཆ་ནི་མི་བདེ་བ་ཅི་ཙམ་ན་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་རྣམས་འགྲོ་བ་ཀུན་ལ་ཕན་པར་ཁྱབ་པ་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་དེ་ལུགས་ས་ཞེས་བྱ་བ།